ཨོ་ཁྱེད་གསན་གནང་འདི། ལགས་སོ། ད་དངོས་གནས་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཏོག་ཙམ་མར་འདོན་གནང་གི་ཡིན། སྐྱབས་འགྲོ་སེམས་བསྐྱེད་ཅིག་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་འདི་ད་ལྟ་འདི་གཟུངས་སྔགས་འདི་བོད་སྐད་ནང་བྱས་པ་ཡིན་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འོ་ལགས་སོ། ད་ང་ཚོ་འདི་འདུག་ཟིན་ཁ་སང་བྱས་པ་ཡིན་ན་འོ་རེད། ད་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་ཤོག་གྲངས་ལྔ་པའི་སྒང་དུ། ད་དེ་ནས་ཤོག་གྲངས་ལྔ་པ་དེ་དྲུག་པ་བྱས། ད་དེ་ནས་ཤོག་གྲངས་བདུན་པ་དེ་བྱས་པ་ཡིན་ན། འོ་རེད། དང་པོ་དེ་ལ་ང་ཚོ་འདུག་སེ་གནང་ནས་འགྲིག་འདུག་ཤོག་གྲངས་དྲུག་པའི་སྒང་ཐེབས་པ་ཡིན་ན། ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པའི་སྒང་ལ། ཤོག་གྲངས་དྲུག་པའི་ཡིག་ཕྲེང་དང་པོ་དེ་ལ། ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པ་བྱས། ཡིག་ཕྲེང་དང་པོ་དེ། གསུམ་པ་བྱས། ད་གཞུང་གི་དོན་ལ་བཞི་ཟེར། ད་གཞུང་གི་དོན་ལབ་ཡིན་ན། ད་ང་རང་ཚོ་དེ་ད་ལྟ་ཕྱག་དཔེ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་དེ་ནས་དེ་ཉན་ཐོས་སངས་རྒྱས་འབྲས་རྣམས་མཐོང་བ་སྐྱེ་ཞེས་ད་སློབ་དཔོན་ཟླ་བ་གྲགས་པས། དེ་ནས་ཕྱི་མ་གཞུང་ལྗགས་རྩོམ་གནང་ཡོང་དུས། ད་གཞུང་གི་དོན་དག་དངོས་གནས་དེ་མ་གསུངས་པ་ཡིན་ན་ཞེས། ད་གཞུང་གི་དོན་ལ་བཞི་ཟེར། ད་དེ་གཞུང་གི་དོན་དག་ད་མ་གི་དབུ་ཚུགས་པ་ནས་ཕྱི་མ་གི་མཇུག་བསྒྲིལ་བའི་བར་དུ། དེའི་བར་དུ་དོན་ཚན་རུ་བྱས་པ་ཡིན་ན། དོན་ཚན་བཞིའི་ནང་ལ་ཡང་འགྲེལ་བཤད་སྐྱོན་གནང་བྱས། ད་དོན་ཚན་བཞི་པ་འདིར་བཞག་ས་བཅད་ཟེར་བ། ས་བཅད་བྱས་པ་ཡིན་ན་ས་བཅད་བཞི། ད་བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་མཆོད་པར་བརྗོད་པ་བྱས། ད་དང་པོ་དེ་ལ་ཡང་བསྟན་བཅོས་དབུ་མ་ལ་འཇུག་པ་འདི་ལྗགས་རྩོམ་གནང་བའི་ལྗགས་རྩོམ་གནང་གི་ཡོད་པ་ཡིན་ཙང་། ཨ་ནི་དེའི་དང་པོ་དེ་ལ་ག་ནས་ལས་ཀ་གང་དང་གང་བྱས་པ་ཡིན་ནའི་ལས་ཀ་བཟང་པོའི་རིགས་གང་དང་གང་བྱས་པ་ཡིན་ནའི་ཨ་ནི་དེའི་དང་པོ་ལ་དཀོན་མཆོག་ལ་མཆོད་པ་གང་དང་མཆོད་པ་ཕུལ་ཡ། ཨ་ནི་དཀོན་མཆོག་ལ་ཡང་བསྟོད་པ་ཕུལ་ཡ། འོ་དེ་འདྲ་བྱས་བྱས་དེ་ག་ནང་བཞིན་ད་དེ་བྱང་ཆུབ་སེམས་ལ་བསྟོད་པ་ཕུལ་ཡ། འོ་དེ་ག་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་ལ་བསྟོད་པ་ཕུལ་ཡ། འོ་དེ་འདྲ་གནང་གི་ཡོད་པ་ཡིན་ཙང་། བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་མཆོད་པར་བརྗོད་པ་ཟེར་དང་པོ་དེ། ད་དེ་ནས་བརྩམས་པའི་བསྟན་བཅོས་ཀྱི་ལུས་དངོས་བྱས། ད་དེ་ནས་མཆོད་པར་བརྗོད་ཚར་ནས་བསྟན་བཅོས་དངོས་གཞི་ག་རེ་ཡིན་པ། བསྟན་བཅོས་དངོས་གཞི་དེ་བསྟན་བཅོས་དངོས་གཞི་ལུས་དངོས་བྱས། ད་བསྟན་བཅོས་ཇི་ལྟར་བརྩམས་པའི་ཚུལ་བྱས། ཨ་ནི། དེ་ད་བསྟན་བཅོས་དེ་དངོས་གཞི་མ་གི་དེ་འགྲེལ་བཤད་སྐྱོན་ཚར་ནས་ད་བསྟན་བཅོས་ཆ་ཚང་ཅིག་མ་དེ་ལྗགས་རྩོམ་གནང་གྲུབ་ནས་ཨ་ནི་བསྟན་བཅོས་དེ་གི་དེ་རྩོམ་སྟངས་རྩོམ་ལུགས་དེ་ག་འདྲ་རྩོམ་ཡིན་པ། བརྩམས་པའི་ཚུལ་བྱས། ད་དེ་ནས་ཨ་ནི་བསྟན་བཅོས་རྩོམ་ཚར་ནས་ད་མ་གི་མཇུག་སྒྲིལ་བའི་སྐབས་ལ་བསྔོ་བ། ད་བསྟན་བཅོས་བརྩམས་པའི་དགེ་བ་བསྔོ་བའོ་བྱས། ད་དེ་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་དེ་ག་ཚོད་རེད། བསྔོ་བ་དང་སྨོན་ལམ་ཟེར་ཁྱད་པར་ཅིག་དེ་ཡིན་གཅིག་མིན་གཅིག་ཐོན་ཡོང་རེད། འགའ་ཤས་ང་ཚོས་བསྔོ་བ་ཟེར་རེད། འགའ་ཤས་ཀྱིས་སྨོན་ལམ་ཟེར་རེད། འོ་ད་སྨོན་ལམ་སྐྱོན་རོགས་གནང་ཟེར་རེད། འོ་ད་བསྔོ་བ་གནང་རོགས་གནང་ཟེར་རེད། དེ་ཅིག་ཏན་ཏན་ཁྱད་པར་ཡོད་རེད། བསྔོ་བ་དང་སྨོན་ལམ་ཟེར་བྱས་པ་ཡིན་ན། བསྔོ་བ་ཟེར་ལབ་པ་ཡིན་ན། ཡིན་རྒྱུ་བསྔོ་བ་དེ་སྨོན་ལམ་ན་སྨོན་ལམ་རེད། ང་ཚོ་འོ་ད་ཅིག་འགའ་ཤས་ཀྱིས་ད་བསྔོ་སྨོན་གནང་རོགས་གནང་ཟེར། བསྔོ་བ་དང་སྨོན་ལམ་མཉམ་དུ་སྦྱར་སྦྱར་ཞིག་འདུག་བསྔོ་སྨོན་གནང་རོགས། འགའ་ཤས་ཀྱིས་བསྔོ་བ་གནང་རོགས་གནང་ཟེར། འགའ་ཤས་ཀྱིས་སྨོན་ལམ་སྐྱོན་རོགས་གནང་ཟེར་འདུག་ད་དེ་ཟེར་དུས་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་ཅིག་ཡོད་རེད། དེ་ཁྱད་པར་དེ་ག་རེ་བྱེད་ཀྱི་ཡིན་ན། ཅིག་ང་ཚོ་མ་སོ་ནས་དཔེར་ན་བསྔོ་བ་ཟེར་གྱི་ཡིན་ན། ཅིག་སོ་སོའི་དགེ་བ་ཡིན་ནའི་འདྲ། དགེ་བ། དགེ་བ་ད་གཙོ་བོ་དགེ་བ་ཕར་བཞག་བྱས། སོ་སོའི་དགེ་བ་བརྗོད་པ་བྱས། དགེ་བ་བསགས་བཞག་པ་འདི་ཡིན། དགེ་བ་དེ་ད་ཁྱེད་རང་ག་བ་ལ་བེད་སྤྱོད་བཏང་གི་ཡིན་པ་ཟེར་ལབ་ཡིན་ན། འོ་ད་དགེ་བ་དེ་ཡང་སངས་རྒྱས་བསྟན་པ་རྒྱས་པའི་ཆེད་དུ་བེད་སྤྱོད་བཏང་གི་ཡིན། འོ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཆེད་དུ་བསྔོ་གི་ཡིན། འོ་ད་དགེ་བ་ཡོད་བཞག་པ་དགེ་བ་བསགས་བཞག་པ་དེ། དགེ་བ་དེ་ང་དོན་དག་དེ་འདྲའི་ཅིག་ལ་ཡ་བེད་སྤྱོད་བཏང་གི་ཡིན་ཟེར་དེ་ལ་བསྔོ་བ་ཟེར་གི་རེད། བསྔོ་བ་ཟེར་ནས། ཨ་ནི་ང་རང་ཚོ་མཇུག་དེ་ལ་ཡ་ད་ད་ལྟ་བར་དུ་འཛིན་གྲྭ་ཆ་ཚང་ཅིག་ཚུགས་དགོངས་འདྲ་ག་རེ་སྐྱོན་གྱི་ཡིན་ནའི། དེ་ཞལ་འདོན་ག་རེ་གནང་བ་ཡིན་ནའི་དེ་གནང་ཚར་ནས་མཇུག་དེ་ལ་དེ་གི་དགེ་བ་བསགས་བཞག་པ་དེའི་དགེ་བ་དེ་ད་རྒྱུ་ཆ་ཆགས་པ། རྒྱུ་ཆ་ཡོད་བསྡད་པ་དེ་ཨ་ནི་ག་རེ་བྱེད་ཀྱི་ཡིན་པ། འོ་དེ་ལ་ཅིག་ག་རེའི་ཆེད་དུ་བེད་སྤྱོད་བཏང་གི་ཡིན་པ་ལབ་ཡིན་ན་དེ་ལ་བསྔོ་བ་ཟེར། ད་ང་སངས་རྒྱས་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་ཡིན། འོ་ད་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་ཞུ་ལྟར་ནས་བསྔོ་བ་བྱེད་ཀྱི་ཡིན་ཟེར་ནས་ད་སྨོན་ལམ་རྒྱབ་པ་གང་ཞིག་ལ་སྨོན་ལམ་རྒྱག་ཡ་རྒྱུ་ཆ་ཅིག་ཡོད་རེད། རྒྱུ་ཆ་ཅིག་ཡོད་རེད། འོ་དེ་ལ་བསྔོ་བ་ཟེར། ད་རྒྱུ་ཆ་དམིགས་བསལ་མེད་པ་བྱས། དཔེར་ན། ཁ་ཐུག་ཏུ་མི་ལྔ་དྲུག་ཅིག་མཉམ་དུ་འཛོམས། ཡང་མིན་སོ་སོ་གཅིག་པོ་ཡིན་པ་ནས་འདྲ། ཨ་ནི་སྟོན་པའི་སྐུ་ཅིག་མཇལ་བ་ནས་འདྲ། དེ་འདྲ་བྱས་པའི་སྐབས་ལ་འོ་ད་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་ནས་ཁ་ཐུག་ཁོ་རང་སྨོན་ལམ་རྒྱབ་པ་ཡིན་ན་དེ་སྨོན་ལམ་ཆགས་པའི་བསྔོ་བ་ཟེར་གྱི་མ་རེད། བསྔོ་བ་ལབ་པ་ཡིན་ན། ཅིག་བསོད་ནམས་ཙམ་བསགས་བཞག་པའི་རྒྱུ་ཆ་ཅིག་ཡོད་པ་བྱས། འོ་དེ་རྒྱུ་ཆ་ཡོད་བསྡད་པ་དེ་ཨ་ནི་ང་དེ་འདྲའི་ཅིག་ལ་བེད་སྤྱོད་བཏང་གི་ཡིན། འོ་དེ་འདྲའི་ཅིག་ལ་བེད་སྤྱོད་བཏང་། བེད་སྤྱོད་སྨིན་པར་ཤོག་བེད་སྤྱོད་འབྱུང་བར་ཤོག་དེ་ལ་བསྔོ་བ་ཟེར་གྱི་ཡོད་རེད། སྨོན་ལམ་ཟེར་དུས་ད་ཡིན་རྒྱུ་བསྔོ་བ་དེ་སྨོན་ལམ་ཡིན་ལ་འགྲིག་རེད། སྨོན་ལམ་དེ་ལ་ཡིན་གཅིག་མིན་གཅིག་དེ་རྒྱུ་ཆ་དེ་དགོས་མ་རེད། རྒྱུ་ཆ་དེ་མེད་ན་ཡང་ང་རང་ཚོ་ཁ་ཐུག་ཁོ་རང་གཅིག་འགྲོ་བྱས་ཕ་གི་དཀའ་ངལ་རེ་མཐོང་ཡོང་སྙིང་རྗེ། འོ་ད་དེ་འདྲའི་དཀའ་ངལ་དེ་མ་བྱུང་ཤོག་ཁ་ཐུག་སྨོན་ལམ་བརྒྱབ་པ་ཡིན་ན་དེ་སྨོན་ལམ་ཆགས་རེད། བསྔོ་བ་ཆགས་མ་རེད། འོ་འདུག་སེ་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ་གཅིག་བྱས། ད་ད་ལྟ་དེ་དགེ་བ་བསྔོ་བ་གསུངས་འདུག་དགེ་བ་བསྔོ་བ་གསུངས་དེ་ག་རེ་རེད། དབུ་མ་འཇུག་པ་ལྗགས་རྩོམ་གནང་ཚར་ནས། དབུ་མ་འཇུག་པ་ལྗགས་རྩོམ་གནང་ཚར་ནས། ལྗགས་རྩོམ་གནང་ཚར་བ་ཡིན་ཙང་ད་དཔེ་ཁོ་རང་དགེ་བའི་བསྟན་པའི་བྱ་བ་ཆེན་པོ་ཞེ་པོ་ཅིག་ད་དགེ་བ་རླབས་ཆེན་པོ་ཞེ་པོ་བསགས་པ་ཡིན་ཙང་འདི་ལྟ་བུའི་དགེ་བ་དེ་ག་རེ་གནང་གི་ཡིན་པ། འོ་ད་དེ་ངས་ག་རེ་ལ་བསྔོ་གི་ཡིན་པ། དེ་ཟེར་དུས་དགེ་བ་བསྔོ་བ་ཟེར། ད་དེ་བསྔོ་བ་དང་སྨོན་ལམ་གཉིས་ཀ་ཆགས་འགྲོ་ར། ད་འདུག་སེ་ང་རང་ཚོ་བྱས་པ་ཡིན་ན། བསྔོ་བ་དེ་སྨོན་ལམ་ཡིན་གསུངས་འགྲིག་རེད། བསྔོ་བ་དེ་སྨོན་ལམ་ཡིན་གསུངས་འགྲིག་རེད། ཡིན་ནའི་སྨོན་ལམ་ཡིན་པ་དེ་ཡང་བསྔོ་བ་ཡིན་དགོས་ཀྱི་ཡོད་མ་རེད། དཔེར་ན་མི་འདྲ་བོ་ཆ་བཞག་ན། མི་ཚོ་དཔེར་ན་བུ་མོ་ཟེར་བ་ཡིན་ན་ཁོ་མི་ཆགས་འགྲོ་ར། བུ་མོ་ཚང་མ་ལ་མི་ཡིན་དགོས་ར། མི་བུ་མོ་ཡིན་དགོས་ཡོད་མ་རེད། བུ་ཡིན་དགོས་ཡོད་པ། འོ་ད་བསྔོ་བ་དེ་སྨོན་ལམ་ཡིན། སྨོན་ལམ་དེ་སྨོན་ལམ་ཡིན་ན། ཡིན་གཅིག་མིན་གཅིག་བསྔོ་བ་ཡིན་མི་དགོས་གསུངས་ན་འགྲིག་གི་ཡོད་རེད། ད་དེ་འདྲའི་བྱས། ད་དེ་ནས་མར་བྱས་ནས་ཨ་ནི་ད་ང་ཚོ་ས་བཅད་མར་འགྲོ། ས་བཅད་བྱས། ས་བཅད་ཟེར་ལབ་པ་འདིར་ད་ག་འདྲ་ཡིན་ཅིག་འདི་དོན་དག་འདི་གི་ང་ཚོ་མི་ཚེ་ནས་ཅིག་ག་སུ་ heading subheading ཟེར་རོ། ད་དོན་དག་འདི་གི་མ་གི་འདི་ད་སློབ་དཔོན་ཟླ་བ་གྲགས་པའི་གི་གཞུང་འདི་མར་ལྗགས་རྩོམ་གནང་བྱས། གཞུང་འདི་གི་དོན་དག་སྙིང་དོན་འདི་ག་རེ་ཡིན་པ། སྙིང་དོན་འདི་དང་པོ་ངོ་སྤྲོད་ཞིག་གནང་གི་རེད་བ། འདི་ལ་ས་བཅད་ཟེར་གྱི་ཡོད་རེད། ས་བཅད་ཟེར། ད་ས་བཅད་དཔེར་ན། ད་ལྟ་འདི་ང་ཚོ་དབྱིན་ཇི་ནང་བྱས་པ་ཡིན་ནའི་འདི་ས་བཅད་ཚང་མ་ཡོད་རེད། བོད་ནང་ལ་ད་བོད་ནང་ལ་ཡོད། ད་ལྟ་དེ་རྗེ་རིན་པོ་ཆེ་གི་གཞུང་འདིའི་ནང་ལོགས་ལ་ས་བཅད་ཚང་མ་ཡོད་རེད། འདི་ཡོད་ཁྱབ་ལ་ང་ཚོ་དབྱིན་ཇི་ནང་ཕར་བསྒྱུར་བཞག་རེད་བ། ཐུགས་རྗེ་ཆེ། ད་ཁ་ནང་ས་བཅད་ལ་མར་ཐེབས་ཡིན་ན་ས་བཅད་ལ་མར་ཐེབས། ས་བཅད་དེ་དོན་དག་མང་པོ་ཁྱེར་འགྲོ་རེད། ད་འདིའི་ནང་ལོགས་ལ་འདི་འདུག་བ། ད་དང་པོ་ནི། དང་པོ་བསྟན་བཅོས་རྩོམ་པ་དང་འཇུག་པའི་ཐབས་མཆོད་པར་བརྗོད་པ་ལ་གཉིས་བྱས། འོ་ད་བསྟན་བཅོས་རྩོམ་པ། བསྟན་བཅོས་ལྗགས་རྩོམ་གནང་པའི་སྐབས། བསྟན་བཅོས་ཟེར་ན་འདིར་དབུ་མ་འཇུག་པ་དེ། དབུ་མ་འཇུག་པ་དེ་ལྗགས་རྩོམ་གནང་པའི་སྐབས་ལ་ཨ་ནི་མཆོད་པར་བརྗོད་པ། དེ་ད་ག་ན་ཡིན་ཅིག་ག་སུ་རེད། ཅིག་ང་ཚོ་མ་སུ་ནས་ཅིག་སྨོན་ལམ་འདེབས་ཡ་དང་། འོ་ད་དེ་ག་ནང་བཞིན་བྱས་ནས་ཅིག་སྐྱབས་སུ་འགྲོ་ཡ་དང་། དེ་ག་ནང་བཞིན་ཨ་ནི་ཅིག་བསྟོད་པ་ཕུལ་ཡ་དང་། འོ་འདི་ད་མཆོད་པར་བརྗོད་པ་བྱེད་ཀྱི་ཡིན་ན། གཉིས་བྱས། ད་སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བར་བསྟོད་པ་དང་། སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ་སྟེ་ཕྱག་འཚལ་བའོ་ཞེས་དཔེ་རྩ་ཆེན་པོ་རེད། ད་སྙིང་རྗེ་ཆེན་པོ། ད་ཨ་ལས་དང་པོ་འདི་ཞིག་མཁྱེན་དགོས་རེད། ང་རང་ཚོ་འདི་ད་ལྟ་བསྟོད་པ་ཕུལ། བསྟོད་པ་ཕུལ། མཆོད་པར་བརྗོད་ས། མཆོད་པར་བརྗོད་པ། འོ་ད་དེ་མཆོད་པར་བརྗོད་ས་འདི་ང་རང་ནམ་རྒྱུན་བྱས་པ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ར་བ་དེ་འདྲ་དང་། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ར། ད་ག་ནང་བཞིན་མཆོད་པར་བརྗོད་ས་དེ་ཚོ་རེད་པ། ད་སློབ་དཔོན་ཟླ་བ་གྲགས་པས་ཐུན་མོང་མ་ཡིན་པ་བྱས་ནས་ཨ་ནི་ཅིག་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་གསུངས་པ། ད་སྙིང་རྗེ་ཆེན་པོ་ལ་ཕྱག་འཚལ། ད་དེ་ཉན་ཐོས་སངས་རྒྱས་འབྲས་རྣམས་མཐོང་བ་བགྱི། སངས་རྒྱས་བྱང་ཆུབ་སེམས་དཔའ་ལེགས་མཐོང་ཞིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ར། འདུག་བྱས། ད་དེ་ནས་ཅིག་འདི་དོན་ཆོས་གསུམ་བྱས། འདུག་བྱས་མ། དེ་ག་ན་གཙོ་བོ་དེ་ག་ན་སྙིང་རྗེ་ཆེན་པོ་ལ། སྙིང་རྗེ་ཆེན་པོ་ལ་བསྟོད་པ་དེ་ཕུལ་གྱི་རེད། འོ་ད་སྙིང་རྗེ་ཆེན་པོ་བསྟོད་པ་ཕུལ་བའི་སྐབས་ལ་སྙིང་རྗེ་ཆེན་པོ་ཟེར་ན་ཨ་ལས་དང་པོ་སྙིང་རྗེ་ཆེན་པོ་ག་རེ་དོན་དག་མཁྱེན་དགོས་རེད་བ། ད་སྙིང་རྗེ་ཆེན་པོ་ཟེར་དོན་དག་དེ་ཨ་ལས་དང་པོ་སྙིང་རྗེ་ཟེར། སྙིང་རྗེ་མཁྱེན་ཚར་སོང་ན་སྙིང་རྗེ་ཆེན་པོ་ཟེར། ད་ག་ན་གལ་ཆེ་དེ་ག་རེ་ཟེར་ན་ང་རང་ཚོ་དེ་ད་ནམ་རྒྱུན་བྱས་པ་ནི་ཚད་མེད་བཞི། ཚད་མེད་བཞི་ག་རེ། ཕོ་མི་ཤོར་རོ། ད་ཚད་མེད་བཞི་གྲངས་ཀ་རྒྱབ་ན་ག་རེ་རེད། ན། དང་པོ་དེ་ག་རེ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། འོ་ལགས་སོ། འོ་དེ་ད་ཚད་མེད་བཞི་བྱས་རོ། ད་ཚད་མེད་བཞི། ཚད་མེད་བཞི་རེ་རེ་གི། ཚད་མེད་བཞི་རེ་རེ་གི་དོན་དག་མཁྱེན་དགོས་རོ། ང་རང་ཚོ་བཤད་པ་ནས་ཁ་ཤས་ད་ཐོ་ར་ནས་ང་རང་ཚོ་ད་ག་ནས་ཅིག་སྐྱེས་པ་ནས་ཞིག་ནང་པའི་ཁྱིམ་ཚང་ཞིག་ཏུ་སྐྱེས་པ་རེད་དེ། ཡང་པ་ནང་པའི་ཆོས་ཟེར་ག་རེ་ཟེར་ན་སྙིང་རྗེ་རེད། སྙིང་རྗེ་ཟེར་ག་རེ་ཟེར་ན་ཨ་ནི་ཅིག་བྱམས་པ་རེད། བྱམས་པ་ཟེར་ག་རེ་སྙིང་རྗེ་རེད་ཟེར་དུས་བསམ་བློ་རེ་རྒྱབ་བྱས་ཁོ་ག་ནས་ཅིག་ཞིབ་ཚགས་པོ་སྙིང་རྗེའི་དོན་དག་དང་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། ད་ག་ནས་བྱམས་པ་ཨ་ནི་སྙིང་རྗེ་ད་གཙོ་བོ་འདི་གཉིས་ཡོད་བྱེད་ཐུབ་པ་བྱེད་དགོས་རེད། གཙོ་བོ་འདི་གཉིས་ཡོད་བྱེད། ཨ་ནི་ཚད་མེད་བཞི་ལ་སྦྱར་བ་ཡིན་ན་ཨ་ནི་དགའ་བ་ཚད་མེད། བཏང་སྙོམས་ཚད་མེད། འོ་འདིའི་དོན་དག་མཁྱེན་དགོས་བྱེད་ར། འོ་ད་གཙོ་བོ་ག་རེ་ཟེར་ན་འདི་གའི་བཞི་ག་ལོ། འདི་གའི་བཞི་ག་ལོ། འདི་ད་ག་འདྲ་ཡིན་ཅིག་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞིན་ཚད་མེད་བཞི་ག་ལོ། དོན་དག་ག་རེ་ལབ་ཀྱི་ཡིན་ན་བརྩེ་བའི་བསམ་པ་རེད། བརྩེ་བའི་བསམ་པ། རེད་བ། ད་སེམས་ཅན་གཞན་ལ་བརྩེ་བའི་བསམ་པ་དེ། ད་བརྩེ་བའི་བསམ་པ་ཡིན་པ་ལ་བརྩེ་བའི་ཡིན་རྒྱུ་བརྩེ་བའི་བསམ་པ་ཡིན་པ་ལ་བརྩེ་བའི་བསམ་པ་འདིའི་རྣམ་འགྱུར་མི་འདྲ་བ་ཞིག་ཆགས་འགྲོ་རེད། བརྩེ་བའི་བསམ་པ་ཡིན་པ་ལ་རྣམ་འགྱུར་མི་འདྲ་བ་ཞིག་ཆགས་འགྲོ། དཔེ་འདྲ་བོ་བྱས་ན་ང་རང་ཚོ་མི་ཕ་མས་དཔེ་ཁོ་རང་ད་དངུལ་རོ་ཞུ་དངུལ་བསགས་བྱས་དངུལ་བསགས་བྱས་ཨ་ནི་དངོས་གཞི་འགྲོ་སོང་དེ་བཏང་བའི་སྐབས་ལ་སློབ་ཕྲུག་སོ་སོའི་བུ་ཕྲུག་གི་ཤེས་ཡོན་དོན་དག་འགྲོ་སོང་རང་གཅིག་དེ་ག་ནང་བཞིན་ཡང་ཅིག་ག་སུ་རེད། དེ་ཁང་པའི་ཉི་མ་ཉི་མ་གི་འགྲོ་གྲོན་བཏང་ཡ་གཅིག་དཔེར་ན་གློག་རིན་དང་ཆུ་རིན་དང་དེ་འདྲ་བཏང་ཡ་གཅིག་བཟའ་ཆས་ཞིག་བཏང་ཡ་གཅིག་དངུལ་ལ་བཟོས་པ་དེ་ག་ནས་བེད་སྤྱོད་བཏང་སྟངས་མི་འདྲ་མང་པོ་འདུག་བ། དེ་ནང་བཞིན་གྱི་བརྩེ་བའི་བསམ་པ་དེ་ཨ་ནི་རྣམ་འགྱུར་མི་འདྲ་བ་ཞིག་འགྱུར་ཡ་ཡོད་རེད། བརྩེ་བའི་བསམ་པ་དེ་བརྩེ་བའི་བསམ་པ་དེ་ག་ནས་གཙོ་བོ་དེ་ག་རེ་ཟེར་གྱི་ཡིན་ན་བརྩེ་བའི་བསམ་པ་དེ་ཕ་གི་གནས་སྟངས་ལ་ལྟ་གི་འདུག་བྱས་ནས་སེམས་ཅན་གྱི་གནས་སྟངས་ལ་བལྟས་བྱས་སེམས་ཅན་གྱི་གནས་སྟངས་དེ། དཀའ་ངལ་མཐོང་སོང་ན་ཨ་ཙི་ད་སེམས་ཅན་དེ་རྣམས་སྡུག་བསྔལ་ལས་གྲོལ་ན་ར། སེམས་ཅན་དེ་རྣམས་སྡུག་བསྔལ་ལས་གྲོལ་བར་གྱུར་ཅིག་བསམ་ཡོང་དུས་སྙིང་རྗེ་ཤར། སེམས་ཅན་རྣམས་སྡུག་བསྔལ་ལས་གྲོལ་བར་གྱུར་ཅིག་སྙམ་པས། སྙམ་པས་ལ་ནི་དྲན་པས་ཟེར་བསམ་པས་ཟེར་ར། སེམས་ཅན་རྣམས་སྡུག་བསྔལ་ལས་བྲལ་འདོད་ཀྱིས། བྲལ་འདོད་ཀྱིས་བྲལ་བར་འདོད་པས་ཨ་ནི་བརྩེ་བའི་བསམ་པ་དེ། འོ་དེ་ལ་སྙིང་རྗེ་ཟེར། ད་སེམས་ཅན་དཔེ་འདྲ་པོ་ཞིག་སོ་སོའི་ཨ་མ་ལགས་དཀའ་ངལ་ཞིག་ནང་ཚུད་ན་ཚེ་ད་གང་དྲག་དཀའ་ངལ་དེ་ལས་ཐར་རོགས་བྱེད་ན་དྲན་དུས་སྙིང་རྗེ་ཟེར། ད་མི་གཞན་པ་གི་ཨ་མ་ལགས་ཅིག་བས་ཁོ་རང་ནས་ཅིག་ཁང་པ་སྐྱིད་པོ་ཞེ་པོ་ཅིག་དཀའ་ངལ་ཡོད་པ་བྱས་ག་བ་ནས་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ་མོ་ཊ་ཡག་པོ་ཞེ་པོ་ཞིག་འགྲོ་ཡ་ཡོད་པ་འདྲ་པོ་དེ་འདྲ་དང་། འོ་དེ་འདྲ་བྱས་ད་གནས་སྟངས་ཁྲ་འགྲིག་པོ་ཞེ་པོ་ཡོད། ཨ་ནི་སོ་སོའི་ཨ་མ་ལགས་གནས་སྟངས་ཁྲ་འགྲིག་པོ་ཞེ་དྲག་མེད་པ་ཡིན་ན། ངའི་ཨ་མ་ལགས་ཡོད་པའི་ཐོག་དེ་འདྲ་ཞིག་གནས་སྟངས་ཁྲ་འགྲིག་པོ་ཡོད་རོགས་བྱེད་ན། བདེ་བ་བྱུང་རོགས་བྱེད་ན། རོ། སྙིང་རྗེ་དེ་སྡུག་བསྔལ་དང་བྲལ་རོགས་བྱེད་ན་དྲན་སོང་ཨ། ད་བདེ་བ་ལ་བསམ་བཏང་ཡོང་དུས་ངའི་ཨ་མ་ལགས་དེ་བདེ་བ་དང་ལྡན་རོགས་བྱེད་ན་དྲན་ཡོང་དུས་བྱམས་པ་ཆགས། བརྩེ་བའི་བསམ་པ་གཅིག་པ་བྱས། ད་བྱམས་པ་ཟེར་བ་ན་སེམས་ཅན་རྣམས་བདེ་བ་ལ་འགོད་འདོད་ཀྱིས། སེམས་ཅན་རྣམས་བདེ་བ་འགོད་འདོད་ཀྱི་བརྩེ་བའི་བསམ་པ། ད་སེམས་ཅན་རྣམས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་བསམ་པ་དེ་སྙིང་རྗེ་བྱས། བདེ་བ་ལ་འགོད་འདོད་ཀྱི་བརྩེ་བའི་བསམ་པ་དེ་བྱམས་པ་བྱས། རོ། འོ་ད་བྱམས་པ་དང་སྙིང་རྗེ་འགྲིག་སོང་། སྙིང་རྗེ་ལབ་པ་ཡིན་ན་གཙོ་བོ་དེ་ཕ་གིའི་སྡུག་བསྔལ་དཀའ་ངལ་སྡུག་བསྔལ་གྱི་ཕྱོགས་ནས་བལྟས་པ་ཡིན་ན་སྡུག་བསྔལ་དང་བྲལ་ནའང་བྲལ་འགྲོ་ར། དེ་སྙིང་རྗེ་བཞག་ར། ད་ཕར་ཕྱོགས་དེ་བདེ་བའི་ཕྱོགས་བལྟས་པ་ན་བདེ་བ། བདེ་བའི་ཕྱོགས་བལྟས་ཤག་བདེ་བས་ཕོངས་བསྡད་འདུག་བ། བདེ་བ་མི་འདུག་བ་སོང་བདེ་བ་དང་ལྡན་རོགས་བྱས་ན་བྲལ་ཡོང་དུས་ག་རེ། བྱམས་པ་བྱམས་པ་ཞེས་འོ་ད་དེ་ཡིན་ཞེས། ད་དེ་ནས་ད་ཡང་སོ་སོའི་གི་དཔེར་ན་ཨ་མ་ལགས་ཅིག་ཁ་སོ་རེད། ད་གཟུགས་པོ་ཐང་ཐང་རང་མེད་པ་བྱས། ཨ་ནི་དེ་ནས་པ་རུ་ཅིག་ལ། འོ་རེད། ད་དུས་ཕྱིན་ན་དཔེར་ན་ཕ་མ་ཅིག་གི་བུ་ཕྲུག་ད་བུ་ཕྲུག་དེ་དཔེ་ཐག་རིང་པོ་ཅིག་ལུས་པ་བྱས། ཐག་རིང་པོ་ཅིག་བྱས་ནས། སྤུ་གུ་དེ་ལ་དེ་ག་ས་ད་ཅིག་ད་སྙིང་རྗེ་ཁོ་དཔེ་དཀའ་ངལ་ཡོད་ཀྱི་རེད་དྲན་ནས། ཨ་ནི་ཁོ་རང་སྤུན་ཀྱག་རུ་ག་རེ་ཡིན་ནས་དེ་འདྲའི་ཞིག་གི་དངུལ་དེ་སྤྲད་པ་ཡིན་ན། དངུལ་སྤྲད་ན་འཕྲལ་སེལ་དཀའ་ངལ་སེལ་རོགས་ད། ཡང་དེ་ནས་ཡང་བསྐྱར་ཟླ་བ་གཅིག་རྗེས་ལ་ཡང་བསྐྱར་དཔེ་ཁོ་རང་ནས་སློབ་གྲྭའི་དངུལ་ཅིག་ཁྱེར་ཤོག་སློབ་གྲྭའི་དངུལ་ཡར་བསྡུས་བསྡད་བྱས། དེ་བཞིན་ཡང་སྤུ་གུ་ལ་དངུལ་མེད་པ་ཡིན་ན་ཡང་དཀའ་ངལ་སྔོན་མ་དཀའ་ངལ་སེལ་བཞག་པ་བརྟན་པོ་མི་འདུག་བ། ད། དཀའ་ངལ་སེལ་བ་བརྟན་པོ་མེད་པ་དང་བདེ་བ་བྱུང་བ་དེ་བརྟན་པོ་མེད་པ་དང་། འོ་དེ་འདྲ་བདེ་བ་དང་བདེ་བ་དང་ལྡན་པ་དེ་བདེ་བ་དེ་དང་ཁ་མ་བྲལ་བར་གྱུར་ཅིག་རེད་བ། འོ་ན་བདེ་བ་དང་ལྡན་ཚར་བ་དེ་བྱམས་པ་ཟེར་མཁན་ག་རེ་སོང་། བདེ་བ་དང་ལྡན་པར་གྱུར་ཅིག་ལ་སོང་། བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པར་གྱུར་ཅིག་བདེ་བ་དང་ལྡན། བདེ་བ་དང་འཕྲད་འདོད་ཀྱི། རེད་བ། བདེ་བ་དང་འཕྲད་འདོད་ཀྱི་བརྩེ་བའི་བསམ་པ་ཟེར་བ། ད་དེ་འདྲའི་བདེ་བ་དེ་དང་འཕྲད་པ་ཙམ་དུ་མ་ཟད་བདེ་བ་དེ་བརྟན་པོ་ཡོང་ཡས། བདེ་བ་དེ་དང་ཁ་མ་བྲལ། འོ་ན་བདེ་བ་དང་མ་བྲལ་བར་གྱུར་ཅིག་བདེ་བ་དང་མ་བྲལ་ན་སྙམ་པའི་བརྩེ་བའི་བསམ་པ། འོ་ད་འདི་ག་འདི་དགའ་བ་ཚད་མེད་བྱས། ད་བཏང་སྙོམས་ལབ་པ་ཡིན་ན། ད་བཏང་སྙོམས་ཟེར་བའི་སེམས་པ་ལ་གང་ལྟར་ཡིན་སེམས་ཅན་རྣམས་རེད་བ། ཆགས་སྡང་། སེམས་ཅན་སྡུག་བསྔལ་ནང་ཚུད་བསྡད་ཡ་དེ་ག་རེ་གིས་ཚུད་ཀྱི་ཡོད་རེད། གང་ལྟར་ཆགས་སྡང་གི་ཉེ་རིང་ཆགས་སྡང་གི་སྡུག་བསྔལ་ཚུད་ཀྱི་ཡོད་རེད་བ། ཆགས་སྡང་བྱས་དེ་གས་ད་ལྟ་ང་རང་ཚོ་བས་ཐག་རིང་པོ་ལྟ་དགོས་མི་འདུག་སྐྱེ་བ་སྔ་ཕྱི་དང་དེ་འདྲའི་ཐག་རིང་པོ་ལྟ་དགོས་མི་འདུག་འཁྲིས་ལ་ལྟ་ནས་འགྲིག་འདུག་མི་བས་ཁོ་རང་ནས་ཆགས་སྡང་ཤུགས་ཆེན་པོ་ཞེ་པོ་ཡོད་དེ་གས་ག་འདྲ་བྱས་ནས་བས་ཁོ་རང་ནས་ཅིག་ཁ་ཤས་ལ་ཞེ་པོ་ཤ་ཚ་བྱས། ཁ་ཤས་ལ་སྡང་པོ་རུ་ཤུགས་བྱས། དེ་འདྲ་བྱས་དུས་དེ་མི་དེ་ག་འདྲ་བྱས་ནས་ཁོ་དེ་ཁ་སོ་རེ་མི་ཤེས་པའི་དགའ་གི་མི་འདུག་ཨ། འོ་དེ་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ། འོ་ཨ་ནི་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་མི་གིས་ལྟ་རྟོག་བྱེད་མ་རེད་བ། འོ་དེ་འདྲ་བྱས་དུས་ད་ག་ན་ཡིན་སེམས་ཅན་ལ་སྡུག་བསྔལ་མྱང་ཡས་ཀྱི་རྩ་བ་འདྲ་བོ་དེ་ཉེ་རིང་ཆགས་སྡང་བྱས་ཏེ་བྱེད་ཀྱི་འདུག་སོང་ཙང་སེམས་ཅན་རྣམས་ཉེ་རིང་ཆགས་སྡང་དང་བྲལ་ན་སྙམ་པའི། སེམས་ཅན་རྣམས་ཉེ་རིང་ཆགས་སྡང་དང་རེད་བ། ཉེ་རིང་ཆགས་སྡང་དང་བྲལ་ན་སྙམ་པའི་བརྩེ་བའི་བསམ་པ། ད་བཞི་ཀ་ལ་བརྩེ་བའི་བསམ་པ་རེད། བཞི་ཀ་ལ་བརྩེ་བའི་བསམ་པ་རེད། དང་པོ་དེ་ག་རེད། དེ་སྙིང་རྗེ་ཟེར་མཁན་དེ་ག་རེད། སེམས་ཅན་རྣམས་སྡུག་བསྔལ་དང་བྲལ་ན་སྙམ་པའི་བརྩེ་བའི་བསམ་པ་བྱས། ད་བྱམས་པ་ཟེར་མཁན་ག་རེད། སེམས་ཅན་རྣམས་བདེ་བ་དང་ལྡན་ན་སྙམ་པའི་བརྩེ་བའི་བསམ་པ་བྱས། བདེ་བ་དང་ལྡན་ན་སྙམ་པའི་བརྩེ་བའི་བསམ་པ་བྱས། ད་དགའ་བ་ཟེར་མཁན་ག་རེད། སེམས་ཅན་རྣམས་བདེ་བ་དང་མ་བྲལ་ན་སྙམ་པའི། བདེ་བ་དང་ལྡན་པ་དེ། བདེ་བ་དང་ལྡན་པ་དེ་མ་བྲལ་ན་སྙམ་པའི་བརྩེ་བའི་བསམ་པ་དེ་དགའ་བ་ཚད་མེད་བྱས། ད་དེ་ནས་བཏང་སྙོམས་སེམས་ག་རེད། སེམས་ཅན་རྣམས་ཉེ་རིང་ཆགས་སྡང་དང་བྲལ་ན་སྙམ་པའི་བརྩེ་བའི་བསམ་པ། བྲལ་ན་ཟེར་དུས་མེད་པ་ཆགས་པ། རེད་བ། འོ་དེ་འདྲ་བཞིན་ད་བཞི་ཀ་ལོ་ག་ནས་བརྩེ་བའི་བསམ་པར་འདུག་བརྩེ་བའི་བསམ་པ་འདིའི་ནང་བརྩེ་བའི་བསམ་པ་བཞི་ཀ་ལོ་ད་ག་ན་ཡིན་ཅེས་ང་ཚོ་མ་བཟོས་ནས་འདི་གས་ཡོད་མ་རེད། འདི་ཚད་མཐོ་རེད། འདི་ཚད་དམའ་རེད་ཟེར་ཡོད་མ་རེད། ད་ག་ན་བརྩེ་བའི་བསམ་པ་འདི་རྩ་ཆེན་པོ་རེད། ང་རང་ཚོའི་རྒྱུད་ལ་ཡང་ཅིག་མི་གཞན་ལ་རེད། སོ་སོའི་བུ་ཕྲུག་ཡིན་པ་ནས་འདྲ། འོ་དེ་ཁྱིམ་མཚེས་ཡིན་པ་ནས་འདྲ། ནམ་རྒྱུན་ཏོག་ཙམ་མི་དགའ་མ་དགའ་བྱེད་ས་དེ་མི་དེ་ཡང་སྐབས་རེ་སྐབས་རེ་སེམས་བརྩེ་བ་རུ་སླེབས་དེ་འདྲ་ཡོད་རེད། སྙིང་རྗེ་བསམ་པ་ཡོང་གི་རེད་པ་ད། འོ་དེ་བརྩེ་བའི་བསམ་པ་ཅུང་ཟད་ཅིག་སྐྱེས་པ་ཡིན་ནའི་ཧ་ལས་པའི་རྩ་ཆེན་པོ་རེད། འོ་ད་བརྩེ་བའི་བསམ་པ་འདི་གང་ལྟར་ཡང་ཉིད་ཅིག་ག་ཚོད་རེད། སོ་སོའི་བུ་ཕྲུག་ཡིན་ནའི་འདྲ། སོ་སོའི་ཕ་མ་ཡིན་ནའི་འདྲ། འོ་དེ་འདྲའི་བརྩེ་བའི་བསམ་པ་སླེབས་བསྡད་དེ་བརྩེ་བའི་བསམ་པ་དེ་ཤིན་ཏུ་རྩ་ཆེན་པོ་རེད། བརྩེ་བའི་བསམ་པ་འདི་གིས་ད་ས་བོན་རབ་བྱས་བྱས། ཨ་ནི་ནམ་ཞིག་ན་བྱང་ཆུབ་སེམས་སྐྱེ། འོ་ད་ཅིག་ནམ་ཞིག་ན་ནི་ཅིག་ས་དང་ལམ་གྱི་ཡོན་ཏན་བད་ཁོ་ཅིག་ཐོབ་འགྲོ་ཡ། དེའི་རྐྱེན་གྱིས་ནི་མངོན་པར་རྫོགས་སངས་རྒྱས་འགྲོ་ཡ། འོ་དེ་འདྲའི་གི་ད་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་རེད། ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་སྙིང་རྗེ་དེ་ཡིན་གསུངས། ད་ག་ནས་བརྩེ་བའི་བསམ་པ་དེ་ཡིན་གསུངས་རེད། ད་བརྩེ་བའི་བསམ་པ་དེའི་ནང་ལོགས་ནས་གང་ལྟར་ཡིན་ནའི་ད་ལྟ་སེམས་ཅན་འདུག་བལྟས་པ་ཡིན་ན་སེམས་ཅན་སྡུག་བསྔལ་གྱིས་གཟིར་བསྡད་པ་ཡིན་ཙང་། སྡུག་བསྔལ་དྲག་པོས་གཟིར་བསྡད་པ་ཡིན་ཙང་སྡུག་བསྔལ་ནི། གཟིར་བསྡད་དུས་ད་སྡུག་བསྔལ་དང་བྲལ་ན་སྙམ་པའི་སེམས་དེ་ག་རེ་ཟེར་གྱི་རེད། བརྩེ་བའི་བསམ་པ་དེ་ལ། སྙིང་རྗེ་ཟེར་གྱི་རེད་བ། སེམས་ཅན་ལ་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་བསམ་པ་དེ་ལ་སྙིང་རྗེ་ཟེར་གྱི་རེད། འོ་ད་སློབ་དཔོན་ཟླ་བ་གྲགས་པས་ད་ལྟ་དུ་དབུ་མ་འཇུག་པ་ལྗགས་རྩོམ་གནང་བའི་སྐབས་ལ། ལྗགས་རྩོམ་གནང་ཡ་གི་བསྟོད་པ་ཕུལ་ས་དེ། བསྟོད་པ་ཕུལ་ས་གཙོ་བོ་དེ་ཨ་ནི་སྙིང་རྗེ་ལ་བསྟོད་པ་ཕུལ་རེད། འོ་དེ་འདྲ་བྱས། ད་སྙིང་རྗེ་དེ་ལ་ཨ་ནི་ཡང་དབྱེ་བ་མང་པོ་ཕྱེ་བ་རེད། ང་རང་ཚོ་བྱས་པ་ཡིན་ན། འོ་ད་བད་ཁོ་རང་ནི་ཆོས་ཀྱི་སྙིང་པོ་ག་རེ་སྙིང་རྗེ་རེད་ལབ་ཀྱི་རེད་བ། རེད་དེ། སྙིང་རྗེ་ལ་ཡང་ད་ཚད་མཐོ་ལོས་མང་པོ་ཡོད་རེད། སྙིང་རྗེ་ལ་ཚད་རིམ་པ་མང་པོ་ཡོད་རེད། ཚད་མཐོ་ལོས་མང་པོ་ཡོད་རེད། འོ་དེ་འདྲ་བཤད་དུས་ཡང་ད་ང་ཚོ་ཆོས་ལུགས་བསམ་བཏང་པ་ཡིན་ན། ཆོས་ལུགས་ཐོག་ལ་བསམ་བཏང་པ་ཡིན་ན། ནང་པའི་ཆོས་ནང་ལོགས་ལ་ད་སྙིང་རྗེའི་ཐོག་ལ་བད་ཅིག་ག་ཚོད་རེད། བད་ཅིག་ག་ཆོས་ཚུལ། སྙིང་རྗེའི་བཤད་པ། འོ་ད་བད་ཟབ་པོ་ཞེ་པོ་འདུག་བ། བད་ཧ་ལས་པའི་ཟབ་པོ་རིམ་པ་མང་པོ། ཆོས་ལུགས་གཞན་པ་ནང་བཤད་པ་ན་ང་ཚོ་ཁ་བཏང་པའི་སྐད་ཆ་དེ་མ་རེད་དེ། དེ་སྙིང་རྗེ་ཟེར་བ་ད་སྙིང་རྗེ་རང་རེད་མ་གཏོགས། དེ་སྙིང་རྗེ་ནང་ལོགས་ལ་རིམ་པ་རུ་ཕྱེ་བྱས་དེ་འདྲ་བྱས་ནས། ཅིག་ཟབ་ལོས་ཁྱད་ཡོད་མ་རེད། ད་ཁ་བཏང་ཡིན་ད་སྙིང་རྗེ་པའི་སེམས་གཞན་སྙིང་རྗེ་ཆེ་བ་རེད་ཟེར་ཅིག་དེ་འདྲ་ཞིག་མ་གཏོགས་ཁྱད་ཡོད་མ་རེད། འོ་ད་ད་ལྟ་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ཆོས་ཚུལ་ནང་ལོགས་ད་སྙིང་རྗེ་གི་ཐོག་ལ་ཧ་ལས་པའི་རྩལ་དུ་བཏོན་བྱས། ཨ་ནི་ཅིག་བཤད་པ་སྐྱོན་ན་འོ་ད་ཅིག་སྒོམ་སྒྲུབ་གནང་ཡ་རེད། འོ་དེ་འདྲ་བཞིན་ད་རིམ་པ་མང་པོ་ཡོད་རེད། འོ་དེ་འདྲ་བཞིན་ད་དེ་འདི་ནས་གཟིགས་པ་ཡིན་ན། འོ་དེ་འདུག་བ། སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བར་བསྟོད་པ། སྙིང་རྗེ་ཆེན་པོ་སྤྱི་བཏང་བྱས་ནས་སོ་སོར་མ་ཕྱེ་བ་ཟེར་ན་སྙིང་རྗེ་ཆེན་པོ་ལ་དབྱེ་བ་གསུམ་ཡོད་རེད། སྙིང་རྗེ་ཆེན་པོ་ལ་དབྱེ་བ་གསུམ་བྱས། ད་དབྱེ་བ་གསུམ་བྱས་ནས་དབྱེ་བ་གསུམ་སོ་སོ་མ་ཕྱེ་བ་བྱས། སྙིང་རྗེ་ཆེན་པོ་སྤྱི་བཏང་བྱས་ནས། དཔེ་འདྲ་བོ་བྱས་ན་ང་རང་ཚོ་འོ་ད་སྤྱི་བཏང་ནང་པའི་ཆོས་ཁོ་རང་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་ཅིག་ད་དེ་ནས་ཨ་ནི་ལྷག་པར་དུ་ལྟ་བ་དང་འབྲེལ་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དཔེ་མི་སྲིད་ཟབ་པོ་ཡོད་རེད་ཟེར་དབྱེ་བསལ་བཏང་སོང་བ། དབྱེ་བསལ་མ་བཏང་བ་བྱས་ནས་སྤྱི་བཏང་ནང་པའི་ཆོས་དེ་ཟབ་པོ་ཡོད་རེད་ཟེར་རོ་ཅིག་དང་། འོ་འདི་ག་ཚོད་སོ་སོར་མ་ཕྱེ་བ་ཟེར་ཏེ་སྙིང་རྗེ་ཆེན་པོ་སྤྱི་བཏང་ནས་བསྟོད་པ་ཕུལ་ཏེ་བྱས། ད་ནི་སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ་སྟེ་ཕྱག་འཚལ་བའོ། སྙིང་རྗེ་ཆེན་པོ་ལ་དུམ་བུ་གསུམ་བཏང་གནང་བྱས། སྙིང་རྗེ་ཆེན་པོ་ལ་ཡང་དུམ་བུ་གསུམ་བཟོས། ད་དབྱེ་བ་གསུམ་ཕྱེ་གནང་བྱས། དབྱེ་བ་གསུམ། The three divisions of the Great Compassion ར། དེ་འདྲའི་གསུམ་ཕྱེ་གནང་བྱས། དེ་འདྲའི་བྱས་བྱས་ཨ་ནི་སྙིང་རྗེ་ལ་ཕྱག་འཚལ་བྱས། ད་ད་ཅི་ང་ཚོ་འདི་ཡོད་པ་སྙིང་རྗེ་དང་སྙིང་རྗེ་ཆེན་པོ། བྱམས་པ་དང་བྱམས་པ་ཆེན་པོ། འོ་ད་ཆེན་པོ་ཆེན་པོ་སྦྱར་རེད་འདི། འདི་ག་རེ་རེད་ཟེར་བ་ད་ད་ཡང་འདི་ཞིག་མཁྱེན་དགོས་རེད། ད་ང་རང་ཚོ་འདི་ཡོད་པ། ཉན་ཐོས། རང་རྒྱལ། ད་ཐེག་པ་དམན་པ་ཟེར་ཅིག་ལབ། ཐེག་པ་དམན་པ་དང་ཐེག་པ་ཆེན་པོ་ཟེར། ད་ཐེག་པ་དམན་པ་གཞན་པ་གང་ཡོད་མ་རེད། གང་ལྟར་ཡང་ཡིན། ཅིག་ག་ཚོད་རང་ཉིད་ཐར་པ་རེད་བ། ད་ཐར་པ་ཐོབ་པའི་གི་ཆོས་ཚུལ། རང་ཉིད་ཐར་པ་ཐོབ་པའི་གི་ཆོས་ཚུལ། རང་ཉིད་ཙམ། རང་ཉིད་ཙམ་ཐར་པ་ཐོབ་པའི་གི་ཆོས་ཚུལ། ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞིན་པའི་ཆོས་དེ་ཚོ་ལ་ཐེག་དམན་གྱི་ཆོས་ལབ་རེད། འོ་ད་ཉམས་ལེན་ཚོ་ཐེག་དམན་ཉམས་ལེན་ལབ་རེད། ད་རང་ཉིད་གཅིག་པོ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ལབ་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཆགས་འགྲོ་རེད། ད་སྙིང་རྗེ་ལབ་པ་ཡིན་ན་ཐེག་དམན་དང་ཐེག་ཆེན་གཉིས་ཀ་ལོགས་ལ་ཡོད་རེད། ད་སྙིང་རྗེ་ལབ་པ་ཡིན་ན་ཐེག་དམན་ལ་སྙིང་རྗེ་ཡོད་རེད། ཐེག་ཆེན་ལ་སྙིང་རྗེ་ཡོད་རེད། ད་ཐེག་ཆེན་ལ་ཡོད་པའི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། ག་རེ་བྱས་ནས་སྙིང་རྗེ་ཆེན་པོ་ཟེར་བ་ཡིན་ན། ཐེག་དམན་ལ་སྙིང་རྗེ་ཆེན་པོ་ཡོད་མ་རེད། སྙིང་རྗེ་ཆེན་པོ་དེ་ཐེག་ཆེན་ལ་མ་གཏོགས་ཐེག་དམན་ལ་ཡོད་མ་རེད། ད་སྙིང་རྗེ་ཆེན་པོ་ཟེར་ཁྱད་པར་ག་རེ་ཟེར་གྱི་ཡིན་ན། ཨ་ལས་དང་པོ་དེ་ལ་ཡ་ཆེན་པོ་ཟེར་དུས་ཙམ་པ་ལ་སེམས་ཅན་ཐམས་ཅད་ལ་དམིགས་པ་བྱས། སེམས་ཅན་ཐམས་ཅད་ལ་དམིགས་པ་བྱས། ད་དེ་ནས་དམིགས་པ་དེ་བྱས། ད་དེ་ནས་ཨ་ནི་ལམ་ལ་བྱེད་ཀྱི་ཡིན་ན། ད་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས། ད་དེ་ནས་ལམ་ལ་བྱེད་ཀྱི་ཡིན་ན་ཨ་ནི་ཅིག་ལམ་རྒྱ་ཆེན་པོ། ཕར་ཕྱིན་དྲུག Six perfections ཕར་ཕྱིན་དྲུག་ད་དེ་ནས་ཕར་ཕྱིན་10། ཕར་ཕྱིན་དྲུག་ག་ལ་བཞི་སྣོན་པ་བརྒྱབ་ཕར་ཕྱིན་10། འོ་ད་དེ་ལྟ་ཐབས་འདི་རྒྱ་ཆེན་པོ་ཞེ་པོ་ཆགས། དམིགས་པ་རྒྱ་ཆེན་པོ། ཐབས་རྒྱ་ཆེན་པོ། ད་འདིའི་རྐྱེན་གྱིས་འབྲས་བུ་རྒྱ་ཆེན་པོ། འབྲས་བུ་དེ་ཐར་པ་གཅིག་པོ་མ་ཡིན་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་གོ་འཕང་། འོ་དེ་འདྲ་བྱས་དུས་དམིགས་པ་རྒྱ་ཆེ་བ། ཐབས་རྒྱ་ཆེ་བ། ཨ་ནི་འབྲས་བུ་རྒྱ་ཆེ་བ་བྱས་ནས་འོ་ད་ཆེན་པོ་གསུམ་ལྡན་པ་ཡིན་ཙང་འོ་ད་དེ་གི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཟེར་བ་རེད། ད་ཉན་དེ་ད་ལྟ་ཐེག་དམན་གྱི་སྙིང་རྗེ་ལ་བྱས་པ་ཡིན་ན་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་མ་རེད། ག་རེ་བྱས་ཟེར་ན། དེ་དམིགས་པ་དེ་དེ་འདྲ་སེམས་ཅན་ཐམས་ཅད་ལ་དམིགས་ཀྱི་མ་རེད། རེད་བ། ད་གང་ལྟར་ཡིན་ཅིག་དཔེ་ཆའི་ནང་གཞི་བཞག་བྱས་པ་ཡིན་ན་འདོད་པའི་ཁམས། འདོད་པའི་ཁམས་ནང་ཡོད་རེད་པའི་གི་ཨ་ནི་སེམས་ཅན་དེ་ཚོ་དེ་ཙམ་ལ་དམིགས་པ་མ་གཏོགས་དེ་ཁམས་གསུམ་ལ་དམིགས་པའི་སེམས་ཅན་ཐམས་ཅད་ལ་དམིགས་ཀྱི་ཡོད་མ་རེད། ད་ཐབས་ཀྱི་ཆ་ནས་བྱེད་ཀྱི་ཡིན་ན་ཐབས་ངེས་འབྱུང་བསམ་པ་དང་། ངེས་འབྱུང་བསམ་པ། འོ་ད་འདི་དང་ཨ་ནི་ཅིག་ག་སུ་རེད། སྟོང་ཉིད་ལྟ་བ་འོ་དེ་འདྲའི་ཅིག་མ་གཏོགས་ཕར་ཕྱིན་དྲུག་ཕར་ཕྱིན་10་འདྲ་བོ་དེ་འདྲའི་ཉམས་ལེན་རྒྱ་ཆེན་པོ་ཡོད་མ་རེད། འབྲས་བུའི་ཆ་ནས་བྱེད་ཀྱི་ཡིན་ན་འབྲས་བུ་སངས་རྒྱས་གོ་འཕང་ལ་དམིགས་ཀྱི་མ་རེད། འོ་ད་འབྲས་བུ་དེ་ཐར་པ་ཙམ། འོ་དེ་ད་དམིགས་པ་རྒྱ་ཆུང་ཆུང་། འོ་ད་ཐབས་རྒྱ་ཆུང་ཆུང་། ཨ་ནི་འབྲས་བུ་ཆུང་ཆུང་ཡིན་པ་ཡིན་ཙང་། ཨ་ནི་ཁོ་སྙིང་རྗེ་ཙམ་རེད་མ་གཏོགས་སྙིང་རྗེ་ཆེན་པོ་ཟེར་གྱི་མ་རེད། འོ་ད་སྙིང་རྗེ་ཆེན་པོ་ལ་ཆེན་པོ་ཟེར་དགོས་དེ་ག་རེ། དམིགས་པ་རྒྱ་ཆེ་བ་ཨ་ནི་ག་རེ། ཐབས་རྒྱ་ཆེ་བ་ཨ་ནི་ འབྲས་བུ་རྒྱ་ཆེ་བ་ཞེས། ཨོ་འདུག་བྱས་ན་ནི་སྙིང་རྗེ་ཆེན་པོ། ད་འདི་ནང་བཞིན་བྱམས་པ་ཆེན་པོ། ཨོ་ད་བཏང་སྙོམས་འདི་དགའ་བ་ཆེན་པོ། བཏང་སྙོམས་བྱས་བཏང་སྙོམས་ཆེན་པོ་ཆེན་པོ་འདི་བཞི་ཀར་སྦྱར་ཆོག་རེད། ཨོ་འདུག་བྱས། ད་རེད་དེ་འདུག་སྟེ་བ་བྱས། ད་དེ་ནས་མར་བྱས་ནི་ཨོ་རེད། ད་དེ་འོག་དེ་ལ་འདི་ཞུ་དུས། འོག་དེ་ལ་དེ་ནས་དེ་ལ་གཉིས་ཟེར་ཞུ་མི་འདུག་འོག་དེ་ལ་ཐ་མ་ཐ་མ་དེ་ལ། ཤོག་གྲངས་དྲུག་པའི་སྒང་། དེ་ལ་གཉིས། སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་དང་བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པའོ་ཞེས། ད་ག་རེ་ཟེར་ན། ད་དེ་ཨ་ལས་དང་པོ་དེ་ལ་ཡང་དེ་སྙིང་རྗེ་བསྟོད་པ་ཕུལ་སྟངས་དེ། སློབ་དཔོན་ཟླ་བ་གྲགས་པས་བསྟོད་པ་ཕུལ་སྟངས་དཔེ་སྙིང་རྗེ་མོ་ཕུལ་ཡོད་རེད། བསྟོད་པ་ཕུལ་སྟངས་ག་རེ་ཕུལ་ཡོད་རེད། ཨ་ལས་དང་པོ་དེ་ལ་ཡང་འདིར་བསྟན་ཆོས་གསུམ་ཞེས་རེད། རོ། འོ་རེད། ཨ་ལས་དང་པོ་དེ་འདིར་བསྟན་ཆོས་གསུམ་མ་བྱས་ལ། ཨ་ལས་འདི་དང་པོ་དེ་བསྟོད་པ་ཕུལ་བའི་སྐབས་ལ། ཨ་ལས་དང་པོ་དེ་ལ་ཡང་དེ་ལ་ཕུལ་རོ། ད་ག་ན་ཡིན་ཅིག་བྱང་ཆུབ་སེམས། བྱང་ཆུབ་སེམས་བསྟོད་པ་ཅིག་ཕུལ། ད་བྱང་ཆུབ་སེམས་བསྟོད་པ་ཕུལ་བྱས་རོ། ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་བསྟོད་པ་ཕུལ། བྱང་ཆུབ་སེམས་དཔའ་ལ་བསྟོད་པ་ཕུལ་ནས། ཨ་ནི་བྱང་ཆུབ་སེམས་དཔའ་དེ་ག་རེ་ལ་བརྟེན་ནས་བྱུང་གི་འདུག་བྱས་པ་ཡིན་ན། རོ། ཨ་ནི་བྱང་ཆུབ་སེམས་དཔའ་དེ་རྒྱུ་གསུམ་ལ་བརྟེན་ནས་བྱུང་གི་འདུག་རྒྱུ་གསུམ། The three causes. Three causes for the achieving, for attaining, or for the, say, cultivating bodhicitta. གང་ལྟར་བྱང་ཆུབ་སེམས་རྒྱུ་གསུམ། འོ་ད་བྱང་ཆུབ་སེམས་རྒྱུ་གསུམ་དེ་ལ་ཡང་འདིར་བསྟན་ཆོས་གསུམ་ཟེར་མིང་དེ་ལ་ཡང་འདིར་བསྟན་པའི་ཆོས་གསུམ་ཟེར། འདིར་བསྟན་ཆོས་གསུམ་ཟེར། ད་དེ་ལ་རྒྱུ་གསུམ་དེ་བྱ་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཡང་བསྐྱར་སྙིང་རྗེ་དེ་རྒྱུ་གསུམ་དེ་བྱས་ཡོང་དུས་སྙིང་རྗེ་ཆེན་པོ། བྱང་ཆུབ་སེམས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ནས་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས་འོ་འདི་གསུམ་སྦྱར་ན་ར། བྱང་ཆུབ་སེམས། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་སྦྱར་ན་རེད། འོ་དེ། ད་རྒྱུ་གསུམ་ཟེར་ད་འདི་རྒྱུ་རེད་མ་རེད་དེ་ང་ཚོས་བགྲོ་གླེང་མང་པོ་བྱས་ཡོད་རེད་ད། ཨ་ལས་གནས་སྐབས་འདི་ལ་དོན་དག་དང་པོ་ག་རེ་སོང་། བསྟོད་པ་ཕུལ་སྟངས་ག་རེ་ཕུལ་སོང་། དང་པོ་དེ་ལ་ཡ་འདུག་ཕུལ་གནང་རེད། བྱང་ཆུབ་སེམས་དཔའ་ལ་བསྟོད་པ་ཕུལ་རེད། བྱང་ཆུབ་སེམས་དཔའ་ལ་བསྟོད་པ་དེ་ག་རེ་ཕུལ་སྟངས་ཅིག་ཡོད་རེད། ད་བྱང་ཆུབ་སེམས་དཔའ་ལ་བསྟོད་པ་ཕུལ་ཚར་དུས་བྱང་ཆུབ་སེམས་དཔའ་རྩ་ཆེན་པོ་ཞེ་པོ་ཅིག་བཏགས་བསྟན་རོ། བྱང་ཆུབ་སེམས་དཔའ་རྩ་ཆེན་པོ་ཆགས་པའི་རྒྱུ་མཚན་ག་རེ་རེད། བྱང་ཆུབ་སེམས་དཔའ་དེ་ག་འདྲ་ཆགས་པ་རེད་ལབ་པ་ཡིན་ན་རྒྱུ་གསུམ་བརྟེན་ཆགས་པ་རེད། རྒྱུ་གསུམ། རྒྱུ་གསུམ་དེ་ག་རེ། ད་དཔེ་ཆ་གསུངས་བཞག་པ་དེ་རེད་ལ། དཔེ་ཆ་ད་ལྟ་གནས་སྐབས་ང་རང་ཚོའི་དཔེ་ཆ་གསུངས་བཞག་པ་རྒྱུ་གསུམ། རྒྱུ་གསུམ་ག་རེ་རེད། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། ད་སྟོང་ཉིད་རྟོགས་པའི་ཤེས་རབ། གཉིས་སུ་མེད་པའི་ཡེ་ཤེས། སྟོང་ཉིད་རྟོགས་པའི་ཤེས་རབ། གཉིས་སུ་མེད་པའི་ཡེ་ཤེས། སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་གཅིག་པ་རེད། འོ་འདི་གསུམ་བྱས། ད་བྱས་ནས། ད་འདི་གསུམ་གྱི་ནང་ལོགས་ནས་ག་རེ་གལ་ཆེན་པོ་རེད། འདི་གསུམ་ནང་ལོགས་ནས་ཨ་ནི་སྙིང་རྗེ་ཆེན་པོ་གལ་ཆེ་ཤོས་རེད་གསུངས་རེད་ད། སློབ་དཔོན་ཟླ་བ་གྲགས་པས་རེད་ད། འོ་ད་འདི་ང་རང་ཚོ་དཔེ་གནད་འགག་ཆེན་པོ་རེད་ཤག་ག་རེ་ཟེར་སོང་ན་ད་ལྟ་དེ། སློབ་དཔོན་ཟླ་བ་གྲགས་པས་ད་ལྟ་དབུ་མ་འཇུག་པ་ལྗགས་རྩོམ་གནང་དགོས་ཡ་དེ། དབུ་མ་འཇུག་པ་ལྗགས་རྩོམ་གནང་ཡ་དེ་གཙོ་བོ་དེ་སྙིང་རྗེ་ཆེན་པོའི་ཆེད་དུ་མ་རེད། ག་རེ་ཆེད་དུ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཆེད་དུ་རེད། ཕར་ཕྱིན་དྲུག་ནང་ལོགས་ནས། ཕར་ཕྱིན་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྟོང་ཉིད་རྟོགས་པའི་ཤེས་རབ་ཆེད་གསུངས་པ་རེད་དེ། ཡིན་ན་བསྟོད་པ་ཕུལ་དུས་སྟོང་ཉིད་རྟོགས་པའི་ཤེས་རབ་བསྟོད་པ་ཕུལ་ཡོད་མ་རེད། བསྟོད་པ་ཕུལ་སྙིང་རྗེ་ཆེན་པོ་བསྟོད་པ་ཕུལ་རེད། འོ་ད་སྙིང་རྗེ་ཆེན་པོ་དེ་མེད་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དེ་ཙམ་གྱི་ནུས་པ་ཡོད་མ་རེད། སྙིང་རྗེ་ཆེན་པོ་དེ་ཡོད་པ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནུས་པ་རླབས་ཆེན་པོ་ཡོད་རེད་ཟེར། སྙིང་རྗེ་ཆེན་པོ་དེ་ཤུགས་རྩ་ཆེན་པོ་རེད། འོ་དེ་བསྟན་ཡའི་དོན་དག་ལ། འོ་ད་ང་རང་ཚོ་ཡིན་པ་ཡིན་ནའི་སློབ་དཔོན་ཟླ་བ་གྲགས་པ་ཡིན་པའི་ཁོ་རང་ནི་ད་ལྟ་དེ་ཕྱག་དཔེ་ལྗགས་རྩོམ་གནང་སྟངས་རེད། དེ་ག་ནང་བཞིན་བསྟོད་པ་ཕུལ་སྟངས་རེད། འོ་དེ་ལ་ཡང་ང་ཚོས་ཁ་མིག་ཡར་ལྟ་བྱས་བྱས། འོ་ད་ཡ་ད་ང་ཚོས་ཤུགས་རྒྱབ་ས་སྙིང་རྗེ་ཆེན་པོར་ཤུགས་རྒྱབ་འདུག་བསམ་པ་རེད། དེ་འདྲ་ཞིག་ང་རང་ཚོ་བསམ་འཁོར་དགོས་ཡོད་རེད། ར་བསམ་བློ་འཁོར་དགོས་རེད། རྗེ་རིན་པོ་ཆེ་གིས་ད་ལྟ་དེ་དེ་ཅི་དེ་བཀའ་འགྲེལ་ལྗགས་རྩོམ་གནང་པའི་སྐབས་ལ་བད་ཁོ་རང་ནས་སྙིང་རྗེ་ཆེན་པོར་ཤུགས་གཅིག་གི་བསྟོད་པ་མཛད་གནང་འདུག་བ། འོ་དེ་ང་རང་ཚོ་དགོངས་པ་བཞེས་དགོས་རེད། འོ་དེ་ནས་བྱས་ད། འོ་ད་དེ་ནས་འདི་ལ་གཉིས་བྱས། སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་དང་ཟེར། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པ། བྱང་སེམས་ཟེར་ཙམ་བྱང་ཆུབ་སེམས་དཔའ། ར། བྱང་སེམས་ཟེར་དུས་བྱང་ཆུབ་སེམས་དཔའ་བྱས་གང་ཟག་རེད་པ་སྦྱར་བ། འོ་ད་སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ། སྙིང་རྗེ་ལ་བྱང་ཆུབ་སེམས་དཔའི་གི་རྒྱུ་གསུམ་ཡོད་རེད། རྒྱུ་གསུམ་ནང་རྒྱུ་གཙོ་བོ་དེ་ག་རེ་གསུངས་པ་རེད། ད་ནི་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་དང་གཅིག་བྱས། བྱང་སེམས་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པའོ། ད་རྒྱུ་གཞན་གཉིས་ག་རེ། སྙིང་རྗེ་ཆེན་པོ་གཙོ་བོ་ཡིན་པ་ནི་རྒྱུ་གཞན་ལྷག་མ་གཉིས་དེ་ག་རེ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་བྱས། འོ་ད་དེ་གཉིས་ཀྱང་དེ་གཉིས་སྐྱེ་ཡ་གི་རྩ་བ་དེ་ཡང་སྙིང་རྗེ་ཆེན་པོ་ཐུག་ཡོད་རེད། འོ་འདུག་བྱས་ད་ཞུ་འདི་རྩ་ཆེན་པོ་འདུག་བ། འདུག་བྱས། ད་དེ་ནས་ང་རང་ཚོ་འདུག་བྱས་ནས་ད་ཤོག་གྲངས་བདུན་པའི་སྒང་ཐེབས་པ་ཡིན་ན། རྩ་བ་དང་ཐེབས་པ་ཡིན་ན། དང་པོ་ཉན་རང་གཉིས་ཐུབ་དབང་ལས་སྐྱེ་ཚུལ་ནི་ཟེར། ད་ངས་དོན་དག་འདི་ཧྲོབ་ཙམ་ཞུས་པ་ཡིན་ན་འདུག་ཟེར། ཨ་ལས་དང་པོ་དེ་ལ་ཡང་དེ་ གཅིག་ང་རང་ཚོ་དཔེར་ན་ལོ་2500གོང་ལ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཐུབ་པའི་དབང་པོ་བཞུགས་གདན་པའི་དེ་ད་ལྟ་ཅིག་ག་ཚོད་རེད། བཞུགས་གདན་བཞག་པའི་སྐབས། འོ་དེའི་སྐབས་ལ་ལྟ་བུ་ཞིག་ད་ལྟ་ང་རང་ཚོ་དུས་ཚོད་དེ་འདྲའི་ཕྱིན་པ་ཡིན་ནའང་གཡས་གཡོན་ག་པར་ཞིག་མཇལ་བ་ཡིན་ནའི། གཡས་གཡོན་ག་པར་མཇལ་བ་ཡིན་ན་སངས་རྒྱས་བཅོམ་ལྡན་བཞུགས་གདན་བཞག་པའི་སྐབས་ལ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་དཔེ་མང་པོ་མཇལ་ཡོད་རེད། ཉན་ཐོས་དགྲ་བཅོམ་པ། ཨ་ར་ཧཏ། ཤྲ་བ་ཀ་ཨ་ར་ཧཏ། ཉན་ཐོས་དགྲ་བཅོམ་པ་མང་པོ་མཇལ་ཡོད་རེད། ལས་སླ་པོ་མཇལ་ཡོད་རེད། ང་རང་ཚོ་དཔེར་ན་འདི་ཅིག་ག་ཚོད་རེད། ཅིག་ད་ག་ན་ངས་ཅིག་ང་རང་ད་ན་དེང་སང་བྱས་པ་ན་མི་དཔོན་པོ་འདྲ་བོ་དེ་འདྲས་དང་ག་རེ་ཅིག་ཡོད་རེད་པ། ད་འོ་དེ་འདྲས་ན་ཤེས་ཅིག་ཡང་ཡང་ཟེར་ཅིག་མཐོང་ཡོད་ག་ན་ཤེས་འདྲ་བོ་བྱས་བྱས་ཉན་ཐོས་དང་ག་ན་ཡིན་ཅིག་དགྲ་བཅོམ་པ་དེ་འདྲ་མང་པོ་མཇལ་ལས་སླ་པོ་མཇལ་ཡོད། ད་ལས་ཞེ་པོ་ཞེ་པོ་ལས་སླ་པོ་མ་རེད། དེ་ཡིན་ན་ཡང་ཅིག་ཅིག་མཇལ་ཡོད་རེད་ད་འདི་སྐབས་ལ། འོ་ད་དེ་ཚོ་དཔེ་དཔེ་རྩ་ཆེན་པོ་རེད་ཤག་ཉན་ཐོས་དང་རང་རྒྱལ། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ་དེ་ཚོ་དཔེ་རྩ་ཆེན་པོ། ཁོ་ཚོ་དཔེ་འཁོར་བ་ལས་ཐར་ཚར་ཤག་ཡང་ལ་བསམ་པར་བྱོས། ཁོ་ཚོ་དེ་འདྲ་ཅིག་འཁོར་བ་ལས་ཐར་ཡས་དེ་རྐྱེན་ག་རེ་བྱས་པ་རེད། རྐྱེན་ག་རེ་བྱས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རེད་ཤག་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་གནང་བྱས། རྟེན་འབྲེལ་གྱི་ཆོས་གསུངས་གནང་། ཨ་ནི་ཁོ་ཚོ་གིས་རྟེན་འབྲེལ་གྱི་ཆོས་སངས་རྒྱས་བཅོམ་ལྡན་འདས་བཀའ་ཆོས་གནང་བཞག་པ་དེ་ཉམས་ལེན་གནང་། ཉམས་ལེན་གནང་བྱས་ཨ་ནི། ཅིག་ལས་དང་ཉོན་མོངས་ཟད་པའི་མཐར་ཨ་ནི་ག་ས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས་འོང་འདུག་ཞེས་ནི། ད་ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས། ལས་དང་ཉོན་མོངས། ལས་དང་ཉོན་མོངས་ལས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས་ད་འདི་གསུངས་འདི། འོ་འདི་གི་དོན་དག་འདི་གི་ཐོག་ནས་ཡ། ད་ཁོང་ཚོ་ག་ན་ཡིན། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཁོ་ཚོ་ཐར་ཡས་དེ། འཁོར་བ་ལས་ཐར་ཡས་དེ། ལས་དང་ཉོན་མོངས་ཟད་པའི་རྐྱེན་གྱིས་ཐར་ཤག་ལས་དང་ཉོན་མོངས་རྐྱེན་དེ་ག་འདྲ་སྐྱེས་ཤག་རྣམ་རྟོག་ལས་སྐྱེ་གི་འདུག་ད་ནི་རྣམ་རྟོག་ཟེར་ཚུལ་མིན་ཡིད་བྱེད་རྣམ་རྟོག་ལས་སྐྱེ་གི་འདུག་འོ་ད་དེ་དག་སྤྲོས་ལས་སྤྲོས་པ་ནི། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ཚོ་ཨ་ནི་ཅིག་ག་སུ་རེད། བདེན་འཛིན་གྱི་སྤྲོས་པ་ལས་སྐྱེ་གི་འདུག་བདེན་འཛིན་གྱི་སྤྲོས་པ་དེ་ག་འདྲ་སེ་མེད་པ་བཟོ་དགོས་འདུག་ཟེར་གྱི་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དགོས་འདུག་དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་འགག་པར་འགྱུར། འགག་པར། འོ་ད་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མར་གསུངས་ན། རྟེན་འབྲེལ་གྱི་ཆོས་རྣམས་གསུངས་ན། ཁོ་ཚོས་ཉམས་ལེན་གནང་འདུག་ཟེར་ན་སྤྲོས་པ་ཐམས་ཅད་འགག་སྤྲོས་པ་འགག་ནས་ལས་དང་ཉོན་མོངས་ཟད། རྣམ་རྟོག་འགག་རྣམ་རྟོག་འགག་ནས་ལས་དང་ཉོན་མོངས་ཟད། ལས་དང་ཉོན་མོངས་ཟད་ན་ནི་འཁོར་བ་ལས་ཐར་བཞག་ཡག་ལ་འདི་དྲན་ཡོང་དུས། ཁོ་རང་ཚོས་དེ་འདྲའི་བར་སྐོར་ཅིག་ག་སུ་རེད། ད་ལས་དང་ཉོན་མོངས་ཟད་པའི་གི་ཐར་པ་ཐོབ་པ་དེ་ཨ་ནི་ག་འདྲ་སེ་ཐོབ་ཤག་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ར། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དེ་བྱུང་ཤག་ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། ཉན་ཐོས་ཤྲ་བ་ཀ་བྱས། སངས་རྒྱས་འབྲིང་། སངས་རྒྱས་འབྲིང་ཟེར་ལབ་པ་ཡིན་ན་རང་རྒྱལ་བྱ་གི་ཡོད། རང་རྒྱལ། སངས་རྒྱས་འབྲིང་ཟེར་ཏེ། དེ་སྙིང་རྗེ་མོ་རེད། སངས་རྒྱས་ཟེར་དུས་བུདྡྷ་ཟེར་ར། བུདྡྷ་ཟེར་སོང་། བུདྡྷ་ཟེར་ང་ཚོ་མ་སོང་འདི་རེད་ད། ཅིག་སངས་པའི་དོན་རེད་བ། སངས་པ་དང་རྒྱས་པ་ཟེར། སངས་པ་ཟེར་སྐྱོན་སངས་པ། ཉོན་མོངས་ལས་སངས་པ། འོ་ད་སངས་སྟངས་དང་གཉིས་བྱས་ནས་རེད། ད་དེ་ཉོན་མོངས་སངས་རྒྱས་གསུམ་འདུག་བ། ཉན་ཐོས་ཀྱིས་ཉོན་མོངས་ལས་ཅིག་སངས་འདུག་བ། རང་རྒྱལ་སངས་འདུག་བ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཉོན་མོངས་སངས་ཚར་བ། ཉོན་མོངས་ཐར་བ། ད་སངས་པ་བཟོས་སོང་། ད་སངས་པ། ཉན་ཐོས་དེ་ཚོའི་ཉོན་མོངས་ལས་སངས་ཤག་ཉོན་མོངས་ལས་ཐར་ཤག་སངས་རྒྱས་བཅོམ་ལྡན་འདས་ཉོན་མོངས་ཐར་ཤག་འོ་ད་རང་རྒྱལ་དེ་ཚོའི་ཐར་ཤག་ད་རང་རྒྱལ་གྱི་ཉོན་མོངས་ལས་ཐར་སྟངས་འདི་བལྟས་པ་ཡིན་ན་ར། དཔེ་འདྲ་བོ་ཞིག་ང་རང་ཚོ་དེ་ཡི་ག་སུ་རེད། སློབ་གྲྭ་འཛིན་གྲྭ་12སློབ་ཕྲུག་ཅིག་བྱས། ཨ་ནི་ཀོ་ལེཇ་ལོ་རིམ་གསུམ་པའི་སློབ་ཕྲུག་ཅིག་བྱས། ཨ་ནི་འདི་ཡུ་ནི་ཝར་སི་ཊི་PhDསློབ་ཕྲུག་ཅིག་གསུམ་ཡོད་པ་ཡིན་ན། ད་ཡུ་ནི་ཝར་སི་ཊི་འདི་ད་འདི་ཅིག་ག་སུ་ལོ་རིམ་གསུམ་པའི་གི་སློབ་ཕྲུག་དེ། ར། BA BSc ག་རེ་ཡིན། ལོ་རིམ་གསུམ་པའི་སློབ་ཕྲུག་དེ་འཛིན་གྲྭ་12ལ་ལྟོས་ནས་ཡག་གི་རེད་བ། PhDལ་ལྟོས་ནས་སྐྱོ་གི་རེད་བ། འོ་དེ་ནང་བཞིན། དེ་རང་རྒྱལ་དེ་ཉན་ཐོས་ལ་བརྟེན་ནས་ཡག་ག་རེད། སངས་པ། ཉོན་མོངས་སངས་ཡ་དེ་ཉན་ཐོས་ལ་བརྟེན་ནས་ཡག་སངས་ཡོད་རེད། སངས་རྒྱས་ལ་བརྟེན་ནས་ཞན་པ་རེད། སྐྱོ་བ་རེད། སོང་འབྲིང་ཆགས་སོང་། སངས་རྒྱས་དེ་ཡག་ཤོས་བྱས། ཉན་ཐོས་དེ་དམན་པ་བྱས། དེ་གཉིས་ཀྱི་ནང་འབྲིང་དེ་རང་རྒྱལ་ཆགས་སོང་། འོ་ད་རང་རྒྱལ་ག་རེ། སངས་རྒྱས་འབྲིང་ཟེར། སངས་རྒྱས་ཟེར་དུས་ཉོན་མོངས་ལས་སངས་པ། ཉོན་མོངས་ལས་སངས་པ་འབྲིང་དེ་ཡིན་པ་ཡིན་ཙང་། ཨ་ནི་རང་རྒྱལ་ལ་སངས་རྒྱས་འབྲིང་ཟེར་མིང་བཏགས་རེད། ད་ཡིན་རྒྱུ་འདི་ག་རེ་རེད། ཤྲཱི་པྲ་ཏི་ཀ་བུདྡྷ་ཟེར་ཏེ། པྲ་ཏི་ཀ་བུདྡྷ་ཟེར་ཕར་བོད་སྐད་ནང་བསྒྱུར་ཡོང་དུས་ཐད་སྒྱུར་བྱས་པ་ཡིན་ན། ཨ་ནི་སངས་རྒྱས་འབྲིང་ཟེར་བསྒྱུར་གྱི་ཡོད་རེད། ཡིན་རྒྱུ་ག་རེ་ཟེར་ཡོད་རེད། རང་རྒྱལ་ཟེར་ཡོད་རེད། འདུག་བྱས་ནས། ད་ ཉན་ཐོས་དང་རང་རྒྱལ་ཐེག་དམན་དེ་ཚོ་དེ་ཡག་ལ་ཁོ་ཚོ་བར་དུ་འཁོར་བ་ལས་ཐར་ཚར་ཤག་ང་ཚོ་འཁོར་བའི་ནང་ལོགས་ལ་ད་ཚུད་བསྡད་ཤག་སྡུག་བསྔལ་ཞེ་པོ་ཅིག་འདུག་ཁོ་ཚོ་སྡུག་བསྔལ་ལས་ཐར་ཚར། སྡུག་བསྔལ་ལས་ག་འདྲས་ཐར་ཤག་འདི་ཐར་དགོས་དེ་སུའི་བཀའ་དྲིན་རེད་ཤག་སངས་རྒྱས་ཐུབ་དབང་གི་བཀའ་དྲིན། ཐུབ་དབང་ཟེར་ན་སངས་རྒྱས་བཅོམ་ལྡན་འདས། ཐུབ་པ། ཐུབ་པའི་དབང་པོ་ཟེར་བ། ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་བཀའ་དྲིན་རེད་ཤག་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་གྱི་འདུག་ཐུབ་དབང་སྐྱེས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་བརྟེན་ནས་ཨ་ནི་ཉན་ཐོས་དང་སངས་རྒྱས་རྣམས་སྐྱེས་ཤག་སྐྱེས་ཤག་ཟེར་དུས། སྐྱེས་ཤག་ཟེར་དུས་ཁོ་རང་ཚོ་དེ་ག་ཚོད་རེད། དེ་ལ་བརྟེན་ནས་དེ་ཉན་ཐོས་ཀྱི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཤག་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཤག་རང་རྒྱལ་སངས་རྒྱས་འབྲིང་། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཤག་འབྲས་བུ་ཐོབ་ཡས་དེ་ཨ་ནི་སངས་རྒྱས་བཅོམ་ལྡན་ཐུབ་པའི་དབང་པོ་ལ་བརྟེན་ནས་བྱུང་ཤག་བྱུང་ཤག་ཟེར་ཏེ་སྐྱེས་པ་ཟེར་ལ་ད། འོ་ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཞེས། ཨ་ལས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཞིག་རེད་འདུག་ཟེར་རེད་རེད། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་དེ་ག་འདྲ་ཆགས་པ་རེད་ཡང་དྲི་བ་སླེབས་རེད་བ། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ག་འདྲ་ཆགས་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། འོ་ད་སངས་རྒྱས་རྩ་ཆེན་པོ་ཆགས་དེ་ག་འདྲ་ཆགས་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱུ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཚོ་རེད། བྱང་ཆུབ་སེམས་དཔའི་བཀའ་དྲིན་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བས་སངས་རྒྱས་པ་དེ་འདྲས། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་བརྟེན་ནས་བྱུང་བ་རེད། འགྲིག་སོང་། འོ་ད་ག་རེ་བྱས་སོང་། ཉན་ཐོས་དང་སངས་རྒྱས་འབྲིང་དེ་ཚོ་ག་རེ་བརྟེན་ནས་བྱུང་སོང་། སངས་རྒྱས་ཐུབ་པའི་དབང་པོར་བརྟེན་ནས་བྱུང་སོང་། ཨ་ནི་ཐུབ་པའི་དབང་པོ་ཞེ་པོ་ཅིག་དཔེ་རྩ་ཆེན་པོ་ཆགས་སོང་རེད། རྩ་ཆེན་པོ་རེད། ཐུབ་པའི་དབང་པོ་རྩ་ཆེན་པོ་དེ་ག་རེ་བརྟེན་ནས་བྱུང་སོང་། བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་སོང་། ད་དུས་ཕྱི་དུས་ང་རང་ཚོ་ཡ་དེ་བྱང་ཆུབ་སེམས་དཔའ་རྩ་ཆེན་པོ་ཞིག་ཆགས་སོང་། འོ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། འགྲིག་སོང་། འོ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་འདི་ཐུབ་པའི་དབང་པོ་གང་གི་ཐུབ་པའི་དབང་པོ་ཟེར་སངས་རྒྱས་བཅོམ་ལྡན་འདས་བྱས། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་འདི་ཨ་ནི་རྒྱུ་མེད་རང་བྱུང་ནས་བྱུང་བ་གང་མ་རེད། ཨ་ནི་བྱང་ཆུབ་སེམས་དཔའ་ལས་བྱུང་བ་རེད། སངས་རྒྱས་ག་པར་བརྟེན་བྱུང་བ་རེད། བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་བྱས། ཨ་ནི་བྱང་ཆུབ་སེམས་དཔའ་ག་ནས་འཁྲུངས་པ་རེད་ཡང་དྲི་བ་སླེབས་རེད་བ། བྱང་ཆུབ་སེམས་དཔའ་རྩ་ཆེན་པོ་བྱང་ཆུབ་སེམས་དཔའ་ག་ནས་འཁྲུངས་པ་རེད། སྙིང་རྗེའི་སེམས་དང་ད་ང་ཚོ་ད་ཅི་རྒྱུ་གསུམ་ཡིན་པ། དེ་ལས་ཆོས་གསུམ་བྱས་ནས། སྙིང་རྗེའི་སེམས་གཅིག་བྱས། སྙིང་རྗེ་གཅིག་བྱས། ག་རེ་སྙིང་ཆེན་པོ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་བྱས། སྙིང་རྗེ་བྱང་ཆུབ་སེམས། སྙིང་རྗེའི་སེམས་དང་། སྙིང་རྗེའི་སེམས་དང་ཟེར་བྱས། གཉིས་སུ་མེད་བློ་དང་། གཉིས་སུ་མེད་པའི་བློ་དེ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་བྱས། གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་བྱང་ཆུབ་སེམས་གསུམ་བྱས། འོ་འདི་གསུམ་འདི་རྒྱལ་སྲས་རྣམས་ཀྱི་རྒྱུ། རྒྱལ་སྲས་སུ་བྱང་ཆུབ་སེམས་དཔའ་བྱས། རེད་སོང་། བྱང་ཆུབ་སེམས་དཔའ། འོ། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་བྱས། འོ་ད་དེ་བསྟོད་པ་ཕུལ་སྟངས་ཞེ་པོ་ཅིག་འདི་འདུག་བ། ཅིག་ང་ཚོ་དེ་སློབ་དཔོན་ཟླ་བ་གྲགས་པའི་གི་ལྷག་པར་དུ་ཡང་དཔེ་སྙིང་རྗེ་ཆེན་པོ་ལ། The Great Compassion། སྙིང་རྗེ་ཆེན་པོ་ལ་དཔེ་རྩ་ཆེན་པོ་ཞེ་པོ་ཟེར་དེ་དཔེ་རླབས་ཆེན་པོ་ཞེ་པོ་རླབས་རྩ་ཆེན་པོ་ཟེར། དཔེ་ང་རང་སྒེར་གྱི་འདྲ་བོ་ཆ་བཞག་ཡིན་ནའི་སྔོན་དཔེ་དང་པོ་ཅིག་ད་དབུ་མ་འཇུག་པ་དེ་ང་ཚོ་ད་དཔེ་མཚན་ཉིད་གྲྭ་ཚང་ནས་འདུག་སེ་མཇལ་བ་རེད། ལོ་རིམ་དང་པོ་མཚན་ཉིད་གྲྭ་ཚང་མཇལ། ལོ་རིམ་གཉིས་པ་གསུམ་པ་དེ་མ་གི་འབྲས་སྤུངས་བློ་གསལ་ནས་མར་མཇལ་བ། དེ་རྗེས་མཇལ་ཏེ་ད་ལྟ་ངས་ད་རྒན་རྣམ་པ་ཚོའི་སྐུ་མདུན་ནས་གསུང་ཆོས་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་བཀའ་ཆོས་ཞུ་ཡ་དང་དགོངས་པ་ཟེར་ཆ་ཚང་ཅིག་གསལ་ཅིག་གནང་སོང་། འོ་དེ་འདྲས་བྱས་བྱས། ད་དེ་བྱས་ཡོང་དུས་ཙམ་པ་ལ་ཨ་ནི་དེ་གར་ཞུ་དབུ་མ་འཇུག་པ་དེ་ཡང་སེ་ཡང་སེ་བློ་སྦྱོང་སྐྱོ་བོ་ལ་སྐྱོ་བ་ནི་བློ་སྦྱོང་ལ་སྐྱོ་བོ་ཡོད་བྱས་ཨ་ནི་དོན་དག་བསམ་བཏང་གི་དེ་འདྲས་བྱས་ཡོང་དུས་ཙམ་པ་ལ་ཁྱེད་ཚང་དབུ་མ་འཇུག་པ་ལྗགས་རྩོམ་གནང་དགོས་ཡ་གི་དོན་དག་གཙོ་བོ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཆེད་དུ་རེད། འདི་འགྲེལ་བཤད་སྐྱོན་གནང་ཆེད་དུ་རེད། ཨ་ནི་རེད་དེ་ཡ་གའི་མཆོད་བརྗོད་སྐབས་ལ། མཆོད་བརྗོད་སྐབས་ལ་བད་ཁོར་བསྟོད་པ་ཕུལ་གནང་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་བསྟོད་པ་ཕུལ་གནང་མི་འདུག་བད་སྙིང་ཆེན་པོར་བསྟོད་པ་ཕུལ་གནང་ཞུ། དེ་གནད་འགག་ཆེན་པོ་ཞིག་ཡིན་ས་རེད་བ། སོང་ང་ཚོ་སྙིང་རྗེ་སྒོམ་དགོས་ཞུ་ས་ཆེན་པོ་རེད་འདུག་བསམ་པ་རེད་ཅེ། འོ་དེར་བསམ་ཤུགས་ཆེན་པོ་ཞུ་ཅིག་ང་རང་སྒེར་རམ་དེ་འདྲ་ཞིག་སླེབས་སོང་། འོ་དེ་ཡང་ཅིག་ང་རང་ཚོ་ཚང་མ་ལོ་ག་ད་ཡིན་སྙིང་རྗེ་སྒོམ་དགོས་ཡ་དེ་རེད་བ། འོ་ད་སྙིང་རྗེ་སྒོམ་སྟངས་སྒོམ་ལུགས་དེ་ད་གཙོ་བོ་དེ་རེད་བ། རྒྱུ་འབྲས་མན་ངག་བདུན། བདག་གཞན་མཉམ་བརྗེ། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད། ད་བྱང་ཆུབ་སེམས་སྒོམ་པའི་ཚུལ་རོ། ད་འོ་འདི་འདྲ་བྱས་བྱས་དེ་རྩ་ཆེན་པོ་ཞིག་ཡིན་པ་ཞིག་བསམ་བློ་བྱུང་། ད་ནི་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ག་ད་ཡིན་ཅིག་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་རོ། དེ་འདྲ་དུ་འོ་དེ་འདྲ་ཉི་མ་རེ་རེ་ཏེས་ཏེས་ཏེས་སྒོམ་ཡ་རབ་དེ་འདྲ་དང་། འོ་དེ་སྒོམ་པ་ཙམ་དུ་མ་ཟད་སྒོམ་པའི་སྒང་ལ་བཞག་མ་བཞག་བྱས། ཨ་ནི་ཁ་ཡོད་ལག་ཡོད་ཉི་མ་རེ་རེ་ལག་ལེན་སྒང་ལ་སྐྱེལ་བའི་སྐབས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་སེམས་པ་བཟང་པོ་བྱེད་ཡ་གི། ག་ཚོད་ཐུབ་ཐུབ་ཀྱིས་སེམས་པ་བཟང་པོ་བྱེད། ཨ་ནི་མི་སེམས་པ་བཟང་པོ་བྱེད་ཀྱི་ལྡོག་ཕྱོགས་ག་ལ་ན་མི་ལ་བད་ཁོ་རང་ཅིག་བརྣག་སེམས་བྱེད་དུ་ར། ད་བརྣག་སེམས་བྱེད་ཡ་དེ་ལུས་ངག་ཡིད་གསུམ་གྱི་ཐོག་ནས་བད་བརྣག་སེམས་བྱེད་དུ་ར། ལུས་ཀྱི་ཐོག་ནས་བད་གང་གནང་གནང་བྱེད། དེ་ངག་གི་ཐོག་ནས་གང་ཚོད་ཚིག་བད་ཚིག་རྩུབ་པོ་རུ་མ་ཡ། འོ་ཚོ་ཕར་བཀག་གང་ཐུབ་བྱེད་ཅིག་ལུས་ངག་གི་སྤྱོད་པ་ངན་པའི་རིགས་དེ་གང་ལ་མི་གཞན་པ་ལ་བད་གནོད་ཡག་གི་རིགས་དེ། འོ་ད་འདི་ཚོ་ག་ཚོད་ཐུབ་ཐུབ་བཀག་ཡ་ཅིག་བྱས། དེ་ལུས་ངག་གི་སྤྱོད་པ་ངན་པ་ག་ཚོད་ཅིག་གང་ལ་ལྷག་པར་དུ་ཚིག་རྩུབ་པོ་ལབ་པའི་ལྟ་བུ་དེ་འདྲ་དང་མི་འདོད་པའི་རྣམ་འགྱུར་བསྟན་ཡ་འདྲ་པོ་དེ་འདྲ་དེ་འདྲ་ག་ཚོད་ཐུབ་ཐུབ་ཀྱི་མ་ཉུང་བྱས། ད་དེ་ནས་ད་དུང་བས་ཁོ་ར་སྤུས་དག་ཏུ་ཐེབས་ཡིན་ན་ནི་ཅིག་ང་ཚོ་མ་སོང་ནས་ཅིག་ཤ་དང་ཤོ་ལ་ཅིག་ཕར་ཕྱོགས་དང་ནག་པོ་བྱས་བསམ་བསམ་རོ་གལ་མེད་པ་ཞིག་ནི་སྐད་ཆ་ཅིག་བཤད་སྟངས་ཅིག་གི་ཐོག་ནས་གྲ་སྒྲིག་མ་གྲུབ་ཕར་ཕྱོགས་ཕོག་ཐུག་འགྲོ་ཡ་དེ་འུ་ཐུག་ད་ང་རང་ཚོ་ཅིག་ཐབས་མཁས་པོ་མ་བྱུང་ན། འོ་ད་དེ་ཚོ་ཨ་ནི་དགའ་རོགས་ཅིག་ནས་ཅིག་ག་ཚོད་བལྟས་ཅིག་ང་ཚོའི་སེམས་ལ་ཡ་ཅིག་བསྟན་གྱི་རུ་བསྟན་གྱི་རུ་བྱས་བྱས་བསྟན་གྱི་རུ་བཏང་བྱས་ཡ་ད་ང་སྐད་བཤད་པ་ངས་གཟབ་གཟབ་བྱས་ཡ། ངས་མི་གཞན་ལ་གནོད་པ་བྱས་བསམ་པ་ད་མེད་དེ་ཡིན་ན་ཡང་ཡང་སྐད་བཤད་སྟངས་འགྲིག་མ་འགྲིག་གི་ཐོག་ནས་མི་གཞན་པ་ཕོག་ཐུག་འགྲོ་དེ་ནི་འུ་ཐུག་བ་ར། གང་ལྟར་ཡིན་ཅིག་ཨ་མ་ཅིག་ཡིན་པའི་ཆ་ནས་ཨ་མ་དེ་སོ་སོའི་སྤུ་གུ་ལ་ཞེ་པོ་བརྩེ་བ་ཡོད་པ་ཡིན་ཙང་ཨ་སྤུ་གུ་དེ་སེམས་མ་སྐྱིད་པ་ཡོད་པའི་སྐབས་ལ་ཨ་མས་ག་ཚོད་ཐུབ་ཐུབ་ཀྱི་སྐད་ཆ་འཇམ་པོ་བཤད་ཡ་གི། ག་དང་སྐད་ཆ་མི་གཞན་པ་གི་སྐད་ཆ་ཕོག་ཐུག་བཏང་ཡ་དང་དེ་བརྩེ་བས་བཤད་མ་བཅུག་ཡ་གི། ཨོ་དེ་ཐབས་ཤེས་ཤིག་རེད་བ། དེ་བརྩེ་བའི་བསམ་པ་དེ་གི་རེད་བ། སོང་ཙང་ག་ད་ཡིན་མི་གཞན་པ་ལ་ཕོག་ཐུག་རུང་འགྲིག་མ་རེད་ཡ་བསམ་པ་ར་བ་ཅིག་ཨོ་དེ་འདྲའི་ཅིག་གི་ཀུན་སློང་དེ་སླེབས་ཚར་དུས་སྙིང་རྗེ་འཕེལ་འགྲོ་རེད། སོ་སོའི་སྙིང་རྗེ་འཕེལ་འགྲོ་རེད། ཨོ་དེ་འདྲའི་བྱས་བྱས་ཨ་ནི་ལུས་ངག་གི་བྱ་སྤྱོད་ངན་པ་རིགས་དེ་ག་ཚོད་ཐུབ་ཐུབ་ཀྱི་ཕར་བཀག་ཡ། ལྷག་པར་དུ་སོ་སོའི་གི་ད་ང་རང་ཚོའི་བོད་རིགས་ཚོ་གནས་སྟངས་ག་རེ་ཆགས་འདུག་གང་ཞིག་ད་ཅིག་སོ་སོའི་ག་ན་ཡིན་རྒྱ་དེ། རྒྱ་གར་གྱི་ད་ལྟ་མི་རིགས་སུ་ཡིན་པ་ཡིན་ན་ནི་ད་མང་ཆེ་སོ་སོའི་ཕ་མ་སོ་སོའི་འཁྲིས་དང་ཡོད་ཡོད་དེ་རེད། ཨ་ནི་ཡང་ག་རེ་ང་རང་ཚོ་བོད་རིགས་སུ་ཡིན་པ་ན་ཕ་མ་འཁྲིས་ལ་ཡོད་དེ་མཁན་ཡོད་རེད། ཡང་ཕ་མ་འཁྲིས་ལ་མེད་དེ་མཁན་ཡོད་རེད། ཕ་མ་འཁྲིས་ལ་མེད་ན་བྱེད་མཁན་མི་འདུག་ཕ་མ་འཁྲིས་ལ་ཡོད་པ་ཡིན་ན་ནི་ཨ་ནི་ཕ་མ་ལ་ཅིག་ཚིག་རྩུབ་སྨྲ་ཡ་འདྲ་བོ་དེ་འདྲ་ད་དེ་འདྲ་ཤ་ཚ་ཤོས་ཤིག་ཡོང་འདུག་འདུག་ཨ་དེ་ཚོ་ཡིན་གཅིག་མིན་གཅིག་ཅིག་དམ་དོན་ཞིག་གནང་བྱས་པའི་ཐོག་ལ་ག་ད་ཡིན་ཅིག་ཕར་ཚིག་རྩུབ་བེད་སྤྱོད་བཏང་ཡ་དེ་ཚོ་ག་ཚོད་ཐུབ་ཐུབ་ཀྱི་བཀག་ཡ་འདྲ་བོ་དེ་ནི་ཡིན་གཅིག་གནང་རེད། འོ་དེ་འདྲས་ཅིག་ཅིག་འདི་བྱས་ན་ཨ་ནི་ཤ་དང་ཞོར་ལ་དཔེར་ན་མོ་ཊའི་ནང་འགྲོ་བ་ཡིན་ནའི་ལམ་ཁ་ལ་འབད་ཁོ་ཅིག་འགྲོ་བ་ལ་མི་གིས་ཅིག་སོ་སོའི་ལམ་ཁ་ཅིག་བཅད་པ་རབ་དེ་འདྲས་དང་ཏོག་ཙམ་ང་རང་ཚོ་གྱོང་ཅིག་བཏང་ན་ལམ་སང་ཁོ་སྐད་རྒྱག་རབ་ཅིག་ཡོད་རེད་ད། ལམ་སང་སྐད་ཤོར་སྐད་རྒྱག་རབ་དེ་འདྲས་དང་ཅིག་ལམ་སང་སེམས་ནང་འབད་ཁོ་དེ་འདྲས་ཞིག་ཧ་གོ་མི་འདུག་བསམ་ས་ལ་ཅིག་ཚིག་རྩུབ་མ་ཚིག་རྩུབ་དངོས་སུ་ཁོ་ར་ཅིག་མ་སྨྲས་པ་ཡིན་ནའི་བསམ་བློའི་ནང་འཁོར་བསྡད་ཡ་རུང་ཨོ་དེ་རིང་ཡིན་གཅིག་མིན་གཅིག་བཀག་ནོ་ཡིན་གཅིག་མིན་གཅིག་བཀག་ནོ། དེ་འདྲའི་ཞིག་མ་བཀག་པ་ན་བྱང་ཆུབ་སེམས་སྒོམ་པའི་སྐབས་ལ་རྟོགས་པ་སྐྱེ་དཔེ་ཁག་པོ་ཡོད་རེད། དེ་འདྲའི་ཞིག་མ་བཀག་པ་ཡིན་ན། ཨོ་དེ་འདྲའི་ཞིག་ནི་ང་རང་ཚོ་ལག་ལེན་ཐོག་ནས་མི་གཞན་པ་ལ་ཕོག་ཐུག་འགྲོ་ཡ་རེད་ག་ཚོད་ཐུབ་ཐུབ་ཕར་བཀག་ཡ་རོ། ཨོ་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་བྱས་པ་ཡིན་ན་ག་ན་ཡང་ཅིག་ག་ཚོད་རེད། ཨོ་ད་ཐབས་མཁས་ཐབས་མཁས་པ་ཟེར་ནས་རོ། ཨོ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས། ཨ་ནི་ཐབས་མཁས་སྨོན་ལམ་སྟོབས་ཡེ་ཤེས་ཟེར་ཐབས་མཁས་བྱས་ནས་ཨོ་ད་དེ་ཞེ་པོ་ཅིག་ཐབས་མཁས་པོ་ཅིག་ག་ནས་སྐད་ཆ་བཤད་སྟངས་ཅིག་ཚོ་གཞན་ལ་ཕོག་ཐུག་མ་འགྲོ་ཡ་དང་། ཨོ་སྐད་ཆ་བཤད་སྟངས་ཅིག་ནི་ག་ན་མི་ཕར་ཕྱོགས་དེ་སེམས་གཟེངས་བསྟོད་འགྲོ་ཡ་དང་སེམས་དགའ་སྣང་སྐྱེ་ཡ་དང་། ཨོ་དེ་འདྲའི་གི་ཐོག་ལ་བའི་ཐབས་ཇུས་འདི་ཞེ་པོ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་དགོངས་པ་བཞེས་གནང་བ་རེད། ཨོ་འདུག་བྱས། ད་ལྷག་པར་དུ་སོ་སོའི་ནང་མིའི་ནང་ལོགས་ལ། ཨོ་ད་ཁྱེད་ཁྱིམ་ཚང་གཅིག་ནང་ལོགས་ལ་བྱས་པ་ན་ག་དུས་ཡིན་ནའི་ད་ཞོགས་པའི་ཡར་ལངས་པ་ནས་ཅིག་སྒོ་ཐང་མ་ཉལ་སྐོར་ར་རྒྱབ་དེ་སུ་ཕམ་ཁྱིམ་ཚང་གཅིག་ནང་སྐོར་ར་རྒྱབ་བསྡད་དགོས་པ་ཙམ་སོ་སོའི་ཁྱིམ་ཚང་ནང་ལོགས་ལ་སྐད་ཆ་ཕོག་ཐུག་འགྲོ་ཡ་འདྲ་པོ་ནི་གཅིག་གཅིག་ལ་དཔེར་ན་བཟའ་ཚང་ཡིན་པ་ནི་ཨ་ནི་བཟའ་ཚང་གཅིག་གཅིག་ལ་གཅིག་སྐད་ཆ་ཕོག་ཐུག་འགྲོ་ཡ་འདྲ་པོ་དེ་འདྲ་དང་། ཨོ་དེ་འདྲ་ཞིག་མང་དེ་ང་རང་ཚོ་ཡང་ཅིག་ཁ་སོ་རང་ཚོ་བོད་པའི་གཤིས་ཀ་འདྲ་པོ་དེ་ལ་ཅིག་ག་རེ་ཅིག་ཁ་སོ་རེད། པའི་ཕ་མ་ཡིན་པ་ན་ཕ་མས་སྤུ་གུ་ལ་ཅིག་ཚིག་ངན་པ་ཅིག་ལབ་ཤུགས་ཅིག་ཡོད་རེད་པ། གཤིས་ཀ་དེ་འདྲ་ཡོད་རེད་པ་ད། འོ་ད་དེ་ང་རང་ཚོ་ཏོག་ཙམ་སྐྱོན་ཡིན་པ་འདྲ། བརྩེ་བ་ཡོད་རེད་ད། བརྩེ་བ་མེད་པ་དུ་མ་རེད་པ། ད་རེད་དེ་ཡིན་ན་ཡང་འོ་དེ་ཚོ་ཏོག་ཙམ་གཟབ་གཟབ་བྱེད་དགོས། ཡང་སྤུ་གུ་ཚོ་མེད་ན་སྤུ་གུ་ཚོ་ག་རེ་ཞིག་ནར་རུ་སོན་བྱས་ལོ་ཡར་སླེབས་པའི་སྐབས་ལ་སོ་སོ་མགོ་མཐོན་པོ་རུ་ཆགས་དེ་ཡང་ཕ་མ་ཏོག་ཙམ་གུས། ཕ་མའི་གནས་སྟངས་འདི་ད་ག་ནང་བཞིན་ལོ་ཡར་རྒས་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཕ་མའི་བཀའ་དྲིན་དེ་སློབ་སྦྱོང་རག་བསྡད་ཡོད་རེད། འོ་དེ་བྱས་ཨ་ནི་ཕ་མ་ཏོག་ཙམ་ཅིག་ཕ་མའི་གཙང་སྦྲ་མེད་པ་འདྲ་པོ་དེ་འདྲས་དང་ཏོག་ཙམ་ཅིག་འཐུས་ཤོར་འཐུས་ཤོར་འགྲོ་བའི་སྐབས་ལ་སྤུ་གུ་ལམ་སང་ཁོ་ར་ཁ་རྡུང་བཏང་ཆོག་ཆོག་རེད་པ་བྱས་དེ་འདྲས་ཅིག་ལ་ཡོད་པ་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོས་ཡིན་གཅིག་མིན་གཅིག་ཕ་མའི་མཉམ་དུ་ཤི་བའི་གི་དུས་ཚོད་ག་ཚོད་ཡོད་རེད། པའི་དུས་ཚོད་ཅིག་ལོ་ད་ལོ་གཅིག་གཉིས་ལོ་ལྔ་དྲུག་ལོ་10་དེ་འདྲ་ཅིག་མ་གཏོགས་ཁྱེད་ཡོད་མ་རེད་ད། འོ་དེ་འདྲ་ཅིག་ཡོད་པའི་དུས་ཚོད་འདི་རིང་ལ་ད་ག་ན་ཕ་མ་སེམས་སྡུག་མ་བཅུག་ཡ་ཅིག་འོ་དེ་རྩ་ཆེན་པོ་རེད། འོ་དེ་འདྲ་ཅིག་ང་ལ་འགོ་དེ་འདྲ་ཅིག་བཙུགས་དགོས་ར། དེ་འདྲ་ཅིག་འགོ་བཙུགས་བྱས། ཨ་ནི་ག་ཚོད་དུ་དེ་འདྲ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་བྱས་ཨ་ནི་གཞན་ལ་དམིགས་པའི་སྙིང་རྗེ་ཟེར། ཨ་ག་རེ་སྙིང་རྗེ་ཆེན་པོ་ཟེར། འོ་དེ་འདྲ་ཆགས་འགྲོ་ར། དེ་ཡིན་གཅིག་དགོངས་པ་བཞེས་དགོས་འདུག་འོ་དེ་འདྲ་བྱས་འདི་ནས་ག་ཞིག་མ་རེད་ཤག་ད་དུས་རྟག་ཏུ་ད་ལྟ་ང་རང་ཚོ་འདིའི་ཐོག་ནས་ག་རེ་སྦྱངས་པ་ཡིན་ཟེར་ན། ཨ་ལས་དང་པོ་དེ་ལ་ཡང་གཡས་གཡོན་དེ་བ་དེ་རྗེས་དེ་ཡག་གི་ཉན་ཐོས་དང་རང་རྒྱལ་དང་དེ་ཚོ་དངོས་གནས་ད་ང་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་སྐྱེ་རྒ་ན་འཆི་སྡུག་བསྔལ་རྒྱ་ཆེན་སྡུག་བསྔལ་བ་དེ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲའི་ཅིག་ནང་ཚུད་བསྡད་པ་དེ་སྡུག་བསྔལ་ཟམ་མ་ཆད་པའི་ནང་ཚུད་བསྡད་པ་དེ་ཉན་ཐོས་དང་རང་རྒྱལ་དེ་ཚོ་ཐར་ཚར་ཤག་ཁོ་ཚོ་ཐར་དགོས་ཡག་ག་ལ་ཁོ་ཚོ་ཐར་རེད་ག་འདྲས་ཐར་བ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ལས་ཐར་ཤག་ཐུབ་པའི་དབང་པོ་ལ་བརྟེན་ནས་བཀའ་དྲིན་བརྟེན་ནས་ཐར་ཤག་ཨ་ཙི་ཐུབ་པའི་དབང་པོ་ཆུ་རྩ་ཆེན་པོ་རེད་འདུག་ཨ། ཐུབ་པའི་དབང་པོ་དེ་ག་རེ་ཆགས་པ་རེད། བྱས་པས་ན་ཐུབ་པའི་དབང་པོ་དེ་ག་རེ་རེད། བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད། བྱང་ཆུབ་སེམས་དཔའ་དེ། ཨ་ནི། བྱང་ཆུབ་སེམས་དཔའ་ཚོ་ག་འདྲ་ཞིག་བྱང་ཆུབ་སེམས་དཔའ་ཆགས་པ་རེད་ཟེར་ན། འདིར་བསྟན་ཆོས་གསུམ་ལ་བརྟེན་ནས། འདིར་བསྟན་པའི་ཆོས་གསུམ་ལ་བརྟེན་ནས་བྱུང་བ་རེད། ཆོས་གསུམ་ག་རེ། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་ཅེས་པ་ད་འདི་གསུམ་ལ་བརྟེན་ནས་བྱུང་བ་རེད་ཅེས། ད་ལྟ་དཔེ་ཆའི་ནང་ལ་དེ་འདྲ་ཞིག་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། འོ་ད་ད་ལྟ་ང་རང་ཚོ་དེ་བོད་ཡིག་རང་མགོ་བཅས་ཐོན་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། དབུ་མ་འཇུག་པ་ག་ལེ་ག་ལེ་བྱས་ནས་བློ་འཛིན་དེ་གནང་ཐུབ་ན་ཡག་པོ་ཡོད་རེད། དེ་མིན་ནས་ག་ད་ཡིན་སྐྱོར་སྦྱང་གནང་ཐུབ་པ་ཡིན་ན། དབུ་མ་འཇུག་པ་དེ་བདུན་ཕྲག་གཅིག་ནང་ལོགས་ལ་ག་ད་དབུ་མ་འཇུག་པ་ཆ་ཚང་སྐོར་ར་ཐེབས་ཐུབ་ཡ་ཅིག་དབུ་མ་འཇུག་པ་དེ་ག་ད་ཡིན་ཅིག་བློ་ཐོག་ལ་འགྲོ་བ་ཡིན་ན། བློ་ཐོག་ལ་འགྲོ་བ་ཡིན་ན་དབུ་མ་འཇུག་པ་དེ་མར་འདོན་གནང་བའི་ཅིག་མགྱོགས་པ་དེ་ཚོ་ཡིན་པ་ན་ཕལ་ཆེར་ཆུ་ཚོད་ཕྱེད་ཀའི་ནང་ལ་ལས་སླ་པོ་སྐྱོར་གྱི་རེད། བློ་ཐོག་འགྲོ་བ་བྱེད་པ་བློ་ཐོག་མ་འགྲོ་ཡ་ཡང་ད་དཔེ་ཆ་ལ་རང་ཀློག་བསྡད་པ་ན་ཆུ་ཚོད་གཉིས་གསུམ་བཞི་འགོར་སྲིད་ཀྱི་རེད། ཆུ་ཚོད་བཞི་ཙམ་འགོར་གྱི་རེད། དེ་ཡིན་ན་ཡང་ད་དེ་འདྲའི་རང་གནང་མ་རེད། སོ་སོའི་ལས་ཀ་ཡོད་རེད་རོ། སོ་སོའི་ལས་ཀ་མང་པོ་སོ་སོའི་ཉིན་རེ་ཉིན་རེ་གི་ལས་ཀ་ཡོད་རེད། ད་དེ་འདྲ་མང་པོ་ཡོད་པ་ཡིན་ཙང་བདུན་ཕྲག་གཅིག་ནང་ལོགས་དབུ་མ་འཇུག་པ་ལན་གཅིག་སྐོར་ར་ཐེབས་པ་ཡིན་ན། བདུན་ཕྲག་གཅིག་ནང་ལོགས་ལ། ལན་གཅིག་དབུ་མ་འཇུག་པ་གཅིག་པ། འོ་དེ་འདྲའི་ཅིག་སྐོར་ཞིག་སྐྱོན་དུས་དགའ་རོགས་བྱས་ནས་དབུ་མ་འཇུག་པ་བློ་ལ་སླེབས་འགྲོ་རེད། བློ་ལ་སླེབས་ཚར་སོང་ན་བློ་ཐོག་ནས་སྐྱོར་གྱི་སྐྱོར་གྱི་དོན་དག་དགོངས་པ་བཤད་གི་བཤད་གི་བཤད་གི་བད་ཁོ་རང་བསམ་བློ་བཏང་སྟངས་ཀྱི་ཆུ་ཚད་ཁོ་རང་ཧ་ལས་པའི་ཚད་མཐོ་ཆགས་འགྲོ་རེད། སེམས་ནང་ལོགས་བད་བདེ་སྐྱིད་ཁོ་རང་ལོགས་ཀ་རེད། སེམས་ནང་བདེ་སྐྱིད། བད་སྐྱིད་སྣང་ཤར་སྟངས་དཔེ་ལོགས་ཀ་ཡོད་རེད། ཨ་ནི་དེའི་ཐོག་ནས་སྟོང་ཉིད་བག་ཆགས་ཐུན་མོང་མ་ཡིན་པ་བཞག་རེད། འོ་དེ་འདྲ་ཡོད་རེད། འོ་དེ་རེད། ད་ག་ནང་ཡིན་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་བྱུང་ཞིང་ཞེས། སངས་རྒྱས་བྱང་ཆུབ་སེམས་དཔའ་ལ་འཁྲུངས་སྟངས་དེ་ལ་ཨ་ནི་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་རྗེ་རིན་པོ་ཆེ་གིས་གཉིས་གསུངས་པ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་འོ་ད། ད་ག་རེ་བྱེད་ཀྱི་ཡིན་ན་དེ་ག་སུ་རེད། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ད་ལྟ་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ་ལ་ཆ་བཞག་ན་སྟོན་པ་ཤཱཀྱ་ཐུབ་པ་འདི་ད་སྐུ་ཐོག་མང་པོའི་གོང་ལ་བྱང་ཆུབ་སེམས་དཔའ་རེད་འདོད། བྱང་ཆུབ་སེམས་དཔའ་བྱས། ད་ང་རང་ཚོ་དག་པའི་སྐྱེ་བ་500 མ་དག་པའི་སྐྱེ་བ་500བྱས་ནས། འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་དཔའི་མཛད་པ་མཛད་པའི་སྐབས་ལ་འོ་དེ་འདྲ་བྱས་ནས་ད་བྱང་ཆུབ་སེམས་དཔའི་མཛད་པ་མཛད། འོ་དེ་འདྲ་བྱས་ན་ནི་ཕར་ཕྱིན་དྲུག་ཕར་ཕྱིན་10དེ་ཚོ་མཉམ་སངས་རྒྱས་རིམ་པས་རིམ་པས་རིམ་པས་ཨ་ནི་དེ་ནས་མངོན་པར་རྫོགས་སངས་རྒྱས་འགྲོ་ར། འོ་དེ་འདྲ་བྱས་ད་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་ཐུགས་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་གཅིག་བྱས། ཐུགས་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་གཅིག་བྱས། ད་ཡང་དེ་འདྲ་མ་ཡིན་པ་ཐུགས་རྒྱུད་ཐ་དད་པ། སྟོན་པ་ཐུབ་པའི་དབང་པོ་དང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ། སངས་རྒྱས་ཤཱཀྱ་ཐུབ་པ། ཨ་ལས་དང་པོ་དེ་ལས་ཡང་དེ་ག་སུ་རེད། སངས་རྒྱས་པ་ལ་དངོས་གནས་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་སྒོམ་པ་ལ་བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་རེད་བ། ཨ་ལས་དང་པོ་བྱང་ཆུབ་སེམས་ང་ཚོ་བྱང་ཆུབ་སེམས་སྐྱེ་ན་མ་གཏོགས་པའི་ཚོགས་ལམ་སྦྱོར་ལམ་མཐོང་ལམ་པའི་ས་ལམ་རྟོགས་པ་སྐྱེ་ཡི་མེད་རེད་བ། བྱང་ཆུབ་སེམས་སྐྱེ་དགོས་རེད། འོ་བྱང་ཆུབ་སེམས་སྐྱེ་བ་ལ་བྱང་ཆུབ་སེམས་སྐྱེ་ཡས་ཀྱི་དོན་དག་ལ་ཡང་སེམས་ཤུགས་སྤར་མཁན་ཞིག་དགོས་ཀྱི་ཡོད་རེད་བ། སྐུལ་མ་བྱེད་མཁན་ཞིག་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་སྐྱེ་དུས་སྐུལ་མ་གནང་མཁན། སྐུལ་མ་དང་པོ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཐུབ་པའི་དབང་པོ་སྟོན་པ་ཤཱཀྱ་ཐུབ་པ་ལ། སྐུལ་མ་དང་པོ་གནང་མཁན་དེ་རྗེ་བཙུན་འཇམ་དཔལ་དབྱངས་རེད་ཞུ་རེད། སྐུལ་མ་དང་པོ་གནང་མཁན་དེ་སངས་རྒྱས་བཅོམ་ལྡན་འདས། སྔོན་མ་ཨ་ལས་དང་པོ་ཐ་མལ་པ་ཡིན་པའི་སྐབས་ལ་ང་རང་ཚོ་དང་སོ་སོའི་སྐྱེ་བོ་ཐ་མལ་པ་ཡིན་པའི་སྐབས་ལ་འོ་ད་ཁྱེད་རང་བྱང་ཆུབ་སེམས་སྐྱེ་བར་གདའ། བྱང་ཆུབ་སེམས་དཔེ་རྩ་ཆེན་པོ་རེད་བྱ་རེད་ད་ཟེར་བསླབ་བྱ་སྐྱོན་གྱི་ཡོད་རེད་བ། ད་ལམ་སྟོན་གནང་མཁན་སུ་རེད། རྗེ་བཙུན་འཇམ་དཔལ་དབྱངས་རེད་ཟེར། འོ་ད་རྗེ་བཙུན་འཇམ་དཔལ་དབྱངས་ཐུགས་རྒྱུད་ཐ་དད་པ་ཅིག་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཐུབ་པའི་དབང་པོ་སྔོན་མ་སོ་སོའི་སྐྱེ་བོ་ཡིན་པའི་སྐབས་ཁོ་རང་དང་ཐུགས་རྒྱུད་ཐ་དད་པའི་ཐུགས་རྒྱུད་གཅིག་པ་མ་ཡིན་པའི་ཐུགས་རྒྱུད་ཐ་དད་པའི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྐུལ་མ་གནང་བྱས། རྗེ་བཙུན་འཇམ་དཔལ་དབྱངས་ནི་བྱང་ཆུབ་སེམས་དཔའ་རེད་བ་ད། བྱང་ཆུབ་སེམས་དཔའི་སྐུལ་མ་གནང་བྱས་ད་ད་ལྟ་སྐུལ་མ་གནང་སའི་གི་སྐུལ་མ་གནང་སའི་གི་གང་ཟག་འདི་ད་ལྟ་སངས་རྒྱས་དེ་ཡོད་ར། འོ་ད་ལྟ་སངས་རྒྱས་ཀྱི་རྒྱུ་དེ་རྒྱུ་དང་པོ་སྐུལ་མ་གནང་མཁན་དེ་བྱང་ཆུབ་སེམས་དཔའ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྐུལ་མ་གནང་བ་ཡིན་ཙང་ད་ལྟའི་སངས་རྒྱས་འདི་སྔོན་མ་དང་པོ་དང་པོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་སངས་རྒྱས་པ་རེད། ད་སངས་རྒྱས་བྱང་ཆུབ་སེམས་དཔའ་འཁྲུངས་སྟངས་གཉིས་བྱས། རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་ལས་འཁྲུངས་སྟངས་དང་རྒྱུད་ཐ་དད་པའི་བྱང་ཆུབ་སེམས་དཔའ་ལས་འཁྲུངས་སྟངས་གཉིས་བྱས། ད་སངས་རྒྱས་ཤཱཀྱ་ཐུབ་པ་ལ་སྦྱར་བ་ཡིན་ན་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་འཁྲུངས་སྟངས་དེ་ག་རེ་རེད། དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500། འོ་དེ་ནས་སྐྱེ་བ་500བཞེས་པའི་སྐབས་ཀྱི་བྱང་ཆུབ་སེམས་དཔའ་བརྗོད་པ། འོ་འདི་ད་ད་ལྟ་སངས་རྒྱས་འགྲོ་འདི་ག་རེད། རྒྱུད་གཅིག་པ་རེད་རྒྱུད་ཐ་དད་པ་རེད། རྒྱུད་གཅིག་པ་རེད་བ། ད་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་འཁྲུངས་སྟངས་བྱས། ད་རྒྱུད་ཐ་དད་པའི་བྱང་ཆུབ་སེམས་དཔའ་འཁྲུངས་སྟངས་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་འདི་དང་པོ་བྱང་ཆུབ་སེམས་སྐྱེ་ཡག་གི་སྐུལ་མ་གནང་མཁན་དེ་སུ་རེད། རྗེ་བཙུན་འཇམ་དཔལ་དབྱངས། འོ་རྗེ་བཙུན་འཇམ་དཔལ་དབྱངས་ནི་བྱང་ཆུབ་སེམས་དཔའ་རེད་དེ་ཡོད་རེད། འོ་ད་རྗེ་བཙུན་འཇམ་དཔལ་བྱང་ཆུབ་སེམས་དཔའ་བྱས་ནས་ཁོང་གིས་ ཐུགས་རྒྱུད་བསྐུལ་བཏང་བྱས། ཐུགས་རྒྱུད་བསྐུལ་ན་ང་ད་བྱང་ཆུབ་སེམས་སྐྱེ་གནང་བ་ད། ར། བྱང་ཆུབ་སེམས་སྐྱེ་བ་དཔེ་རྩ་ཆེན་པོ་རེད། ཁྱེད་རང་སངས་རྒྱས་པ་ད། འོ་ད་སེམས་ཅན་ཐམས་ཅད་དོན་དུ་བྱང་ཆུབ་སེམས་སྐྱེ་བ་རེད་ཅེས་ཐུགས་རྒྱུད་བསྐུལ་བ་ཡིན་ཙང་། འོ་ད་ད་ལྟ་སངས་རྒྱས་དེ་གི་རྒྱུ་ཡ་དེ་བས་ཡིན་ན་རྒྱུ་དང་པོ་དང་པོ་རྒྱུ་དེ་རྗེ་བཙུན་འཇམ་དབྱངས་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། འོ་ད་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར། འོ་དེ་འདྲ་ཞིག་རེད། ད་ཡང་དྲི་བ་དེ་འདྲ་བྱུང་གི་རེད། ད་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དབྱངས་ད་སངས་རྒྱས་བཅོམ་ལྡན་འདས་ཡ་ནི་བྱང་ཆུབ་སེམས་ཐོག་མར་བྱང་ཆུབ་སེམས་སྐྱེ་ཡ་བྱེད་མཁན་ད་བསྐལ་པ་མང་པོའི་གོང་གི་སྐད་ཆ་རེད་བ། བསྐལ་པ་མང་པོ་མང་པོའི་གོང་གི་སྐད་ཆ་རེད། སངས་རྒྱས་བཅོམ་ལྡན་འདས་ད་ལྟ་སྟོན་པ་ཐུབ་དབང་པོ། སྟོན་པ་ཤཱཀྱ་ཐུབ་པ། ད་ང་རང་ཚོ་ཅིག་ག་ཚོད་རྣམ་འདྲེན་བཞི་པ། ར། བསྐལ་པ་འདིའི་དབང་དུ་བྱེད་ཀྱི་ན་སངས་རྒྱས་སྟོང་རྩ་གཅིག་སངས་རྒྱས་སྟོང་ཕྲག་བྱུང་ཡོད་རེད། དེའི་ནང་ལོགས་ནས་བཞི་པ་དེ་སུ་རེད། སངས་རྒྱས་ཤཱཀྱ་ཐུབ་པ་བྱས། འོ་ད་སངས་རྒྱས་ཤཱཀྱ་ཐུབ་པ་འདི། ད་བར་དུ་ད་སངས་རྒྱས་ག་དུས་རྒྱས་པ་ཟེར་ན་བསྐལ་པ་མང་པོའི་གོང་ལ་སངས་རྒྱས་པ་རེད། ད་སངས་རྒྱས་བསྐལ་པ་མང་པོར་སངས་རྒྱས་ཡོད་ན་ཐོག་མར་བྱང་ཆུབ་ཐུགས་བསྐྱེད་ད་འདིའི་སྔོན་ལ་ཐུགས་བསྐྱེད་ཡོད་རེད་བ། འོ་ན་ད་དེའི་སྔོན་ནས་བར་དུ་ནས་ཨ་ལས་ཐུགས་རྒྱུད་བསྐུལ་གནང་མཁན་དེ་རྗེ་བཙུན་འཇམ་དཔལ་དབྱངས་ཡིན་པ་ཡིན་ན། རྗེ་བཙུན་འཇམ་དཔལ་དུས་དུས་ནས་བྱང་ཆུབ་སེམས་དཔའ་རེད་དོ། ད་ད་ལྟའི་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད་བ་ཚོས། རྗེ་བཙུན་འཇམ་དཔལ་སངས་རྒྱས་ཡོད་མ་རེད་དྲི་བ་སླེབས་ཀྱི་ཡོད་རེད་ད་དེ། རེད་བ། དེ་དྲི་བ་ཞིག་སླེབས་ཀྱི་ཡོད་རེད། ད་དྲི་བ་སླེབས་ཀྱི་ཡོད་པ་ཡིན་ཙང་དེ་ང་རང་ཚོ་དེ་མཁྱེན་དགོས་རེད། ཡིན་གཅིག་མིན་གཅིག་མཁྱེན་དགོས་རེད། དེ་མ་མཁྱེན་ན་ནི་རྙོག་དྲ་ཚ་པོ་ཡོད་རེད་དེ། ལན་རྒྱག་མ་ཐུབ་པ་བྱས་ཁག་པོ་ཡོད་རེད། ཉེ་བའི་སྲས་ཆེན་བརྒྱད་ཟེར་བ་ད། ཉེ་བའི་སྲས་ཆེན་བརྒྱད་ཟེར་སྲས་ཟེར་ན་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་བརྒྱད། རོ། ཉེ་བའི་སྲས་ཆེན་བརྒྱད་ཟེར་ནས་ད་བྱང་ཆུབ་སེམས་དཔའ་བརྒྱད་ད་ཁོ་རང་ཚོ་ད་ཐུག་ས་བཅུ་པའི་བྱང་ཆུབ་སེམས་དཔའ་ཤ་སྟག་རེད། ས་བཅུ་པ། ད་ང་རང་ཚོ་ད་ལྟ་མཚན་བྱས་པ་ཡིན་ན་ད་རྗེ་བཙུན་འཇམ་དབྱངས་གཅིག་རེད། སྤྱན་རས་གཟིགས་གཅིག་རེད། དེ་ག་ནང་བཞིན་ཕྱག་རྡོར་གཅིག་རེད། རྗེ་བཙུན་དེ་བྱམས་པ་མགོན་པོ་གཅིག་རེད། རྒྱལ་བ་བྱམས་དེ་རྗེ་བཙུན་དེ་ད་རྒྱལ་བ་འདི་བྱམས་པ་མགོན་པོ་བྱས། ད་དེ་ནས་མར་བྱས་པ་ན་སྒྲིབ་པ་རྣམ་སེལ། ནམ་མཁའི་སྙིང་པོ། སའི་སྙིང་པོ། རོ། འོ་ད་དེ་ཀུན་འཕགས་ཀུན་ཏུ་བཟང་པོ། འོ་འདུག་བྱས་ནས་ཁོ་རང་ཚོ་ཉེ་བའི་སྲས་ཆེན་བརྒྱད་ཟེར་བྱང་ཆུབ་སེམས་དཔའ་བརྒྱད་ཡོད་རེད། ད་བྱང་ཆུབ་སེམས་དཔའ་བརྒྱད་དེ་ང་རང་ཚོ་དེ་ཁྱེར་བ་ད་བྱང་ཆུབ་སེམས་དཔའི་ནང་དུ་ཡོངས་གྲགས་རུ་བྱས་པ་ན་ད་བྱང་ཆུབ་སེམས་དཔའ་གྲངས་འདས་པ་ཡོད་དེ། དེའི་ནང་ལོགས་ནས་ང་རང་ཚོ་ག་པར་ཅིག་བྱས་པ་ནས་དེ་ད་ཅིག་ག་ཚོད་བྱང་ཆུབ་སེམས་དཔའ་ས་བཅུ་པའི་བྱང་ཆུབ་སེམས་དཔའ་ཟེར་ད་མངོན་པར་རྫོགས་སངས་རྒྱས་པ་ལ་ད་མངོན་དུ་ཕྱོགས་ཏེ་སངས་རྒྱས་རུ་ཡོད་དེ་གས། འོ་ད་དེ་འདྲ་བཞིན། བྱང་ཆུབ་སེམས་དཔའ་ད་བརྒྱད་འགྲོ་གྲངས་རྒྱག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་ན་མང་པོ་ཞེ་པོ་ཅིག་ཡོད། ད་དེའི་ནང་ལོགས་ནས་ད་ལྟ་ང་རང་ཚོའི་ཕྱག་དཔེའི་ནང་ག་པར་ཡང་ཅིག་ཐོན་བསྡད་དེ་བརྒྱད་ཡོད་རེད། དེ་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ཟེར་བ་རེད། སྲས་ཆེན་པོ་བརྒྱད་ཟེར། སྲས་ཟེར་ན་བྱང་ཆུབ་སེམས་དཔའ་རེད། ཉེ་བའི་སྲས་ཆེན་བརྒྱད་ཟེར། ཉེ་བ་ཟེར་དུས་ད་གང་ལྟར་ཡིན་ཅིག་ག་ཚོད་སངས་རྒྱས་བཅོམ་ལྡན་འདས་དང་ཐུགས་རྒྱུད་ཉེ་བ། སངས་རྒྱས་པ་ལ་ཉེ་བ། ད་ཉེ་བའི་སྲས་ཆེན་བརྒྱད་ཟེར། འོ་ད་སངས་རྒྱས་བཅོམ་ལྡན་འདས་དེ་ད་ལྟ་དེ་འཛམ་བུ་གླིང་འདི་ལ་ཕེབས་པའི་སྐབས་ལ་ནི་གཡས་གཡོན་ལ་བྱང་ཆུབ་སེམས་དཔའ་འཁོར་བསྐོར་བཞུགས་པའི་ནང་ལོགས་ནས་ད་དེ་བྱང་ཆུབ་སེམས་དཔའ་དེ་བསྐོར་མཁན་ནང་ལོགས་གྲགས་ཆེ་བ་རེད། དེ་ཁོ་རང་ཚོ་བརྒྱད་དེ་རེད། ཉེ་བའི་སྲས་ཆེན་བརྒྱད་ཟེར་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡང་ན་ཉེ་བའི་སྲས་ཆེན་བརྒྱད་དེ་ཨ་ནི་ད་སྔོན་མ་ནས་བྱང་ཆུབ་སེམས་སྐྱེས་ཚར་བ་ད་དུང་སངས་རྒྱས་ཡོད་མ་རེད་པས་དྲི་བ་སླེབས་ཀྱི་རེད་བ། འོ་འདི་ལ་འདི་མཁྱེན་དགོས་རེད། འོ་ད་ཉེ་བའི་སྲས་ཆེན་བརྒྱད་དེ། མདོ་ལུགས་ལ་འགྲེལ་བཤད་སྐྱོན་སྟངས་གཅིག། སྔགས་ལུགས་ལ་འགྲེལ་བཤད་སྐྱོན་སྟངས་གཅིག། མདོ་ལུགས་དང་སྔགས་ལུགས་ཏནྟྲ་སུ་ཏྲ་གཉིས། According to the སྔགས་ལུགས་བྱས་པ་ཡིན་ན། According to Tantra, the eight bodhisattvas རྒྱ་གར་ལ། All the eight bodhisattvas, they are already Buddhas. བྱང་ཆུབ་དེ་བྱང་ཆུབ་སེམས་དཔའ་བརྒྱད། ཉེ་བའི་སྲས་བརྒྱད་ཟེར་ནས་སྔགས་ལུགས་བྱས་པ་ནི་ཁོ་རང་ཚོ་རྒྱ་གར་ལ་སངས་རྒྱས་རེད། ད་མདོ་ལུགས་ལ་བྱང་ཆུབ་སེམས་དཔའ་རེད་ཟེར་བ་རེད། འདི་ག་རེ་ལབ་ཀྱི་ཡིན་ན། ད་ང་རང་ཚོ་སྔགས་ལུགས་མདོ་ལུགས་མཉམ་དུ་ཁྱེར་འགྲོ་བ་ཡིན་ན། ཚུལ་མཛད་པ་རེད་ཟེར་བ། ད་ཚུལ་མཛད་པ། ཚུལ་མཛད་པ། བྱང་ཆུབ་སེམས་དཔའི་ཚུལ་མཛད་པ། ཡིན་ན་མདོ་ལུགས་བྱས་པ་ན་བྱང་ཆུབ་སེམས་དཔའ་རེད་རང་ལབ་པ་རེད། ག་ནི་དངོས་གནས་སུ་དེ་སྔགས་ལུགས་དེ་རེད་བ། ད་མདོ་ལུགས་དེ་ཡང་དེ་སྔགས་ཀྱི་རྩ་བ་རུ་ཆགས་ཡོད་པ་ཡིན་ཙང་། མདོ་དེ། མདོ་དང་སྔགས་གཉིས་ནང་མདོ་དེ་སྔགས་ཀྱི་རྩ་བ་རུ་ཆགས་ཡོད་པ་ཡིན་ཙང་། ཨ་ནི་ཅིག་སྔགས་དེ་གང་ལྟར་དངོས་གནས་སུ་མཐར་ཐུག་པ་དེ་སྔགས་ལུགས་དེ་ཡིན་ཟེར་ལབ་པ་རེད། ད་སྔགས་ལུགས་བྱས་པ་ཡིན་ན་ད་ལྟ་ཉེ་བའི་སྲས་ཆེན་བརྒྱད་ཀ་ལོ་སངས་རྒྱས་ཡིན་ཟེར་ལབ་པ་རེད། བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་མ་རེད། ད་རེད་དེ་ཡིན་ནའི་ཁོ་རང་ཚོ་བྱང་ཆུབ་སེམས་དཔའི་ཚུལ་མཛད་ནས་ཕེབས་པ་རེད་ད། མདོ་ལུགས་ལ། ཨ་སོ་མདོ་ལུགས་བྱང་ཆུབ་སེམས་དཔའ་རང་ཡིན་ཟེར་བ་རེད། འོ་འདི་གཅིག་འདི་ངེས་པར་མཁྱེན་དགོས་རེད། གཅིག་བྱས། ད་འདི་ནས་གཉིས་པ་དེ་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ག་ཚོད་ཡོད་རེད་དྲི་བ་བཏང་བས་ན། རྗེ་བཙུན་འཇམ་དཔལ་གཅིག་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད། བཞི་ཡོད་རེད། ལྔ་རེད་ཟེར་ལན་ག་རེ་སྐྱོན་པ། རྗེ་བཙུན་འཇམ་དཔལ་ག་ཚོད་ཡོད་རེད། གཅིག་རང་གཅིག་རེད། ན། How many How many other Manjushris are there? ན། གཅིག་ཡོད་རེད་ག་རེ། ལ། Infinite། ད་ཅིག་རྗེ་བཙུན་འཇམ་དབྱངས་ག་ཚོད་ཡོད་རེད་ཟེར། སྤྱན་རས་གཟིགས་ག་ཚོད་ཡོད་རེད་ཟེར། སྤྱན་རས་གཟིགས་ག་ཚོད་ཡོད་རེད། གཅིག་རེད། འོ་ད་འདི་ཡང་འདི་མཁྱེན་པ་ང་རང་ཚོ་རེད་བ། འདི་ཉིད་མཁྱེན་པ་རེད། རྗེ་བཙུན་འཇམ་དབྱངས་ག་ཚོད་ཡོད་རེད། སྤྱན་རས་གཟིགས་ག་ཚོད་ལབ་ཡིན་ན། ད་འདི་ད་མདོ་ལུགས་ལ་བཤད་པ་ཡིན་ན། མདོ་ལུགས་ལ་བཤད་པ་ན་སྤྱན་རས་གཟིགས་གཅིག་འདི་རྗེ་བཙུན་འཇམ་དབྱངས་གཅིག་ཟེར་ན་འགྲིག་ཡོད་རེད་མདོ་ལུགས་ལ། སྔགས་ལུགས་ལ་བཤད་པ་ཡིན་ན་ང་རང་ཚོ་མི་རེ་རེ། ང་རང་ཚོ་མི་རེ་རེ། རེད་བ། ང་རང་ཚོ་མི་རེ་རེ་སངས་རྒྱས་འགྲོ་དུས། མི་རེ་རེ་སངས་རྒྱས་པའི་སྐབས་ལ་ང་རང་ཚོ་ང་ཚོ་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་ཡོད་རེད་བ། ལ། ཕུང་པོ་ལྔ་ཡོད་རེད་བ། འོ་ད་ཕུང་པོ་ལྔ་ཡོད་པ་ཡིན་ཙང་ང་རང་ཚོ་ཕུང་པོ་ལྔ་དེ་ཕུང་པོ་རེ་རེ་སངས་རྒྱས་འགྲོ་གི་ཡོད་རེད། ཕུང་པོ་ལྔ་དེ་རེ་རེ་སངས་རྒྱས་འགྲོ་གི་ཡོད་རེད། ཕུང་པོ་རེ་རེ་སངས་རྒྱས་འགྲོ་བ་ཡིན་ཙང་ཕུང་པོ་ལྔ་དེ་སངས་རྒྱས་ཀྱི་ཡོད་པ་ཡིན་ཙང་། མི་གང་ཟག་གཅིག་ང་རང་ཚོ་མི་གཅིག་སངས་རྒྱས་པའི་སྐབས་ལ་ད་ད་ལྟ་སངས་རྒྱས་རྒྱལ་བ་རིགས་ལྔ་ཟེར་འདུག་བ། རྒྱལ་བ་རིགས་ལྔ་ཟེར་ནི་རེད་བ། འོ་ད་ད་ལྟ་དཔེར་ན་དེ་ག་ཚོད་རེད། དེ་ག་ཚོད་རེད། རིན་ཆེན་འབྱུང་གནས། རེད་བ། རྣམ་པར་སྣང་མཛད། ད་རིན་ཆེན་འབྱུང་གནས། དོན་གྲུབ། ཨ་ནི་འོད་དཔག་མེད། རེད་བ། ཨ་ནི་ག་རེ། ད་ཁ་ན་ཡིན་ཏེ། རྒྱལ་བ་རིགས་དོན་དག་ཐོག་ལ་ག་རེ་ཟེར་གྱི་ན་ང་རང་ཚོ་སངས་རྒྱས་པའི་སྐབས་ལ་ང་རང་ཚོ་ཕུང་པོ་ལྔ་ཅིག་ཡོད་རེད་བ། ཕུང་པོ་ལྔ་དེ་སངས་རྒྱས་འགྲོ་གི་ཡོད་རེད། ཕུང་པོ་ལྔ་དེ་སངས་རྒྱས་རིགས་ལྔ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་མི་གཅིག་སངས་རྒྱས་པའི་སྐབས་ལ། རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཕུང་པོ་ལྔ། ཨ་ནི། སྐྱེ་མཆེད་12། དེ་ནས་ཁམས་18། དེ་ག་ཚང་མ་སངས་རྒྱས་འགྲོ་གི་ཡོད་རེད། ང་རང་ཚོ་སངས་རྒྱས་པའི་སྐབས་ལ་དེ་ཚང་སངས་རྒྱས་འགྲོ་དུས་ད། དེ་ང་རང་ཚོ་གི་དེ་ག་འདྲ་ཡིན་སྐྱེ་མཆེད་12་འདི་ཚོའི་ནང་ལོགས་ནས་ཨ་ནི། རིགས་བརྒྱད། བྱང་ཆུབ་འདི་ག་ལ་ག་ནི་ཉེ་བའི་སྲས་ཆེན་བརྒྱད་ཆགས་འགྲོ་གི་ཡོད་རེད། རེད་སོང་། ཉེ་བའི་སྲས་ཆེན་བརྒྱད་ང་རང་ཚོ་མི་གཅིག་རེད་ད། ང་རང་ཚོ་མི་གཅིག་མི་གཅིག་གཉིས་སངས་རྒྱས་པའི་སྐབས་ལ་མི་གཅིག་གང་ཟག་གཅིག་འདི་ཉེ་བའི་སྲས་ཆེན་བརྒྱད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་པ། སྤྱན་རས་གཟིགས་ཀྱི་རྣམ་པ། རེད། འོ་དེ་ག་ནང་བཞིན་འདི་ད་ལྟ་ག་ཚོད་རེད་འདི། འདི་ཀུན་ཏུ་བཟང་པོ། འོ་དེ་ག་ནས་རྒྱལ་བ་བྱམས་པ། འོ་དེ་ཚོ་མི་གཅིག་གཉིས་རྣམ་འགྱུར་འདི་ག་ཚང་མའི་འོག་སངས་རྒྱས་འགྲོ་གི་ཡོད་རེད། དེ་ཡིན་པ་ཙང་ད་སངས་རྒྱས་ག་ཚོད་ཡོད་རེད། གྲངས་ལས་འདས་པ་ཡོད་རེད་བ། གྲངས་ལས་འདས་པ་ཡིན་ཙང་རྗེ་བཙུན་འཇམ་དཔལ་དབྱངས་གྲངས་ལས་འདས་པ་ཡོད་རེད་ད། ག་ནས་མི་རེ་རེ་རྗེ་བཙུན་འཇམ་དཔལ་རེ་རེ་ཡོད་རེད་ད། རེད་བ། ག་ནས་མི་གང་ཟག་རེ་རེ་སངས་རྒྱས་འགྲོ་དུས་རྗེ་བཙུན་འཇམ་དཔལ་དབྱངས་སངས་རྒྱས་ཀྱི་ཡོད་རེད། སྤྱན་རས་གཟིགས་དབང་སངས་རྒྱས་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མའི་དབང་སངས་རྒྱས་འགྲོ་གི་ཡོད་རེད། རེད། འོ་འདུག་བྱས་ད་མི་ཡིན་པ་སེམས་ཅན་སངས་པའི་ག་ལ་ད་ག་ལ་གང་ཟག་སངས་རྒྱས་ཀྱི་གྲངས་ལས་འདས་པ་ཡོད་པ་ཡིན་ཙང་རྗེ་བཙུན་འཇམ་དཔལ་གྲངས་འདས་པ་ད་འདི་སྔགས་ལུགས་ལ་ད། སྔགས་ལུགས་ལ། ད་མདོ་ལུགས་བྱས་པ་ཡིན་ན། མདོ་ལུགས་བྱས་པ་ཡིན་ན་ད་ཁྱེད་རང་སངས་རྒྱས་པ་ཁྱེད་རང་སངས་རྒྱས་པ་རང་རེད་ད། རེད་བ། འོ་ད་དཔེར་ན་ཅིག་ག་ཚོད་རེད། ཇོ་ལགས་དགའ་ལྡན་ལ་སངས་རྒྱས་དུས་དེ་ཨ་ནི་སངས་རྒྱས་དགའ་ལྡན་ཞུ་རོགས་ད། འོ་འདུག་ཟེར་ད་འདུག་ཟེར་འདི་འགྲུབ་ར་འདུག་འགྲུབ་ར། ད་སྔགས་ལུགས་བྱས་པ་ནི་གང་ཟག་གཅིག་སངས་རྒྱས་འགྲོ་དུས་ག་ནས་གང་ཟག་གཅིག་གཉིས་དེ་དེ་ག་ཚང་མའི་རྣམ་པའི་ངོར་སངས་རྒྱས་འགྲོ་གི་རེད། གང་ལྟར་དོན་དག་རྡོག་རྡོག་བྱས་ན་རང་གི་རྒྱུད་ལ་ཡོད་པའི་ཕུང་པོ་ལྔ། སྐྱེ་མཆེད་12། ཁམས་18་དེ་ག་ཚང་མ་སངས་རྒྱས་འགྲོ་གི་ཡོད་རེད། རེད་བ། འོ་འདི་ཐུན་མོང་མ་ཡིན་པ་འདུག་བྱས་འདི་ཨ་ནི་རྗེ་བཙུན་འཇམ་དཔལ་ག་ཚོད་ཡོད་རེད་དྲི་བ་སླེབས་པ་ཡིན་ན། འོ་ད་མདོ་ལུགས་བྱས་ན་རྗེ་བཙུན་འཇམ་དཔལ་གཅིག་སྔགས་ལུགས་བྱས་ན་རྗེ་བཙུན་འཇམ་དཔལ་གྲངས་ལས་འདས་པ་ཡོད་རེད་དེ་གསུང་ཆོག་གི་ཡོད་རེད། དེ་སོང་གཅིག་བཤད། ད་ནི་རྗེ་བཙུན་འཇམ་དཔལ་ད་དུང་སངས་རྒྱས་རེད་མ་རེད། ད་སྔོན་མ་ནས་ད་སྔོན་མ་ནས་བྱང་ཆུབ་སེམས་དཔའ་རེད་འདུག་ད་ད་དུང་སངས་རྒྱས་རེད་སྐྱེ་བ་དྲི་བ་བཏང་པ་ཡིན་ན་མདོ་ལུགས་ལ་བྱང་ཆུབ་སེམས་དཔའ་རེད། སྔགས་ལུགས་ལ་སངས་རྒྱས་རེད། འོ་འདུག་བྱས་ནས་དེ་ཚོ་ལན་སྐྱོན་ཐུབ་པ་བྱེད་དགོས་རེད། དེ་མེད་ན་རྙོག་དྲ་ཚ་བོ་ཡོད་རེད་ད། རྗེ་བཙུན་འཇམ་དཔལ་དབྱངས་ཕྱོགས་གཅིག་ནས་བྱས་ན་ག་རེ། ཤེས་རབ་ལྷ་རེད་བ། ཤེས་རབ་ལྷ་དེ་དེ་འདྲའི་ཤེས་རབ་རྣོན་པོ་ཅིག་ཡིན་ནི། བད་ཁོ་ར་ནས་བད་སྐྱེ་བ་མང་པོའི་གོང་ནས་བད་བྱང་ཆུབ་སེམས་དཔའ་ད་དུང་སངས་རྒྱས་མ་ཐུབ་ཟེར་རྙོག་དྲ་ཚ་བོ་རེད་བ། འོ་དེ་འདྲ་ཞིག་རེད་སེམས་དཔའ་ལ་སངས་རྒྱས་ཚར་བ་རེད་ཞུ། མདོ་ལུགས་སྔགས་ལུགས་བྱས་ན་སངས་རྒྱས་པ་རེད། མདོ་ལུགས་བྱས་པ་ན་བྱང་ཆུབ་སེམས་དཔའ་རེད། ས་བཅུ་པའི་བྱང་ཆུབ་སེམས་དཔའ་རེད་ཞུ་བ་རེད། ཉེ་བའི་སྲས་ཆེན་བརྒྱད་བརྒྱད་ག་ལོ་ས་བཅུ་པའི་བྱང་ཆུབ་སེམས་དཔའ་རེད། ས་བཅུ་པ་ལབ་པ་ཡིན་ད་ག་ནས་སངས་རྒྱས་པ་ལ་མངོན་དུ་ཕྱོགས་པ་རེད་ད། རེད་བ། ཧ་ལམ་ད་སྐྱེ་བ་གཅིག་གིས་ཐོབ་པའི་བཟོ་འདྲ་ཞིག་ད། སྐྱེ་བ་གཅིག་གིས་ཐོབ་པའི་བཟོ་འདྲ། འོ་འདི་འདྲ་ཞིག་སངས་རྒྱས་མངོན་ཕྱོགས་པ་རེད། འོ་ད་འགྲིག་སོང་། དེ་ཚོ་ཡང་དེ་ཞོར་འཕྲོས་བྱས་ནས་དེ་གནས་ཚུལ་དེ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། འདུག་བྱས། ད་དེ་ནས་ང་ཚོ་འདུག་སེ་མར་ཐད་ད། ད་འདི་འགྲེལ་པ་ཞིབ་ཚགས་པོ་ཀློག་མ་དགོས་བྱས་ང་ཚོ་རྩ་བ་རང་ལ་མར་ཐད་པ་ཡིན་ན། རྗེས་མ་རྩ་བ་ཀློག་གནང་པའི་སྐབས་ལ་ཨ་ནི་དོན་དག་ཚང་མ་ཅིག་བློར་ཆགས་ཡོད་པ་ཞིག་དགོས་ཀྱི་ཡོད་རེད། འོ་རེད། ད་རེས་རྩ་བ་མར་ཐད་པ་འདིར་བཞག་ ཤོག་གྲངས་19་སྒང་རེད་ཤག་ཤོག་གྲངས་19་སྒང་ལ། འོ་ད་གང་ཞིག་མཚན་ཉིད་དགེ་བའི་ལོ་ཏོག་ཕུན་ཚོགས་དེ། ས་བོན་དང་ནི་སྤེལ་ལ་ཆུད་དོ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཞེས་ནས། འོ་ད་ནི། ད་སྙིང་རྗེ། ཅིག་ག་སུ་རེད། འོ་རེད། ད་སྙིང་རྗེ་དེ། འོ་རེད། ད་ས་བཅད་བྱས་པ་ནི་ས་བཅད་ག་རེ་འདུག་གཉིས་པ་བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པའོ་ཞེས་རོ། འོ་ད་བྱང་སེམས་ཀྱི་རྒྱུ་གཞན་གཉིས། འོ་རེད། འོ་རེད། ད་ཨ་རེ་ཇི་བ་ཞིག་ཚར་མ་སོང་། དེ་ག་སུ་རེད། འདི་རེད་སོང་། འོ་དེ་ག་སུ་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུར་གསུངས་རོ། འོ་ད་བྱང་ཆུབ་སེམས་ཀྱི་རྒྱུ་ག་རེ་གསུངས། བྱང་ཆུབ་སེམས་དཔའི་རྒྱུ་ག་རེ་གསུངས་སོང་། རྒྱལ་སྲས་བྱང་ཆུབ་སེམས་དཔའི་རྒྱུ་ག་ཚོད་འདུག་རྒྱུ་གསུམ་དེ་ག་རེ། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་བྱས་སོང་། ད་རྒྱུ་འདི་གསུམ་རེད་བ། ད་རྒྱུ་འདི་གསུམ་དྲི་བ་འདི་བཏང་གི་ཡོད་རེད་ད། དྲི་བ་འདི་བཏང་གནང་གི་ཡོད་རེད། འདི་གསུམ་འདི་བྱང་ཆུབ་སེམས་དཔའི་རྒྱུ་ཡིན་པ་ཡིན་ན། ར། འདི་གསུམ་འདི་བྱང་ཆུབ་སེམས་དཔའི་རྒྱུ་ཡིན་པ་ཡིན་ན། དཔེར་ན། ཀུ་ཤུ། ཀུ་ཤུ་གི་ས་བོན། The seed of apple. ཀུ་ཤུ་གི་ས་བོན་འདི། ཨ་ནི། རྗེས་ཀྱི་ཀུ་ཤུ་འདི་གི་རྒྱུ་རེད་བ་ད། དཔེར་ན་ད་ལྟ་ཀུ་ཤུ་གི་ས་བོན་བྱས། ཨ་ནི་2020་ལོ་ལ་ཀུ་ཤུ་གི་ཤིང་སྡོང་ནས་སྐྱེས་པ་ཡིན་ན། ཀུ་ཤུ་གི་ཤིང་སྡོང་ནས་འབྲས་བུ་བྱས། ད་ལྟ་2019་གི་དེ་ཀུ་ཤུ་གི་ས་བོན་འདི་རྒྱུ་རེད་བ་ད། རྒྱུ་དང་འབྲས་བུ་བྱས། ད། ཡང་འབྲས་བུ་དེ་སྐྱེས་པའི་སྐབས་ཤིང་སྡོང་སྐྱེས་པའི་སྐབས་ལ་འདི་གི་ས་བོན་ནི་མེད་པ་ཆགས་འགྲོ་རེད། ར། འབྲས་བུ་དེ་སྐྱེས་པའི་སྐབས་ལ། རྒྱུ་དང་འབྲས་བུ་མཉམ་དུ་མེད་རེད་བ་ད། རྒྱུ་དང་འབྲས་བུ་དུས་མཉམ་དུ་མེད་རེད་བ། རྒྱུ་དང་འབྲས་བུ་ག་དུས་ནས་སྔ་ཕྱི་དགོས་རེད་བ། ད། རྒྱུ་གསུམ། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་འདི་གསུམ་རྒྱུ་བྱས། བྱང་ཆུབ་སེམས་དཔའ་དེ་འབྲས་བུ་ཡིན་པ་ན། དེ་གཉིས། འདི་གསུམ་དེ་རྒྱུ་བྱས། ཨ་ནི་འདི་གི་རྗེས་ལ་བྱང་ཆུབ་སེམས་དཔའ་དེ། དེའི་རྗེས་ལ་ཡོང་དགོས་རེད་བ། དེ་དུས་མཉམ་པ་བྱུང་འགྲིག་མ་རེད་བ། རྒྱུ་དང་འབྲས་བུ་དུས་མཉམ་པ་ཡོད་མ་རེད་བ། ད། བྱང་ཆུབ་སེམས་འདི། བྱང་ཆུབ་སེམས་དཔའ་རྒྱུ་ཡིན་པ་ཡིན་ན། བྱང་ཆུབ་སེམས་སྐྱེས་པའི་སྐབས་ལ་ཁྱེད་རང་བྱང་ཆུབ་སེམས་དཔའ་རེད་མ་རེད་ཟེར་ལབ་པ་ཡིན་ན། ར། དཔེར་ན་ང་རང་ཚོ་འདྲ་བོ་བྱས། ང་རང་ཚོ་མི་རེ་རེ་འདྲ་བོ་བྱས། ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་སྐྱེས་པ་དང་། ཨ་ནི་བྱང་ཆུབ་སེམས་དཔའ་ཆགས་པ་ཆགས་ཡོད་མ་རེད། ལ། ཆགས་པ། ཆགས་པ་ཡིན་ཙང་ནི་ཁོ་གཉིས་འདི་རེད་མི་འདུག་བ། དེ་སྔ་ཕྱི་བ་རེད་མི་འདུག་བ། དུས་མཉམ་པ་རེད་བ། ཨ་ནི་རྒྱུ་འབྲས་དུས་མཉམ་པ་ཆགས་སོང་། རེད་བ། ད། སྙིང་རྗེ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། ད་གཙོ་བོ་དེ་ང་རང་ཚོ་དྲི་བ་བཏང་ས་དེ་བྱང་ཆུབ་སེམས་བཏང་གི་ཡོད། རྟགས་གསལ་བཏང་ས་དེ། བྱང་ཆུབ་སེམས། ད་འདི་གསུམ་ཀ་རྒྱུ་ཡིན་པ་ཡིན་ཙང་གསུམ་དེ་གི་རྗེས་ལ་ཟེར་ནས་བྱང་ཆུབ་སེམས་དཔའ་སླེབས་དགོས་རེད་བ། དངོས་གནས་བྱེད་ཀྱི་ནི་རྒྱུ་ཡིན་ན། རྗེས་ལ། ད་རེད་དེ་ཡིན་ན་ཁོ་ན་དུས་མཉམ་པ་སྐྱེ་གི་འདུག་བ། བྱང་ཆུབ་སེམས། རྒྱུ་གཉིས་པ་དེ་དང་། བྱང་ཆུབ་སེམས་དང་བྱང་ཆུབ་སེམས་དཔའ་ཆགས་པ་ནི་དུས་མཉམ་པ་རེད་འདུག་བ། དུས་མཉམ་པ་ཡིན་ན་རྒྱུ་འབྲས་མ་རེད་བ། རྒྱུ་དང་འབྲས་བུ་མ་རེད་བ། ནི་དེ་རྒྱུ་ཡིན་གསུངས་འདུག་བ། ད་དེ་དྲི་བ་བཏང་དགོས་ཡ་ལན་གར་སྐྱོང་ག་ལ། འོ་ད་དེ་འདི། བུ་ཅག་ལུ་བས། ལ། དེ་ཡང་ག་འདྲས་སྐོར་གསུངས་ད། ཨ་རེད་དེ། དེ་འདི་རེད་བ་ད། དེ་བྱང་ཆུབ་སེམས་འདི་ལ། བྱང་ཆུབ་སེམས་གཉིས་བྱས་ནས་ར། དེ། བྱང་ཆུབ་སེམས་བཅོས་མ་བ། བྱང་ཆུབ་སེམས་བཅོས་མ་མ་ཡིན་པ་གཉིས་བྱེད་དགོས། བྱང་ཆུབ་སེམས་བཅོས་མ་བ། བྱང་ཆུབ་སེམས་བཅོས་མ་མ་ཡིན་པ། བཅོས་མ་ལབ་པ་ཡིན་ན་contrived bodhicitta, bodhicitta with effort. བྱང་ཆུབ་སེམས་བཅོས་མ་བ། བྱང་ཆུབ་སེམས་བཅོས་མ་མ་ཡིན་པ་ལབ་པ་ཡིན་ན་uncontrived, spontaneous, spontaneous bodhicitta གཉིས་བྱས། ཨ་ཅེ་རིག་སང་ལ་ཁྱི་མ་སྟ། ན་དེ་ཡང་། ཧོ་ཡ། ད་བྱས་ནས་ངས་ཞུ་བའི་ཁར་ཡང་། ད་ལྟ་དེ་སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་གསུངས། བྱང་ཆུབ་སེམས་ནི་ག་རེ་རེད། རྩོལ་བཅས་ཀྱི་བྱང་ཆུབ་སེམས། རྩོལ་བཅས་ཀྱི་བྱང་ཆུབ་སེམས་དེ་རེད། རྩོལ་བཅས། རྩོལ་བ་དང་བཅས་པ། With effort. རྩོལ་བ་དེ་ར་ཙ་རྩོལ་རྩོལ། རྩོལ་བ་དང་བཅས་པ། དེ་མེད་ན་བཅོས་མ། བྱང་ཆུབ་སེམས་བཅོས་མ་བ། བཅོས་མ་བ། བཅོས་མ་བ་ལ་ནི་contrived. ར། Contrived bodhicitta. བྱང་ཆུབ་སེམས་བཅོས་མ་བ། དེ་མེད་ན། དེ་བྱང་ཆུབ་སེམས་རྩོལ་བཅས་བྱང་ཆུབ་སེམས། རྩོལ་བ་དང་བཅས་པའི་བྱང་ཆུབ་སེམས། འོ་དེ་རེད། འོ་ད་བྱང་ཆུབ་སེམས་དངོས་གཞི་དེ། ར། ང་རང་ཚོ་གི་བྱང་ཆུབ་སེམས་སྐྱེས་པ་དང་། ཨ་ནི། གང་ཟག་དེ་བྱང་ཆུབ་སེམས་དཔའ་ཆགས་ཡག་གི་བྱང་ཆུབ་སེམས་དེ་ག་རེ་ཟེར་ན། རྩོལ་བཅས་རེད། རྩོལ་མེད་རེད། འོ་འདི་རྩོལ་མེད་དེ་ཡིན་ཟེར་བ་རེད། ད་ལྟ་དེའི་གསུང་ཡས་དེ་རྩོལ་བཅས་བྱང་ཆུབ་སེམས་དེ་རེད། རྩོལ་བཅས་དེ་རེད་མ་གཏོགས་རྩོལ་མེད་དེ་མ་རེད། རྒྱུ་འབྲས་དུས་མཉམ་པ་ཁས་བླངས་ན་ཅིག་འགྲིག་མ་རེད། རྒྱུ་འབྲས་དུས་མཉམ་པ་མ་ཡིན་གསུངས་པ་རེད། རྒྱུན་མཐའ་དུས་མཉམ། ཨ་ནི་དེ་བྱང་ཆུབ་སེམས་སྐྱེ་བ་དང་བྱང་ཆུབ་སེམས་དཔའ་ཆགས་པ་དུས་མཉམ་པ་རེད་བ་ཟེར་ན། དུས་མཉམ་པ་རེད་བ། དེ་བྱང་ཆུབ་སེམས་ཀྱི་རྒྱུ་བཞག་འདུག་དེ་བྱང་ཆུབ་སེམས་མཚན་ཉིད་པ་མ་རེད་གསུངས་རེད། མཚན་ཉིད་པ་ཟེར་ན། Fully qualified bodhicitta དེ་མ་རེད། Is not. ར། བྱང་ཆུབ་སེམས་མཚན་ཉིད་ཚང་བ་མ་རེད། འོ་ད་དེ་དེའི་ནང་གསུངས་བཞག་པའི་བྱང་ཆུབ་སེམས་དེ་ག་རེ་རེད། རྩོལ་བཅས་བྱང་ཆུབ་སེམས་དེ་རེད། དེ་མེད་ན། བྱང་ཆུབ་སེམས་བཅོས་མ་བ་དེ་རེད། ར། འོ་ད་བྱང་ཆུབ་སེམས་དངོས་གཞི་དེ་དངོས་གནས་དེ་ག་འདྲ་ཞིག་དགོས་རེད། རྩོལ་མེད་བྱང་ཆུབ་སེམས་དེ་དགོས་རེད། དེ་མེད་ན་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་དགོས་རེད། འོ་འདི་དབྱེ་བ་དེ་ཕྱེ་སྟངས་རེད། འོ་འདི་ཕྱེ་ན་རྙོག་དྲ་སངས་ཚར་རེད། འོ་འདི་འགྲིག་པ་བྱས། ད་དེ་ནས་ང་ཚོ་འདིར་བཞག་ཤོག་གྲངས་10་སྒང་ཐེབས་པ་ཡིན་ན་རྩ་བ་འདི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་རེག་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཞེས་ནས་ད་དེ་དཔེ་ཞེ་པོ་ཡག་པོ་འདུག་བ། འོ་འདུག་བྱས་ནས་ད་དེ་ང་རང་ཚོ་ཅིག་ག་སོ་སྤྱིར་བཏང་ང་རང་ཚོ་མི་ཟེར་ནས་མི་ཁོང་ཁྲོ་ཟ་ཡ་ད་ཅིག་ཏུ་ཡོང་གི་རེད་བ། ད་མི་ཏོག་ཙམ་མ་དགའ་ཡོང་གི་རེད། ཏོག་ཙམ་ཡོང་གི་རེད་དེ། ཡིན་ན་ཡང་གཏན་གྱི་བྱས་ན་ནི་དེ་སྙིང་རྗེ། སྙིང་རྗེ་ཟེར་དེ་དཔེ་རྩ་ཆེན་པོ་རེད་དོ། དངོས་གནས་རང་རྩ་ཆེན་པོ། ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་སྙིང་རྗེ་ཐོག་ལ་ཅིག་ལག་ལེན་བསྟར་དགོས། ཉམས་ལེན་བྱེད་དགོས། ད་ཅིག་ཡང་སྙིང་རྗེ་ཉམས་ལེན་བྱེད་དགོས་ཟེར་འདི་ལབ་ཀྱི་ཡོད་མ་རེད་པ། ང་ཚོས་མི་ག་རེ་ལབ་ནའི་བས་ཁོ་རང་ནས་ཅིག་ག་ཚོད་ཅིག་གོ་བརྡ་ཞུ་དགོས་རབས་དེ་འདྲ་ལ། འོ་དེ་འདྲ་ག་རེ་ལབ་ནའི་བས་གྱོང་རབས་ཁེལ་ཏེ་དེ་སྐད་ཤེས་ཀྱི་ཡོད་མ་རེད་པ། སྙིང་རྗེ་ཟེར་དེ་ཡང་བས་ཁོ་རང་ཅིག་ག་ཚོད་ཅིག་ཐབས་མཁས་པོ་ཞིག་དགོས་ཀྱི་རེད་ད། ཐབས་མཁས་པོ་ཟེར་ནས་མི་གཞན་པའི་ཡང་ཚུར་བརྙས་བཅོས་རེ་བཤད་པ་ཡིན་ནའི། དེ་བརྙས་བཅོས་ག་ན་ཡིན་ཅིག་བརྙས་བཅོས་ཁྱེར་བསྡད་པ་ན་ཁོ་དེ་སྙིང་རྗེ་སྐྱེ་མ་རེད། ཁོ་ག་ན་ཡིན་ཅིག་སྤྱང་གྲུང་མེད་པའི་རྟགས་རེད་བ། ཐབས་མཁས་པོ་མེད་པའི་རྟགས་རེད་བ། ཐབས་མཁས་ཟེར་དེ་ཞེ་པོ་གལ་ཆེན་པོ་རེད་བ། ག་ན་ཡིན་ཕར་ཕྱོགས་ཀྱི་ཚུར་དུས་ཚོད་བཏང་ཐུབ་ན་ད་ང་སྙིང་རྗེ་སྒོམ་དགོས་རེད་ཟེར་འདུག་བྱས་བསྡད་པ་ཡིན་ན། ཨ་ནི་ཡང་ཕར་ཕྱོགས་དུས་ཚོད་བཏང་དུས་ཕར་ཕྱོགས་སྡིག་པའི་ལས་བསགས་ཀྱི་ཡོད་རེད་བ། དུས་ཚོད་བཏང་ཡོང་དུས། ཁྱེད་རང་གིས་ཕར་གང་གདོང་ལེན་ཐབས་མཁས་པོ་ཞིག་གདོང་ལེན་བྱས་པ་ཡིན་ན། ཁོ་སྡིག་པ་བསགས་ཡ་དགའ་སྡིག་པ་བསགས་ཡ་དགའ་འགྲོ་གི་རེད། སོ་སོས་ད་སྙིང་རྗེ་ཞིག་ཉམས་ལེན་བྱེད་ཀྱི་ཡོད་དོན་དུ་ཤེས་བྱེད་དགོས་པ་སྡུག་རུས་སྡུག་རུས་ཤིག་བརྒྱབ་བསྡད་རེད་བསམ་པ་ལ་ཕར་ཕྱོགས་སྡིག་པ་བསགས་ཡ་གི་རྒྱུ་ཞིག་ཆགས་འགྲོ་འདུག་འོ་དེ་ཐབས་མི་མཁས་པ་ཟེར་བ་རེད་ད། ད་བྱང་ཆུབ་སེམས་དཔའི་གི་སྤྱོད་པའི་ཉམས་ལེན་བྱས་པ་ཡིན་ན་ཐབས་མཁས་པོ་དེ། ཐབས་མཁས་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། འོ་དེ་འདྲ་ཞིག་ཡང་ཅིག་ཕར་ཕྱོགས་ཀྱིས་ཅིག་ནག་པོ་རུ་བྱས་ར་བ་དང་དེ་འདྲ་བྱས་པའི་སྐབས་ལ་ཡང་ཅིག་ག་རེ་ཅིག་བྱེད་དགོས་འདུག་ང་ཚོ་ཡིན་ཡིན་སྐད་རྒྱབ་ཅིག་བྱེད་པ་མ་རེད། ད་ཁོང་ཁྲོ་ཟ་དགོས་ཡ་མ་རེད་བ། ཁོང་ཁྲོ་ཟ་བའི་ཐབས་སྐྱོ་ཤོས་རེད་ད། དེ་འདྲས་མ་བྱེད་པ་ཅིག་ཡང་ཐབས་མཁས་པོ་བྱས་ཅིག་གང་ལྟར་ཡིན་ཕར་ཕྱོགས་ཀྱིས་ཚུར་བརྙས་བཅོས་བྱས་ར་དེ་ཚོ་ཕར་ཅིག་གདོང་ལེན་ག་འདྲ་བྱེད་འོ་དེ་ཅིག་བྱས་ཡོད་རེད། དེ་ལྟར་བྱས་ཡོད་རེད་ད། འོ་དེ་ང་ཤེས་ཚོར་མོ་བ་བྱས། འོ་འདུག་ཟེར། ད་སྙིང་རྗེ་ཞེ་པོ་རྩ་ཆེན་པོ་བྱས་རེད། ད་སྙིང་རྗེ་འདི་སློབ་དཔོན་ཟླ་བ་གྲགས་པས་ད་ལྟ་བསྟོད་པ་ཕུལ་སྟངས་གཅིག་འདུག་བསྟོད་པ་ཕུལ་རེད། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཞེས་ད་དཔེ་སྦྱར་གནང་རེད། དཔེ་འདྲ་པོ་ཆ་བཞག་ན་ཨ་ལས་དང་པོ་དེ་ལ་ཡ་ཅིག་ང་རང་ཚོ་དེ་ད་ལྟ་རྒྱ་གར་ནང་བྱས་པ་ཡིན་ན་དེ་ཤིང་ཏོག་ད་ནི་ཨམ། མེང་གོ། ཨམ་ནང་ལོགས་ནས་ཤིང་ཏོག་ཨམ་སྐད་གྲགས་ཆེ་ཤོས་ག་རེ། ན། ཨལ་ཕོན་སོ་རེད་བ། ཨལ་ཕོན་སོ་ཨམ་འདི་སྐད་གྲགས་ཆེ་ཤོས་རེད་བ། རེད་བ། ཨལ་ཕོན་སོ། ཨལ་ཕོན་སོ་སྐད་གྲགས་ཆེ་ཤོས་ཡིན་པ་ཡིན་ཙང་ད་དེ་ང་རང་ཚོ་བོད་ཁང་ཨམ་འདི་ཊི་བེཊ་ཧའུ་སི་དེ་མི་ཚོ་བོད་ཁང་གི་མི་ཚོ་དེ་འཛིན་གྲྭ་ཡོང་མཁན་ཚོ་བོད་ཁང་ཨལ་ཕོན་སོ་ཞིབ་ཟ་འདོད་འདོད་པ་ཡིན་ན་ཨལ་ཕོན་སོ་ས་བོན་བཏབ་དགོས་རེད་བ། ཨ་རེ་དང་པོ་དེ་ལ། དང་པོ་དེ་ལ་ཨལ་ཕོན་སོ་ས་བོན་བཏབ་དགོས་འདུག་ཨལ་ཕོན་སོ་ས་བོན་བཏབ་ཚར་ན་ཨ་ནི་ས་བོན་བཏབ་ཚར་ནི་བད་དུ་གཡུག་བཞག་ནས་དེ་བཞིན་སྐྱེ་གི་མ་རེད་ཡ། ཆུ་བླུགས་རོགས་ཡ། བར་དུ་ཆུ་བླུགས་རོགས། ད་ཆུ་བླུགས་ཚར་ན་ཨ་ནི་ཐ་མ་དེ་ལ་ཡ་ཨལ་ཕོན་སོ་ཆ་ཚང་སྐྱེས་ཚར་ནི་ཡང་ད་དུང་མ་གོ་ཅིག་དགེ་ལེགས་པོ་ཞིག་མ་གོ་བཞག་བཞག་པ་ཡིན་ན་ཨ་ནི་ཅིག་ག་ཚོད་ད་བྱ་རོག་ད་ག་རེ་འདི་ཚོ་ཟ་ཅིག་ག་ན་མེད་པ་ཆགས་འགྲོ་ར། འོ་ད་གང་ལྟར་ཡིན་ཤིང་སྡོང་སྤུས་དག་པོ་ཅིག་ཤིང་སྡོང་སྤུས་དག་པོ་ཅིག་སྐྱེས་པ་ལ་ཨ་ལས་དང་པོ་ས་བོན་སྤུས་དག་པོ་ཅིག་དགོས་འདུག་བ། ཐོག་མར་ས་བོན། ས་བོན་དགོས་འདུག་བ། བར་དུ་ཆུ་བཟང་པོ་དགོས་འདུག་བ། ཐ་མ་དེ་ལ་ཤིང་སྡོང་དེ་ལོངས་སྤྱོད་ཐུབ་པ་བྱེད་དགོས་རེད་ཡང་། ཤིང་སྡོང་དེ་འབྲས་བུ་སྐྱེས་ས་དེ་འབྲས་བུ་ལོངས་སྤྱོད་ཐུབ་པ་བྱེད་དགོས་རེད་བ། འབྲས་བུ་ལོངས་སྤྱོད་མ་ཐུབ་ན་ཨ་ནི་དགེ་ལས་ངན་པ་ཞིག་མ་གོ་བ་ཞིག་འདུག་བཞག་བཞག་པས་ན་ཤིང་སྡོང་རུལ་འགྲོ་རེད། འོ་དེ་འདྲ་ཞིག་ལས་ཕན་ཐོགས་མེད་ཆགས་སོང་། འོ་ད་ག་ད་ཤིང་སྡོང་སྤུས་པ་ཁོ་འབྲས་བུ་བཟང་པོ་ཞིག་ཤིང་སྡོང་གི་འབྲས་བུ་ར་ཤིང་འབྲས་བཟང་པོ་ཞིག་སྐྱེ་བ་ལ། ཐོག་མར་རྒྱུ་ས་བོན་བཟང་པོ་ཞིག་དགོས་འདུག་བར་དུ་ཆུ་བཟང་པོ་དགོས་འདུག་ཐ་མ་སྨིན་མ་བཟང་པོ་ཞིག་དགོས་འདུག་སྨིན་མ་སུ་འབྲས་བུ་སྨིན་མ་འབྲས་བུ། འབྲས་བུ་བཟང་པོ་ལོངས་སྤྱོད་ཡ། འོ་དེ་དགོས་འདུག་དེ་ནང་བཞིན་བྱས་ནས་རེད་བ། དེ་ནང་བཞིན་བྱས་བྱས་ཨ་ནི་འདི་གང་ལྟར་ཡིན། སངས་རྒྱས་གོ་འཕང་གི་འབྲས་བུ་དེ་ཐོབ་པ་ལ། རེད་སོང་། ད་ཤིང་འབྲས་བཟང་པོ་སྐྱེ་བ་ལ་ཟེར་ཚུལ་འདྲ་པོ་ཞིག་ནི་སངས་རྒྱས་གོ་འཕང་གི་འབྲས་བུ་བཟང་པོ་དེ་སྐྱེ་བ་ལ། ཨ་ནི་ཐོག་མར་ས་བོན་དང་འདྲ་བ། ཐོག་མར་ས་བོན་རྩ་ཆེན་པོ་རེད་བ། ས་བོན་དང་འདྲ་བ་ག་རེ་རེད། སྙིང་རྗེ་ཆེན་པོ་དེ་རེད། ཐོག་མར་སྙིང་རྗེ་ཆེན་པོ་དགོས་རེད། ཐོག་མར་བྱས། ད་བར་དུ་ག་རེ་གལ་ཆེན་པོ་རེད། ཆུ་གལ་ཆེན་པོ་རེད་བ། འོ་བར་དུ་ཆུ་དང་འདྲ་བ་ཡང་སྙིང་རྗེ་ཆེན་པོ་དགོས་རེད། བར་དུ། ཐ་མ་སྨིན་མ། འབྲས་བུ་སྨིན་མ། འབྲས་བུ་དེ་ལོངས་སྤྱོད་ཡག་གི། འོ་ཐ་མ་གང་ལྟར་འབྲས་བུ་ལོངས་སྤྱོད་ཡག་གི་འབྲས་བུ་དེ་དགོས་ཀྱི་ཡོད་རེད་བ། འོ་ད་འབྲས་བུ་དེ་གང་ལྟར་ཡིན་ཅིག་ཁ་སོ་ཕ་གི་ཡོད་ག་ལྕགས་རི་རུ་བསྐོར་བྱས་མི་སུ་ཅིག་འགྲོ་ས་མེད་ཀྱི་ཆགས་པ་ན་ལྕགས་རི་འདི་ནང་རུལ་འགྲོ་གི་རེད་བ། འོ་དེ་འདྲས་མ་ཡིན་པ་བྱས་འབྲས་བུ་ལོངས་སྤྱོད་ཡག་ཡོད་པ་དེ་ཡང་དེ་ཐ་མ་དེ་ལ་སྙིང་རྗེ་ཆེན་པོ་དགོས་རེད། ད་ཐོག་མར་ས་བོན་དང་འདྲ་བ་སྙིང་རྗེ་ཆེན་པོ། བར་དུ་ཆུ་དང་འདྲ་བ་སྙིང་རྗེ་ཆེན་པོ། མཐར་འབྲས་བུའི་སྨིན་མ་དང་འདྲ་བ་སྙིང་རྗེ་ཆེན་པོ་ཟེར། སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་གསུངས་པ་ལྟར། ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ཆེན་པོ་ཟེར། འོ་ད་གང་ལྟར་ཡིན་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་ལ། འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་ལ་སྙིང་རྗེ་ཆེན་པོ་དེ་ག་རེ་གལ་ཆེན་པོ་ཡིན། ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཡིན། ཐོག་མ་ཐ་མ་བར། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན། འོ་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ཆེན་པོ་ཟེར་ནས་སྙིང་རྗེ་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་བརྩི་དགོས་རྒྱུ་མཚན་དེ་རེད། འོ་དེ་ནས་ག་ཞིག་མ་ཡིན་ཞུ་གི་ནི། དེ་ཡིན་པ་ཙང་ང་རང་ཚོ་བྱང་ཆུབ་སེམས་དངོས་གནས་བྱང་ཆུབ་སེམས་ཀྱི་འདྲ་བོ་ཞིག་སྐྱེ་རོགས་བྱས་པ་ཡིན་ན། བྱང་ཆུབ་སེམས་ཨ་རེ་བད་ཁོ་རང་ནས་བཅོས་མ་མ་ཡིན་པ་དང་ཡིན་དང་ཡིན། བཅོས་མ་ཞིག་སྐྱེ་རོགས་བྱས་པ་ཡིན་ནའི་བད་ཁོ་རང་དངོས་གནས་སོ་སོའི་བད་སེམས་ལ་ཞི་བདེ་སྐྱེ་འགྲོ་ཡ། མི་གཞན་པ་ཚོ་སོ་སོའི་ཉེ་འགྲམ་ཡོད་དེ་ག་ཚོད་ཡིན་པ་ཡིན་ནའི་ཅིག་ཁ་སོར་བད་བློ་བདེ་པོ་ཡོང་དེ། སོ་སོའི་འཁྲིས་ལ་བད་ཁོ་རང་འཁོར་དེ། ཞེ་པོ་ཅིག་བློ་བདེ་པོ་ཡོང་དེ། ཞེ་པོ་རྩ་ཆེན་པོ་ཞིག་རེད་ཤག་ད་དེ་ནས། ཨ་ནི་ནས་བྱང་ཆུབ་སེམས་དེ་སྙིང་རྗེ་འདི་གི་རྐྱེན་གྱིས་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཞིག་སྐྱེ་རོགས་བྱས་པ་ན་དངོས་གནས་རང་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡག་གི་བད་ཅིག་བད་ཅིག་བདེ་སྐྱིད་ཀྱི་རྩ་བ་རེད་བ། ད་བད་དེ་བདེ་སྐྱིད་ཀྱི་བད་ཁོ་བད་སོན་ས་བོན་བད་རྩ་བ་ནས་ཆགས་པ་རེད། འོ་འདུག་བྱས་རེད་ད། བད་སྐྱིད་ནས་སྐྱིད་དགུ་ཆོད་པ་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་ཡག་གི་འོ་དེ་ད་དངོས་གནས་རང་བད་ཁོ་ཅིག་བདེ་སྐྱིད་ངོ་མ་བད་དེ་བདེ་སྐྱིད་ཉི་མ་ཤར་འགྲོ་ཡ། འོ་ད་བྱང་ཆུབ་སེམས་ཀྱི་སྐྱེ་རོགས་བྱས་པ་ཡིན་ན། འོ་ད་དེ་གི་རྩ་བ་འདྲ་བོ་དེ་སྙིང་རྗེ་ཆེན་པོ། འོ་སྙིང་རྗེ་ཆེན་པོ་ཇི་ཙམ་གྱི་ཤུགས་ཆེ་བ་དེ་ཚོད་ཅིག་བྱང་ཆུབ་སེམས་སྐྱེ་མྱུར། འོ་དེ་འདྲ་བྱུང་དགོས་པ་ཡིན་ཙང་ད་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་གལ་ཆེ་བ་ཡིན། ད་ཐོག་མཐའ་བར་གསུམ་གལ་ཆེ་སྟངས་ག་རེ་རེད། ཐོག་མར་ས་བོན་བཟང་པོ་དང་འདྲ་བ། བར་དུ་ཆུ་བཟང་པོ་དང་འདྲ་བ། ཐ་མ་འབྲས་བུའི་སྨིན་མ་བཟང་པོ་དང་འདྲ་བ། རེད་བ། འོ་འདུག་ཤིག་ཐ་མ་ཐོག་མ་དེ་ལ་ཡང་བད་ཁོ་རང་དགོས་ཡ་དེ་ང་ཚོ་ཨལ་ཕོན་སོ་མེན་གོ་དེ་ཨམ་དགོས་ཡ་ལ་དགོས་ཡ་དེ་ལྟ་བས་དེ་བད་ཁོ་རང་དེ་ད་ལྟ་ག་རེ་ཤིང་ནགས་ཀྱི་མེན་གོ་དེ་ཨམ་དེ་རེད་འདུག་བ། ཤིང་ནགས་མེན་གོ་གི་ཨམ་སྐྱོ་པོ་ཞིག་དེ་རེད་འདུག་བ། འོ་དེ་འདྲའི་ས་བོན་ཞིག་བཏབ་བཞག་ན་ཨལ་ཕོན་སོ་སྐྱེ་རོགས་རྒྱག་ཡོད་མ་རེད་བ། སོང་ཙང་ཨ་རེ་དང་པོ་དེ་ལ་ཡང་རྒྱུ་ས་བོན་བཟང་པོ་ཞིག་བཏབ་དགོས་རེད། ས་བོན་བཟང་པོ་ག་རེ་རེད། སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་སྒོམ་དགོས་རེད། དང་པོ་དེ་ལ་ཡང་། ཐོག་མར་འདི་བྱས། ད་དེ་སི་ཡ། གང་ཕྱིར་བརྩེ་ཉིད་བརྩེ་ཟེར་དུས་བརྩེ་བ་བརྩེ་བ་སྙིང་རྗེ་ཆེན་པོ་དེ་རེད། གང་ཕྱིར་བརྩེ་ཉིད། ཉིད་ཟེར་དུས་ད་ག་རང་། སྙིང་རྗེ་ཆེན་པོ་ཉིད། གང་ཕྱིར་བརྩེ་ཉིད། རྒྱལ་བའི་ཟེར་དུས་རྒྱལ་བ་ཟེར་སངས་རྒྱས་བཅོམ་ལྡན་འདས་བྱས། རྒྱལ་བའི་ལོ་ཐོག་ལོ་ཐོག་ལབ་དུས། ད་འདི་ཤིང་འབྲས་ར། སྟོན་ཐོག་བཏབ་དགོས་ར་སྟོན་ཐོག་ལོ་ཐོག་རྒྱལ་བའི་ལོ་ཐོག་ཕུན་ཚོགས་ཏེ། རྒྱལ་བའི་ལོ་ཐོག་ཕུན་སུམ་ཚོགས་པ། ཨོ། ད་ཤིང་སྡོང་ཤིང་འབྲས་བཟང་པོ་ཟེར་ཆོག་འདི་ནང་བཞིན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་གི་ཨ་ནི་ལོ་ཐོག་དང་འདྲ་བའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཕུན་སུམ་ཚོགས་པ་འདི་ཡིས། ས་བོན་དང་ནི་ཐོག་མར་སྙིང་རྗེ་ཆེན་པོ་འདི་བརྩེ་ཉིད་བརྩེ་བ་འདི་ས་བོན་དང་འདྲ་བ་རེད། ས་བོན་དང་ནི། འདི་ཟེར། ས་བོན་དང་ནི། སྤེལ་ལ་ཆུ་འདྲ། སྤེལ་ལ་ཆུ་འདྲ་ཡུན་རིང་དུ་ཟེར། སྤེལ་ལ་ཆུ་འདྲ་ཡུན་རིང་དུ་ཟེར། ད་སྤེལ་ལ་ཆུ་འདྲ་ཟེར་རེད། སྤེལ་ལ་ཆུ་འདྲ་སྤེལ་ལ་ཟེར་དུས། ད་འབྲས་བུ་ས་བོན་ནི་སྐྱེ་ས་བོན་བཏབ་ནི་ས་བོན་འདི་ཡང་ག་ན་ཡིན་ཡ་འཕེལ་དགོས་རོ་ད། ས་བོན་འདི་ཡང་འཕེལ་ནི་ཨ་ནི་ས་བོན་འདི་ཡང་ཅིག་ག་སུ་རེད་ལྗང་པ་ཆགས་འགྲོ་ཡ། ལྗང་པ་ཆགས་འགྲོ་ཡ། ལྗང་པ་དེ་ག་ལེ་ག་ལེ་ཤིང་སྡོང་ཆགས་འགྲོ་ཡ། ཨོ་ཁོ་ཡ་ནུས་པ་དེ་ཕར་སྤེལ་དགོས་ཀྱི་ཡོད་རེད་བ། ཨོ་ནུས་པ་བར་དུ། བར་དུ་ཨ་ནི་ཁོ་ས་བོན་དེ་སྤེལ་ཡའི་དོན་དག་ལ་ས་བོན་དེ་གི་ནུས་པ་དེ་སྤེལ་ཡའི་དོན་དག་ལ་ཆུ་དང་འདྲ་བ་རེད་སྙིང་རྗེ་ཆེན་པོ་དེ། ཨོ་ད་ང་རང་ཚོ་བའི་སྙིང་རྗེ་དང་པོ་སྙིང་རྗེ་ཆེན་པོ་དེ་བསྒོམ་པ་ཡིན་ན་སྙིང་རྗེ་ཆེན་པོ་དེ་གི་དཔེ་ཤུགས་ཤུགས་རྒྱབ་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་དྲན་དེ་འདྲའི་སྙིང་རྗེ་ཆེན་པོ་ཞིག་སྐྱེས་ཚར་དུས། ད་སྡུག་བསྔལ་དེ་བྲལ་དོན་དག་ལ་ག་རེ་བྱེད་དགོས་འདུག་ཟེར་དུས་ག་རེ་རེད། སྡུག་བསྔལ་དེ་བྲལ་དོན་ག་རེ་བྱེད་དགོས་འདུག་ཟེར་དུས། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་ཞེ་པོ་གལ་ཆེན་པོ་བརྩིས་གནང་འདུག་འོ་ད་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། ཨ་ནི་ག་རེ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས། ད་སྟོན་པ་ང་རང་ཚིགས་བཅད་ངོ་མ་བྱས་པ་ན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། རྟོག་གེ་ངན་འགྲོའི་འགྲོ་བ་ལ་གཟིགས་པའི། ཚད་མར་གྱུར་པའི་ཚུལ་བཞིན་ཤེས་པར་བྱ་གསུངས། ཚིགས་བཅད་འདི་རེད་བ། ད་རེད་དེ་དེང་སང་དེ་ཁ་ཐུག་དེ་སྟབས་བདེ་བོ་བྱས་བྱས་ནས་ཚིག་རྐང་དང་པོ་གཉིས་ཀྱིས་འཐུས་པ་བྱས་པ་ད། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་བྱས་པ་ཡིན་ན། ད་དེ་ཡིན། ཚད་མར་གྱུར་པ་ཟེར་དུས་ད་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བེར་བ་ཁྲིད་ཡག་གི་སངས་རྒྱས་ས་ལ་འགོད་ཡག་གི་ཨ་ནི་ཚད་མའི་སྐྱེས་བུ། འོ་ད་ཚད་མར་གྱུར་པ་ཞེས། འོ་ད་ཚད་མའི་སྐྱེས་བུ་སྔོན་མ་ད་དེ་བ་སོ་ཅེ་དེ་སྔ་དེ་སོ་སོའི་སྐྱེས་བུ་ཡིན་བསྡད་པ་ཅིག་ཨ་ནི་རིམ་པས་བཞིན་ཅིག་གང་ལྟར་ཡིན་ཅིག་ཚད་མའི་སྐྱེས་བུ་ཆགས་ཅིག་ཚད་མར་གྱུར་པ་ཞེས། འོ་ཚད་མར་ག་འདྲ་ཞིག་ནས་ཚད་མའི་སྐྱེས་བུ་ཆགས་ཤག་སངས་རྒྱས་ས་ལ་ཁྲིད་མཁན་གྱི་ལམ་སྟོན་གནང་མཁན་ག་འདྲ་ཆགས་ཤག་ཟེར་བ་ན། འགྲོ་ལ་ཕན་ཕྱིར་བ། དང་པོའི་རྒྱུ་རྩ་བ་དེ་འགྲོ་ལ་ཕན་ཕྱིར་བ། འགྲོ་བ་སེམས་ཅན་རྣམས་ལ་ཕན་པར་བྱེད་པ། ཕན་པར་བྱེད་པ་ཟེར་བརྩེ་བ་དེ་རེད། ད་ལྟ་དེ་གང་ཕྱིར་བརྩེ་ཉིད་དགེ་བའི་ལོ་ཏོག་ཕུན་ཚོགས་འདི་ཡང་ག་རེ། ས་བོན་དང་ནི། ས་བོན་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ། འོ་དེ་བྱས་ནས་ཨ་ནི་སངས་རྒྱས་ས་ལ་ཁྲིད་ཀྱི་རྒྱུ་དང་པོ་ཀུན་སློང་དང་པོ་དེ་ག་རེ་ཟེར་ན། འགྲོ་ལ་ཕན་བྱེད་པ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཞེས། འགྲོ་ལ་ཕན་བྱེད་འདི་སྙིང་རྗེ་དེ་རེད། འགྲོ་ལ་ཕན་བྱེད་པ། འོ་འདི་གི་སྙིང་རྗེ་འདི་གིས་རོ། འགྲོ་ལ་ཕན་བྱེད་པ། ད་འདི་ནས་སྙིང་རྗེ་འདི་གིས་ཨ་ནི་རྐྱེན་བྱས་ནས་ད་ང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་དགོས་འདུག་ག་ནས་སྐྱབས་དགོས་འདུག་ཞེས་དུས་ཨ་ནི། ད་ལམ་ཁ་བཙལ་རོ། ལམ་ཁ་བཙལ་བྱས་ལམ་ཁ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་རྙེད་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ། ད་སྟོན་པ་ག་རེ། སྟོན་པ་བདག་མེད་རྟོགས་པའི་ཤེས་རབ། སྟོན་པ་སྟོང་ཉིད་རྟོགས་པའི་ཤེས་རབ། སྟོན་པ་ཞེས་ཊི་ཆར་ཟེར་རོ། ད་སྟོན་པ། འོ་ད་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོན་པ་དེ་ཁོ་རང་གིས་ཉམས་ལེན་གནང་བྱས། ཉམས་ལེན་གནང་དེ་གིས་དངོས་གནས་རང་སྡུག་བསྔལ་མེད་པ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཉམས་ལེན་གནང་པའི་སྐབས་ལ་ཨ་ནི་བདེ་གཤེགས་ར། ད་འཁོར་བའི་སྡུག་བསྔལ་ལས་བྲལ། འོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བར་བདེ་བའི་ས་ལ་གཤེགས་པ། ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བའི་ས་ལ་གཤེགས་པ། བདེ་གཤེགས་སུ་ག་ཏ་ཟེར། གཤེགས་པ་ཞེས། འོ་འདི་ཉམས་མྱོང་དུ་འཁྲུངས་ཡོང་དུས་སོ་སོ་གི་སྡུག་བསྔལ་ཐམས་ཅད་ཞི། ཐར་པ་དང་ཐམས་ཅད་མཁྱེན་པའི་བད་གོ་འཕང་ཐོབ་ཀྱི་ཡོད་པ་ཉམས་མྱོང་གིས་མཁྱེན་ཡོང་དུས་ཉམས་མྱོང་འདིའི་ཐོག་ནས་ཨ་ནི་གཞན་སྐྱོབ་ག་ཕེབས་རོགས་དང་། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། ཨ་ནི་སེམས་ཅན་གཞན་ཐམས་ཅད་སྐྱོབ་ག་ཕེབས་རེད། འདི་གིས་སྐྱོབ་པ་མཛད་པ་རེད། འོ་འདུག་བྱས་ནས། ད་འདི་ད་ལྟ་འདི་ཏག་ཏག་འདུག་གང་ཕྱིར་བརྩེ་ཉིད་དགེ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི། དང་པོ་ས་བོན་དང་འདྲ་བ་ཞེས་སྙིང་རྗེ་ཆེན་པོ་དེ་ད། ས་བོན་དང་། དེ་ནས་སྤེལ་ལ་ད་བར་དུ། ཨ་ནི་ས་བོན་དེ་སྤེལ་དགོས་ཀྱི་མེད་ཙང་ནུས་པ་དེ་སྤེལ་དགོས་ཀྱི་མེད་ཙང་བར་དུ་ཨ་ནི་ས་བོན་གྱི་ནུས་པ་དེ་སྤེལ་བའི་ཆེད་དུ་ཆུ་དང་འདྲ་བ་རེད་ཤག་གཉིས་བྱས། ད་དེ་ནས་ཐ་མ་ཨ་ནི་དེ་ནས་དེ་ཆུ་བླུགས་བླུགས་བར་དུ་ཆུ་བླུགས་བླུགས་བྱས་ཨ་ནི་དེ་ནས་ཤིང་སྡོང་ཆེན་པོ་ཞིག་ཆགས། ཤིང་འབྲས་ཆ་ཚང་སྐྱེས། ཤིང་འབྲས་སྐྱེས་ཙང་ག་རེ་རེད། ལོངས་སྤྱོད་རེད་བ། སེམས་ཅན་རྣམས་ཀྱི་ལོངས་སྤྱོད་རེད་བ། འོ་ད་ལོངས་སྤྱོད་ལ་གལ་ཏེ་སྙིང་རྗེ་མེད་པ་ཡིན་ན་དཔེ་འདྲ་བོ་བཤད་ན་མི་ཞིག་སློབ་སྦྱོང་བད་ཁོ་རང་ཡིན་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་རེད། འོ་དེ་འདྲ་བྱས་ང་རང་ཚོ་སློབ་སྦྱོང་ཅིག་བད་སློབ་སྦྱོང་གོ་སྐབས་ཅིག་རག་བྱས་བྱས། སློབ་སྦྱོང་སྐོར་ལ་གོ་སྐབས་རག་བྱས་ག་ལེར་སློབ་སྦྱོང་ཆ་ཚང་ཞིག་ཐོན་ཆ་ཚང་བྱས་ཚར་དུས་ཙམ་པ་ལ་ཨ་ནི་ག་ལེར་བྱས་ནས་ཅིག་ཁ་སུ་རེད། ཅིག་མི་གཞན་པར་ཕན་ཐོགས་བྱས་ཡ་དང་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མི་གཞན་པར་ཕན་ཐོགས་བྱས་དེ་འདྲ་བཤད་འདུག་ར། འོ་དེ་འདྲ་མེད་པ་བྱས་ད་ཅིག་མི་གཞན་པར་རོགས་པ་བྱས་ཡ་ལ་ཤ་ཚ་གལ་མེད། མི་ལ་ཕན་ཐོགས་ཆེ་ཞུ་བྱེད་ཐུབ་ཡོད་པ་ཅིག་ལ་ཕན་ཐོགས་མ་བྱེད་འདུག་བསྡད་བསྡད་པ་ཡིན་ན་ད་དེ་ག་རེ་མ་བཏང་རེད་ནང་ལོགས་ཀྱི་སྙིང་རྗེ་དེ་ད་སྙིང་རྗེ་དེ་ཡོད་པ་ཡིན་ན་སོ་སོའི་ཅིག་ག་སུ་རེད། འབྲས་བུ་ཆ་ཚང་ཞིག་སྨིན་ཚར་དུས་སློབ་སྦྱོང་ཆ་ཚང་ཞིག་རག་རང་མགོ་ཡག་པོ་ཐོན་ཐོན་ཚར་དུས་ཙམ་པ་ལ་མི་གཞན་པར་ཕན་ཐོགས་བྱེད། ག་སུ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་བོད་པར་སྦྱར་བ་ཡིན་གཅིག་མིན་གཅིག་བོད་པར་བྱེད་དགོས་མ་རེད་པ། ག་ནས་སུ་ལ་བོད་སོ་སོའི་ཁྱིམ་མཚེས་ཅིག་ལ་བྱས་བྱས་ན་འགྲིག་ར། སུ་ལ་ག་ནས་བོད་པར་བྱས་པ་ཡིན་ནའི། བོད་པར་བྱས་ན་ཡག་ཤོས་འདི་ང་རང་ཚོ་བོད་པ་དང་ད་དཀའ་ངལ་གང་ལ་ཡོད་རེད། འོ་དེ་འདྲས་མ་བྱུང་ནས་ད་ག་ནས་སུ་ལ་ཕན་ཐོགས་བྱས་པ་ནི་གཡས་གཡོན་གྱི་ཁྱི་ཅིག་ལ་ཕན་ཐོགས་བྱས་པ་ཡིན་ནའི། འབུ་སྲིན་ཅིག་ལ་ཕན་ཐོགས་བྱས་པ་ན་ག་ནས་སེམས་པ་བཟང་པོ་ཡོད་འདི་སྦྱང་དགོས་རེད། འོ་དེ་འདྲས་ཅིག་སེམས་པ་བཟང་པོ་ཡོད་འདི་ནི་ཨ་ནི་དཔེར་ན་འདི་ལ་ང་ཚོ་ག་རེ་དེ་དབྱིན་ཇིའི་ཨེགས་པི་རེ་ཤན་ཅིག་ཡོད་རེད། དབྱིན་ཇིའི་ཨེགས་པི་རེ་ཤན་དེ་ག་རེ། ག་དེ་ག་ན་ཁྱི་དེ་ཁ་སོ་ད་ན་དེ་བ་ཚང་ནང་ལོགས་ལ་རྩྭ་མང་པོ་ཡོད་ར། ཨ་ནི་ཅིག་ཁ་སོ་རེད། དེ་བ་ཕྱུགས་དེ་ཚོ་རྩྭ་ཟ་མ་བཅུག་ཁོ་རང་རྩྭ་ཟ་སོང་མ་ར་ཁྱི་ར། ཧ་གོ་སོང་། བ་ཕྱུགས་བ་གང་ཡོད་རེད་བ། བ་གང་ནང་ལོགས་ལ་ད་བ་ཕྱུགས་ཀྱི་ཁ་ལག་མང་པོ་ཡོད་རེད་བ། ཁ་ལག་ག་རེ་རྩྭ་རེད་བ་ད། འོ་རྩྭ་དེ་ག་ན་ཁྱི་དེ་བསྡད། བ་ཕྱུགས་ཡོང་མ་བཅུག་ཁོ་རང་རྩྭ་ཟ་ཐུབ་མ་རེད། ཁོ་རང་རྩྭ་ཟ་ཡ་ཡོད་མ་རེད། ཁོ་རང་ཟ་མ་ཐུབ་མི་གཞན་པ་ཡིན་དུས་བ་ཕྱུགས་གཞན་པ་ཟ་མ་བཅུག་ར། འདི་ག་ལབ་ཀྱི་ན་ཁོ་ལ་བ་ཕྱུགས་དང་བརྩེ་བ་ཡོད་མ་རེད་བ། འོ་ད་སོ་སོ་ལ་བད་ཁོ་རང་སློབ་སྦྱོང་གི་ནུས་པ་དང་ག་རེ་ཡིན་པ་ནི་བད་ནུས་པ་ཆ་ཚང་ཐོན་ས་སྙིང་རྗེ་ནི་མེད་ན་མི་གཞན་པ་ལ་ཕན་ཐོགས་བྱེད་སེམས་འཁོར་གྱི་མ་རེད། སོ་སོའི་ཤིང་སྡོང་འབྲས་བུ་ཤུགས་སྐྱེས་ཚར་བ་ཡིན་ནའི་མི་ལ་སྤྲད་དང་གད་སྙིགས་ནང་ལ་གཡུག་ཤིང་གད་སྙིགས་ནང་ལ་གཡུག་དགའ་བྱེད་ཡོད་ཀྱི་རེད་ཁ་ཤས། ར། འོ་དེ་ག་ལ་བརྩེ་བ་མེད་དེ་རེད། འོ་ད་ཤིང་སྡོང་འབྲས་བུ་དེ་སྨིན་ཚར་དུས་བརྩེ་བ་དེ་ཡོད་པ་ནི་ཤིང་སྡོང་འབྲས་བུ་དེ་མི་ལ་ལོངས་སྤྱོད་བཅུག་རེད་བ། འོ་དེ་རེད་བྱས་ཨ་ནི་ཐ་མ་འབྲས་བུ་སྨིན་པ་ལོངས་སྤྱོད་པ་དང་འདྲ་བ་རེད། ལོངས་སྤྱོད་བཅུག་ཡ་དེ་སུས་ལོངས་སྤྱོད་བཅུག་རེད། སྙིང་རྗེ་རེད། སོ་སོ་ཐོག་མར་ཡིན་པ་ནི་སྙིང་རྗེ་དགོས་རེད། ཐོག་མར་སྙིང་རྗེ་མེད་ན་བྱང་ཆུབ་སེམས་སྐྱེ་རོགས་བྱེད་ཀྱི་མ་རེད། བར་དུ་སྙིང་རྗེ་མེད་ན་བྱང་ཆུབ་སེམས་ལ་ཕེབས་འགྲོ་གི་མ་རེད། ཐ་མ་དེ་སྙིང་རྗེ་མེད་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཚར་བ་དེ་སེམས་ཅན་ལ་ཕན་པ་བྱེད་ཀྱི་མ་རེད། རེད་སོང་། འོ་དེ་ཡིན་པ་ཙང་སྙིང་རྗེ་འདི་ཐོག་མཐའ་བར་གསུམ་ཀ་ཏུ་གལ་ཆེ་བ་རེད་ཤག་འོ་ཡ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི། ས་བོན་དང་ནི་ཟེར་ག་རེ། ཐོག་མར་ས་བོན་དང་འདྲ་བ་རེད་སྙིང་རྗེ་འདི། དཔེ་ལ་ཆུ་འདྲ། བར་དུ་ཨ་ནི་སྙིང་ས་བོན་དེ་རྒྱ་ཆེན་པོ་སྤེལ་བ་ལ་ཆུ་དང་འདྲ་བ་རེད་ཤག་ཡུན་རིང་དུ་ལོངས་སྤྱོད། ཡུན་རིང་དུ་ལོངས་སྤྱོད་པ་ཟེར་དེ་ག་རེ། སེམས་ཅན་རྣམས་ཀྱིས་སོ་སོ་གི་འབྲས་བུ་སྨིན་བཞག་པ་དེ་འབྲས་བུ་དེ་ཡུན་རིང་དུ་ལོངས་སྤྱོད་སེམས་ཅན་རྣམས་ཀྱིས་རོ། འོ་ད་མངོན་པར་རྫོགས་པར་སངས་རྒྱས་ཚར་དུས་པ་ཇི་སྲིད་འཁོར་བ་མ་སྟོངས་བར་དུ་སེམས་ཅན་རྣམས་ག་ན་ཡིན་ཁྱེད་རང་གིས་མངོན་པར་རྫོགས་ཁྱེད་རང་གིས་ད་ག་ན་ཡིན་ཅིག་ག་སུ་རེད། དེ་སེམས་ཅན་གྱི་དོན་དག་ལ་ཡ་ཅིག་དཀའ་ལས་བརྒྱབ་བཞག་པ་དེ། འོ་ད་འབྲས་བུ་དེ་སེམས་ཅན་རྣམས་ད་ཆད་པ་མེད་པར་ལོངས་སྤྱོད་ཡོད་པ་ཅིག་བར་དུ་ཆད་པ་མེད་པར་ལོངས་སྤྱོད་ཡོད་པ་ཡུན་རིང་དུ་ལོངས་སྤྱོད་ཡོད་པ་ཅིག་འོ་དེ་ཡང་སྙིང་རྗེ་དགོས་རེད་ཐ་མ་དེ་ལ། མངོན་པར་རྫོགས་པར་སངས་རྒྱས་ཚར་བ་ནས་སྙིང་རྗེ་ད་ནི་ཡོང་དུ་ཡོད་མ་རེད། མངོན་པར་རྫོགས་པར་སངས་རྒྱས་སྙིང་རྗེ་མེད་པ་དེ་འདྲ་ཡོད་མ་རེད་པ། ད་མངོན་པར་རྫོགས་པར་སངས་རྒྱས་ཚར་ནས་སྙིང་རྗེ་བས་ཁོ་ད་སྙིང་རྗེ་མཐའ་མེད་དུ་འཕེལ་ཚར་བ། ད་ཡིན་ན་ཡང་མངོན་པར་རྫོགས་པར་སངས་རྒྱས་ཚར་ནས་གལ་ཏེ་སྙིང་རྗེ་མེད་པའི་དབང་དུ་བཏང་པ་ཡིན་ན། མངོན་པར་རྫོགས་པར་སངས་རྒྱས་ཚར་རྗེས་སེམས་ཅན་ཕན་ཐོགས་བྱེད་ཀྱི་ནུས་པ་དེ་ག་ཐོབ་ཚར་རེད་དེ། ཡིན་ནའི་ཕན་ཐོགས་བྱེད་ཀྱི་མ་རེད། འོ་ད་དེ་ཡིན་ན་ཡང་མངོན་པར་རྫོགས་པར་སངས་རྒྱས་ཚར་དེ་འདྲའི་ཕན་པ་རྒྱ་ཆེན་པོ་ག་རེ་མཛད་ཀྱི་ཡོད་ཟེར་ན་སྙིང་རྗེ་གིས་ཀུན་ནས་བསླངས་པ་རེད། འོ་ནས་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ། གནས་ལ་སྨིན་པ་ཟེར་ག་རེ། སོ་སོའི་གི་ད་ག་ན་ཡིན་ཅིག་འབྲས་བུ། འབྲས་བུ་སྨིན་པ་ལོངས་རེད་བ། ལོངས་སྤྱོད་འབྲས་བུ། ལོངས་སྤྱོད་འབྲས་བུ་སྦྱར། འབྲས་བུ་ལོངས་སྤྱོད་འབྲས་བུ་དེས་གནས་སེམས་ཅན་རྣམས་ལ་སྨིན་པར་བྱེད་པ། སེམས་ཅན་རྣམས་ཏག་ཏག་སྨིན་པར་བྱེད་པ་དེས་སྨིན་པ་ལྟ་བུར་འདོད་གྱུར་པ། འོ་ད་སྨིན་པ་ལྟ་བུ་དེ་ག་རེ་རེད། སྙིང་རྗེ་དེ་རེད། འོ་ད་ཐོག་མར་ས་བོན་དང་འདྲ་བ། བར་དུ་ཆུ་དང་འདྲ་བ། མཐར་འབྲས་བུ་སྨིན་པ་ལོངས་སྤྱོད་པ་དང་འདྲ་བ་ཞེས། འོ་ད་འདི་ག་རེ་རེད། འོ་འདི་ཁྱད་ཆོས་འདི་གསུམ་ཚང་བསྡད་མཁན་དེ་ག་རེ་རེད། སྙིང་རྗེ་ཆེན་པོ་དེ་རེད། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། དེ་ཕྱིར་སྙིང་རྗེ་ཆེན་པོ་འདི་ག་ཚོད་རྩ་ཆེན་པོ་ཡིན་པ་ཡིན་ཙང་ཐོག་མར་བདག་གིས་བདག་སློབ་དཔོན་ཟླ་བ་གྲགས་པས། བདག་སློབ་དཔོན་ཟླ་བ་གྲགས་པས་ཐོག་མར་ཨ་ལས་དང་དབུ་མ་འཇུག་པ་ལྗགས་རྩོམ་གནང་བའི་ཐོག་མར་སྙིང་རྗེ་ཆེན་པོ་ལ་ཡང་བསྟོད་པ་ཕུལ་གྱི་ཡིན། ཞེ་པོ་རྩ་ཆེན་པོ་འདུག་དངོས་གནས་རང་དངོས་གནས་ཅིག་སེམས་འགུལ་ཐེབས་འགྲོ་ཞིག་འདུག་འོ་དེ་འདྲས་ང་རང་ཚོ་ཐོག་ནས་བྱས་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས། ཨ་ནི་བརྒྱ་ཆ་100་ཐམ་པའི་ནང་ང་ཚོ་དེ་འདྲ་སྲིད་ཀྱི་ཡོད་མ་རེད། གཞུང་རྩ་ཆེན་པོ་དེ་འདྲས་ཅིག་བྱས་བྱས་ཨ་ནི་སང་ཉིན་ད་ག་རང་ཏང་ལ་དཔེ་ད་ནི་སུ་ཁོང་ཁྲོ་ཙམ་ཡིན་ཟ་གི་མེད་ཟེར་མཁན་དེ་དེ་འདྲས་ད་དཔེ་ཡོང་ཡོད་ཅིག་དེ་འདྲས་གས་མ་རེད། ད་ཁ་ན་ག་ཚོད་ཐུབ་ཐུབ་ཀྱིས་ཡ་ད་ང་དེ་འདྲས་ཅིག་གིས་སློབ་དཔོན་ཟླ་བ་གྲགས་པ་སྐྱེས་བུ་དམ་པ་དེ་འདྲས་ཅིག་གིས་དཔེ་ཁོ་རང་དངོས་གནས་རིག་པའི་དཔེ་དེ་ཅིག་རིག་པའི་གཞུང་། འོ་ད་རིག་པའི་རྩལ། དེ་འདྲའི་གི་དཔེ་ཚད་མཐོ་པོ་ཅིག་དཔེ་ཁོ་རང་རྫོགས་བཞག་པ་ཅིག་དེ་འདྲའི་ཅིག་གི་དཔེ་བསྟོད་པ་ཕུལ་ས་དེ་དཔེ་སྙིང་རྗེ་ཆེན་པོ་བསྟོད་པ་ཕུལ་གི་འདུག་ཁོ་རང་གི་ཉམས་ལེན་གྱི་མཐིལ་འདྲ་བོ་དེ་སྙིང་རྗེ་ཆེན་པོ་རེད་འདུག་ང་ཡིན་པ་ཡིན་ནའི་ད་ཁ་མིག་ཡར་ལྟ་བྱས་བྱས་མིག་ལྟོས་དཔེ་བཟང་པོ་ཅིག་བཅངས་བྱས། འོ་འདི་འདྲ་བྱས་ནས་སྙིང་རྗེ་ཆེན་པོ་ངས་ཉམས་ལེན་བྱེད་དགོས་འདུག་བསམ་པ་ལ་བྱུང་བ་དེ་འདྲའི་ཐུགས་བཅངས་བྱས། ཨ་ནི་དེ་ཞར་དུ་ཞོར་ལ་ཚིགས་བཅད་འདི་ཡང་སེམས་སྟོན་གནང་པ་ནི་ཡག་པོ་ཡོད་རེད། ར། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་དཔེ་ལ་ཆུ་དང་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཞེས་ནས་འོ་དེ་ང་རང་ཚོ་ཞར་དང་ཞོར་ལ་དེ་འདྲའི་ཞིག་ཚིགས་བཅད་འདོན་གྱིན་འདོན་གྱིན་བྱས། མཉམ་དུ་ལ་ཡང་སྙིང་རྗེ་ཆེན་པོ་དེ་རྩ་ཆེན་པོ་རེད་དོ་བསམ་པ་འདྲ་བོ་ཅིག་འོ་དེ་ཐེངས་མ་རེ་རེ་ང་རང་ཚོ་འདོན་བྱས་སྙིང་རྗེ་ཆེན་པོ་ཡག་ལ་བསམ་པ་འདྲ་བོ་ཅིག་རེ་རེ་སྐྱེས་ཡོང་དུས་བྱང་ཆུབ་སེམས་ཀྱི་ས་བོན་དེ་ཡང་གསལ་བཏབ་ཀྱི་ཡོད་རེད། དཔེ་རྩ་ཆེན་པོ་རེད། འོ་འདུག་བྱས་ནས་འདུག་བྱས་བྱས། ད་འདི་ནས་འདིའི་རྗེས་ལ་འདུག་བྲིས་སོང་། འདུག་བྱས། འོ་རེད། ད་འདི་རྗེས་འདུག་ཟིན་ན་དེའི་ཤོག་གྲངས་22་སྒང་ཐོན་རོགས། ད་དེ་ནས་རིམ་པས་རིམ་པས་བཞིན་རྗེས་ལ་ང་རང་ཚོ་འདི་ནང་ཐུག་ན་ཡག་པོ་ཡོད་རེད། ད་ལྟ་འོ་ད་དེ་བོད་སྐད་ནང་དུ་བོད་ནང་དུ་དཔེ་ལས་སླ་པོ་ཡོད་རེད། བོད་ནང་བྱས་པ་ཡིན་ན་དབུ་མ་འཇུག་པ་ཁ་བྱང་ལས་སླ་པོ་རག་རེད། དབུ་མ་འཇུག་པ་དང་དབུ་མ་འཇུག་པ་ཁ་བྱང་བྱས་དེ་གན། ཡང་ཁ་ཤས་དབུ་མ་འཇུག་པ་དང་རྩ་བ་དེ་དབུ་མ་འཇུག་པ་དང་རྩ་བ་ཞེས་འདྲ། ཡང་མིན་ན་དབུ་མ་འཇུག་པ་དང་དེ་མངོན་རྟོགས་རྒྱན་འདྲ་བཞག་པ་རུ་དེ་འདྲ་དང་། དབུ་མ་འཇུག་པ་གང་ན་དབུ་མ་འཇུག་པ་ཁ་བྱང་བྱས་དེ་ཆགས་པ་དེ་འདྲ་གི་རེད། འོ་དེ་འདྲ་ཆགས་པའི་རྗེས་རག་པ་ན་ར། ད་དེ་ཡིན་ན་རྩ་བ་དང་འགྲེལ་པ་མཉམ་དུ་ཡོད་པ་ཡིན་ཙང་དེ་ཡང་རྩ་བ་རྩེ་ག་དུ་དུས་ཤིག་འགོར་འདུག་པ། དབུ་མ་འཇུག་པ་ཁ་བྱང་ཡོད་དེ་གན་ཅན་ཉག་ན། སོ་སོའི་ཀློག་གནང་བའི་དབུ་མ་འཇུག་པ་ཁ་བྱང་དེ་ཅིག་ཀློག་ན། ཨ་ནི་ཅིག་འགྲེལ་པ་ ཅིག་མཇལ་བ་དེ་འདྲ་ཡོད་ན་འགྲེལ་པ་འདི་ན་དེར་ཕར་མཇལ། དེ་མ་ཆོད་རྩ་བ་ཁ་ཚང་བྱེད་དེ་རག་གི་རེད། ཏན་ཏན་རག་གི་རེད། འོ་དེ་ཅིག་ད་ག་ནས་གྲྭ་ས་ཁག་ནས་ཡང་སེ་ཡང་སེ་པར་བཏོན་གི་རེད། འབྲས་སྤུངས་བློ་གསལ་གླིང་རེད། ད་ད་ངས་དྲན་ཐོག་ལ་བྱས་པ་ནི་འབྲས་སྤུངས་བློ་གསལ་གླིང་ནས་དཔེ་ཆ་མང་པོ་བཏོན་གི་རེད། དེ་ག་ནས་ཅིག་ཕ་གི་སྔོན་མ་ཝ་ར་ཎ་སི་ནས་བཏོན་གི་ཡོད་རེད། ད་ག་ནས་ཡོད་བདེ་བོ་རག་གི་རེད། འོ་འདི་རྣམ་པ་ཚོས་ཅིག་ཐུགས་ཞིབ་གནང་དང་ཏན་ཏན་རག་གི་རེད། འོ་འདུག་བྱས་ནས་ད་དེ་བྱས་པ་ཡིན་ན་འདིར་བྱ། ད་དེ་ནས་དེ་ག་ཤོག་གྲངས་22ཐོག་ལ། དེ་ནས་དུས་གཉིས་པ་བྱས། སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ་སྟེ་ཕྱག་འཚལ་བ། ད་ལྟ་ཁ་སང་དེ་ཅེ་ཁ་སོ་རེད། སྙིང་རྗེ་ལ་བསྟོད་པ་ཕུལ་བའི་སྐབས་ལ་སྙིང་རྗེ་སོ་སོ་མ་ཕྱེ་བའི་སྤྱི་བཏང་སྙིང་རྗེ། སྙིང་རྗེ་སྤྱི་བཏང་བྱས་བྱས་རོ། སྙིང་རྗེ་སྤྱི་བཏང་བྱས་པར་མ་གཏོགས་དེ་མིན་པ་བྱས། དེ་འོ་རེད། གང་ཕྱིར་བརྩེ་བའི་ཉིད་རྒྱལ་བའི་བློ་དུ་ཕུན་ཚོགས་དེ་གསུང་ཡ་དེ་གང་ལ་སྙིང་རྗེ། སྙིང་རྗེ་ཐུགས། དབྱེ་བ་གསུམ་མ་ཕྱེ་བ་བྱས་ནས། དབྱེ་བ་གསུམ་མ་ཕྱེ་བ་བྱས། སྙིང་རྗེ་སྤྱི་ཙམ་པ་ལ་ཐུགས་བྱས་ནས་བསྟོད་པ་ཕུལ་བྱས། ད་དེ་ནས་མར་བྱས་ནས་སྙིང་རྗེ་ལ་དབྱེ་བ་བྱས་སྙིང་རྗེ་གསུམ་བྱས་ནས། འོ་ད་སྙིང་རྗེ་གསུམ་བྱས་བྱས་སྙིང་རྗེ་སོ་སོར་ཕྱེ་བ་ཟེར་དུས་སྙིང་རྗེ་ལ་ནང་གསེས་ཀྱི་དབྱེ་བ་གསུམ་བྱས་ནས། འོ་ད་དབྱེ་བ་གསུམ་བྱས་དུས་ག་རེ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་སྙིང་རྗེ་གསུམ་འདིར་ད། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར། ད་དེ་ནས། འོ་ད་ཆོས་ལ་དམིགས་པའི་སྙིང་རྗེ་ཟེར། ད་དེ་ནས་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར། སེམས་ཅན་ད་སྙིང་རྗེ། The three divisions of compassion. འོ་ད་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་བ་ན། ག་རེ། Compassion directed towards the mere sentient beings. སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར། ད་དེ་ནས་ཆོས་ལ་དམིགས་པའི་སྙིང་རྗེ་ལབ་ན། Compassion directed towards the phenomena. ཨ་རེ་དང་པོ་དེ་འདྲ་ཞིག་ལབ་ཁོ་རང་ཅིག་ལི་ཊི་རལ་ལི་བསྒྱུར་བ་ཡིན་ན། ད་དེ་ནས་དམིགས་མེད་ལ་དམིགས་པའི་སྙིང་རྗེ་ལབ་པ་ན། Non-referential compassion བྱས། Non-referential compassion བྱས། གསུམ་བྱས། འོ་ད་སྙིང་རྗེ་གསུམ་དེ་གི་དེ་ཁྱད་པར་དང་པོ་དེ་དང་པོ་དག་རེད་པ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་བྱས། ད་སྙིང་རྗེ་སྐྱེས་པའི་སྐབས་ལ་རེད་པ། སྙིང་རྗེ་དེ་དེ་ཚོ་ད་ཐུན་མོང་མ་ཡིན་པ་ན་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་རེད། དཔེ་རྩ་ཆེན་པོ། ད་ང་རང་ཚོ་ཅིག་ཁ་སོར་སངས་དེ་དེ་འདྲའི་གི་སློབ་དཔོན་ཟླ་བ་གྲགས་པའི་གཞུང་ཆེན་པོ་དེ་འདྲའི་རྩ་ཆེན་པོ་དེ་ཚོ་མཇལ་རག་འདུག་ང་རང་ཚོ་གོ་སྐབས་ཞིག་རེད་འདུག་སྙིང་རྗེ་ལ་དེ་འདྲའི་དབྱེ་བ་མང་པོ་འདུག་བ་བསམ་པ་རོ་ཅིག་ར། ཨ་ནི་ཞིག་འདིར་བ་ང་རང་ཚོ་བཤད་པའི་འདི་སི་ཡ། སྙིང་རྗེ་དེ་ཡ་ཚད་མཐོ་ལོས། འདྲ་མ་རེད། དཔེར་ན། མི་གཅིག་བད་ཁོ་ར་ཕ་གིའི་ལྷག་པར་དུ་ཕ་གིའི་མོ་ཊ་རྡུང་རྡུང་རྒྱབ་བྱས། མོ་ཊ་རྡུང་རྡུང་རྒྱབ་ཨ་ནི་བད་ཁོ་ར་ཕ་གིའི་བད་ཅག་གང་ཚོ་མ་སོན་ཅིག་རྨས་སྐྱོན་བྱུང་བྱས་རྐང་ཤུགས་འཕྲད་ལ་ཟུག་ཤུགས་རྒྱབ་བསྡད་ན་ང་རང་མི་ཚང་མ་སྙིང་རྗེ་འགྲོ་ར། སྙིང་རྗེ་མང་པོ་ཞིག་མིག་ཆུ་བཏང་གི་རེད་པ་ད། འོ་ད་སྙིང་རྗེ་ཚད་མཐོ་པོ་རེད་པས་ཟེར་ན་ཚད་མཐོ་པོ་གང་ཡང་མ་རེད། སྙིང་རྗེ་ཁེངས་བར་ད། ད་ང་རང་བྱས་ན་ཨོ་མི་འདི་དཔེ་འདི་རེད་ཤག་བད་ཁོ་ར་ནི་ཅིག་བད་བྱིའུ་སྙིང་རྗེ་འདུག་སྙིང་རྗེ་རེད། ངོ་རྩ་ཆེན་པོ་རེད་ད། ཨ་ནི་དང་པོ་མི་དེ་ཚོ་གདོང་ཐུག་རྒྱག་ཅིག་དཀའ་ངལ་འཕྲད་པ་དེ་མཐོང་བ་དུས་ལམ་སང་མ་བཟོད་ནས་སེམས་ཀྱིས་མ་བཟོད་ནས་མིག་ཆུ་ཤོར་རྩ་ཆེན་པོ་རེད། ཧ་ལས་པའི་རྩ་ཆེན་པོ་རེད། རེད་དེ་ཡིན་ན་ཡང་སྙིང་རྗེ་འདི་ལ་ཡང་ཚད་མཐོ་ལོས་མང་པོ་ཡོད་རེད། ད་འདུག་བྱས་ནས་ཨ་ནི། མི་དེ་ལ་རོགས་པ་ཅིག་བྱས་བྱས། ད་ང་རང་ཚོ་ཡིན་དགོས་རེད་ད། དཔེར་ན་མི་དེ་དཀའ་ངལ་དངོས་སུ་དཀའ་ངལ་རག་པ་འཕྲད་པའི་སྐབས་ལ་དཀའ་ངལ་དེ་འདྲའི་དཀའ་ངལ་དྲག་པོ་འཕྲད་པའི་སྐབས་ལ། ཨ་ནི་ཡིན་ད་ཡིན་རོགས་པ་བྱས་བསམ་བློ་ཡོང་གི་རེད་བ། ད་དེ་ནས་ཨ་ནི་མི་གཅིག་སླེབས་བྱས་ད་དེ་རྦད་རོགས་པ་བྱེད་དགོས་འདུག་བྱས་ནས་ད་ངས་རྦད་ཁོ་རང་ནས་ཁོ་ལ་རྦད་ཁོ་རང་སྨན་བཅོས་བྱས་ལ་སྒོར་མོ་ངས་ད་དཔེ་རུ་བྱས་ན་ལ་སྨན་བཅོས་བྱས་ལ། སྒོར་མོ་500ནང་སྨན་བཅོས་ལས་སླ་པོ་བྱེད་ཐུབ་ཡོད་ན། མི་དེ་གིས་ད་གལ་ཆེ་མ་ཁྱེད་རང་སྒོར་མོ་10000ཉར་ལབ་པ་ཡིན་ན། ང་ཚོ་ག་རེ་བྱེད་ག་རེ་བྱེད་ཡོང་། 10000མི་དེ་འདས་པ་དེ་ལ་སྒོར་མོ་10000སྤྲད་པ་ཡིན་ན་སྒོར་མོ་500སྨན་བཅོས་ལས་རོགས་བྱེད་ཐུབ་ཡོད་ད། 10000ཡིན་ན་ང་རང་ཚོ་སྒོར་མོ་10000ལས་རོགས་རག་གི་ཡོད་མ་རེད། མི་ཉེས་པ་སྤྲད་པ་ནས་རག་གི་མི་འདུག་ད་མི་གཅིག་སྒོར་མོ་10000རེད། ཨ་ནི། ཨོ་ཁེ། བསམ་རེད་ར། ད་དེ་མི་གཅིག་གིས་སྒོར་མོ་100000སྤྲད་པ་ཡིན་ན། དེ་འདྲ་ཞིག་མ་ལས་ར་ར་ཤེས་ན་བསམ་པ་ར་ཤེས་ར། དེ་ནས་ང་སྒོར་མོ་ཀོ་རོར་གཅིག་འདྲ་སྤྲད་པ་ཡིན་ན། དེ་འདྲ་བྱས་ཏེ། དང་པོ་ད་དཀའ་ངལ་འཕྲད་པ་ལ་མི་བསམ་པ་ར་ད། སྙིང་རྗེ་ཚད་མཐོ་ལོས་དེ། མི་ག་ཚོད་ཕར་ཕྱོགས་དེ་ད་ཁོ་རང་ཕུན་སུམ་ཚོགས་པ་ཆགས་པས་ནས། ད་དུང་མེད་ཁོ་རང་ནས་དེ་ལས་ཡག་ག་ཅིག་བྱུང་རོགས་བྱས་ན་དེ་ལས་ཡག་ག་ཅིག་བྱུང་རོགས་བྱས་ན་བསམ་པ་ར། འོ་དེ་འདྲ་བྱས་ཡོང་དུས་ཨ་ནི་བསམ་སྙིང་རྗེ་དེ་ཚད་མཐོ་པོ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་བྱས་པ་ཡིན་ན་ད་འདི་རུ་བ་དཔེ་འདྲ་བོ་བྱས་ན། ཀྱི་མི་དེ་དཀའ་ངལ་ཅིག་སྡུག་བསྔལ་སྡུག་བསྔལ་ཟེར་ལབ་རེད་བ་ད། སྡུག་བསྔལ་སྡུག་བསྔལ་ཟེར་ནས་ད་སྡུག་བསྔལ་ལ་དབྱེ་བ་གསུམ་ཕྱེ་རེད་བ། སྡུག་བསྔལ་སྡུག་བསྔལ་ཟེར་དུས་ད་སྡུག་བསྔལ་རགས་པ་འདི་རུ་བ་ད་ང་རང་ཚོས་ངོས་འཛིན་བྱས་བསྡད་ཡ་གི་དཔེར་ན་སྐྱེ་བ་རྒ་བ་ན་བ་འཆི་བ་ད་བར་གྱི་སེམས་ནང་དངངས་སྐྲག་སྐྱེ་བ། དེ་འདྲའི་སྡུག་བསྔལ་དྲག་པོ་མཐོང་པའི་སྐབས་ལ་སྙིང་རྗེ་སྐྱེ་ཡ་དེ་མི་མང་ཞིག་སྙིང་རྗེ་སྐྱེ་གི་རེད་བ། ད་དེ་ནས། འགྱུར་བའི་སྡུག་བསྔལ། མི་རུང་དེ་ནི་ཟག་བཅས་བདེ་བ་དེ་རེད་བ། ད་དོན་དག་རྡོག་རྡོག་ང་རང་ཚོ་འཇིག་རྟེན་གྱི་ཕུན་སུམ་ཚོགས་པ་དེ། འཇིག་རྟེན་གྱི་ཕུན་ཚོགས་དེ་འདྲ་བྱུང་བའི་སྐབས་ལ་སྙིང་རྗེ་སྐྱེ་ས་ཁྱད་མཚར་ཞིག་འདུག་བ། ར། འཇིག་རྟེན་གྱི་དབང་བྱས་དུས་དཔལ་འབྱོར་དཔེ་ཕྱུག་པོ་དཔལ་འབྱོར་ལོངས་སྤྱོད་ཕྱུག་པོ་ཆགས་པ་ར་དེ་འདྲ་དང་། ཐོབ་གོ་ས་ཡག་པོ་རག་པ་འདྲ་བ་དེ་འདྲ་དང་། ཡིན་དེ་འདྲ་བྱུང་བ་ན་ད་ང་ཚོ་སྙིང་རྗེ་སྐྱེ་རྒྱུ་ཕར་ཞོག་ད་ག་ཤེད་ར་ད་ཕལ་ཆེར་ཕལ་ཆེར་ཕྲག་དོག་སྐྱེ་གི་ར། ཕྲག་དོག་ཡོང་སྲིད་ར། འོ་ད་དེ་འདྲ་བྱས་ནས་ད་རེད་དེ་ཡིན་ན་ཡང་དེ་ལ་བད་ཁོ་ར་ནས་ཅིག་ཕྲག་དོག་དེ་ཕར་བཞག་ད་དུང་བད་ཁོ་སྙིང་རྗེ་སྐྱེ་བྱས་ད་དེ་ཡིན་པ་ནས་སྡུག་བསྔལ་རེད་སྙིང་རྗེ་བསམ་པ་དེ་སྡུག་བསྔལ་དེ་ལས་ཀྱང་ཐར་རོགས་བྱེད་ན་བསམ་པ་རོགས་དེ་ཞུ་དུས་སྙིང་རྗེ་ཚད་མཐོ་རུ་འགྲོ་སོང་། ད་དེ་ནས་འགྱུར་བའི་སྡུག་བསྔལ་མ་རེད་དེ་གསུམ་པ་ག་རེ། ཁྱབ་པ་འདུ་བྱེད་སྡུག་བསྔལ་བྱས། སྡུག་བསྔལ་གཉིས་པ་ག་རེ། འགྱུར་བའི་སྡུག་བསྔལ་གསུམ་པ་ག་རེ། ཁྱབ་པ་འདུ་བྱེད་སྡུག་བསྔལ། ཨ་ཅག་རིག་བཟང་ལགས་ཀྱིས་གསུངས་པ་ལྟར། ཡ་ད་སྡུག་བསྔལ་བྱས། འགྱུར་བའི་སྡུག་བསྔལ་བྱས། ཁྱབ་པ་འདུ་བྱེད་སྡུག་བསྔལ་བྱས། ད་དེ་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ང་རང་ཚོ་ཨ་ལས་དང་ཁྱབ་པ་འདུ་བྱེད་སྡུག་བསྔལ་ངོས་འཛིན་སྐོར་བྱེད་ཐུབ་ཀྱི་ཡོད་མ་རེད་པ། འོ་ད་ཁྱབ་པ་འདུ་བྱེད་སྡུག་བསྔལ་ངོས་འཛིན་བྱས་ནས། ངོས་འཛིན་བྱས་བྱས། ཨ་ཙི་ད་ཕུན་སུམ་ཚོགས་པར་ཁས་ཧ་ལས་ཡོད་མ་རེད། ད་དེ་ད་ཁོ་རང་ནས་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་འདྲའི་གི་གཟིར་བསྡད་དུས་ཙམ་པ་ད་ལྷ་ལ་སྐྱེ་བ་ལེན་པ་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་གཟིར་བསྡད་ཤག་སྙིང་རྗེ། ད་ག་འདྲ་འཁོར་བའི་ནང་ལ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འཁོར་བའི་ནང་ལ་ཡོད་པ་ད་ག་རང་གིས་ད་ག་ད་ཡིན། དཔལ་འབྱོར་ལོངས་སྤྱོད་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཞིག་ཆགས་པ་རེད། དེ་འདྲ་ལ་ཐོག་ཁོ་ནས་ཞེ་པོ་བྱུང་བ་རེད། ག་རེ་ཡིན་པ་ན་ག་ནས་འཁོར་བའི་ནང་ལོགས་ལ་འཛུལ་བསྡད་ཡོད་ད་དུང་། འཁོར་བའི་ནང་བསྡད་ཕྱིན་ཆད་ག་ན་ཡིན་ཅིག་ག་ན་ཡིན་ཅིག་ག་ན་ཡིན་ཅིག་ག་སུ་རེད། ཤིང་དུམ་བུ་ཞིག་ར། ཤིང་དུམ། ཨ་ནི་ཆུའི་ནང་ལོགས་ལ་སྐབས་རེ་སྐབས་རེ་ཆུའི་སྒང་ལ་ཡར་འཁྱིལ་བ་རོ། རྒྱ་མཚོའི་སྒང་ལ་འཁྱིལ་བ་རོ། སྐབས་རེ་རྒྱ་མཚོའི་གཏིང་མར་ཚུད་སྐབས་རེ་ཡར། དེ་ནས་ལ་སྐབས་རེ་སྐབས་རེ་ཡར་ཤིང་དེ་ཡར་རྒྱ་མཚོའི་ཁ་ལ་སླེབས་ཡོང་དུས་ཙམ་པ་ལ་ང་རང་ཚོ་མི་མ་སུ་ནས་དཔལ་འབྱོར་ཕུན་སུམ་ཚོགས་པ་ཆགས་ཡ་རོ་དེ་འདྲ་དང་། འོ་ད་དེ་ང་ཚོ་ཐོག་ཁོ་ནས་ཡར་རག་རོ་དེ་འདྲ་དང་། ཨ་ནི་ག་རེ་བྱས་གཏམ་བཟང་པོ་རུ་བྱུང་བ་རེད། འོ་ད་དེ་ག་ལ་ཨ་ནི་ཤིང་དུམ་བུ་དུ་ག་ན་ཡིན་རྒྱ་མཚོའི་ནང་རྒྱ་མཚོའི་ཁ་ལ་འཁྱིལ་བའི་སྐབས་དེར་ཡང་སྐབས་རེ་མར་འཛུལ་འགྲོ་བ་དེ་དུས་ཡང་ད་ཁ་ར་ནས་ཅིག་ག་ཚོད་རེད་གྲ་མ་འགྲིག་ག་བྱུང་བའི་སྐབས་འདྲ་བོ་དེ་འདྲ། འོ་ད་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་མྱངས་ཡ་འདྲ་བོ་དེ་འདྲ། འོ་དེ་འདྲ་བྱས་ཡང་མར་འཛུལ་ཡང་སྐབས་རེ་ཡར་བཀྱག་ནས་ད་ཁོ་རྔམ་བརྗིད་སྐད་ཆ་ཞིག་རེད་ད། ག་ན་རྒྱ་མཚོའི་ནང་ལ་ཡིན་ཕྱིན་ཆད་གྲ་འགྲིག་ག་ཞིག་གང་ཡོད་མ་རེད་བ། འཁོར་བའི་ནང་འཛུལ་ཕྱིན་ཆད་གྲ་འགྲིག་ག་ཞིག་གང་ཡོད་མ་རེད། འོ་ད་འཁོར་བའི་ནང་འཛུལ་བསྡད་པ་རང་ན། ཁྱབ་པ་འདུ་བྱེད་སྡུག་བསྔལ་རེད་བ། འཁོར་བའི་ནང་འཛུལ་བསྡད་པ་ད་ག་རང་། འོ་ད་ད་ག་རང་ཞིག་ལས་ཉོན་གྱི་དབང་གིས་རང་དབང་མེད་པར་ཨ་ནི་སྐྱེ་བ་འཁོར་བའི་ནང་ལ་སྐྱེ་བ། ལས་ཉོན་དབང་གིས་རང་དབང་མེད་པར་འཁོར་བའི་ནང་ལ་སྐྱེ་བ་སུ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་རེད་བ། དེ་ལས་མ་ཐར་བར་དུ་གྲ་འགྲིག་ག་གང་ཡོད་མ་རེད། ཧ་ལས་མི་འདུག་བསམ་པ་རོ་ཅིག་རེད་བ། ང་ད་བཙོན་ཁང་ནང་ལོགས་ལ་བས་མི་གཅིག་ཁ་ལག་ཡག་པོ་ཞེ་པོ་ཅིག་རག་པ་ཡིན་ན་བཙོན་ཁང་ནང་ལོགས་ལ། ཉི་མ་གཅིག་རེད་སང་ཉིན་ཡང་བྲོ་བའི་སྟོང་པ་བདེ་བ་བས་བཙོན་ཁང་ནང་མ་ཐར་བར་དུ་ཁ་ལག་ཞིམ་པ་ལྷག་ལས་གང་ཡོད་མ་རེད་བ། བཙོན་ཁང་ནས་ཐར་ན་དངོས་གནས་ཞེ་པོ་ཅིག་རེད་བ་ད། བཙོན་པ་ཅིག་མ་གཏོགས་ཟ་ཡ་མེད་པ་ཡིན་ནའི་དངོས་གནས་རང་སྐྱིད་པོ་རེད་བདེ་སྐྱིད་རེད་བ་ད། འོ་དེ་འདྲ་བྱས་བྱས་ཨ་ག་ན་ཡིན་ཁྱབ་པ་འདུ་བྱེད་སྡུག་བསྔལ་ནས་མ་ཐར་བར་དུ་སྙིང་རྗེ་བསམ་པ་རོ་ཅིག་དེ་འདྲའི་གི་སྙིང་རྗེ་སྐྱེ་སྙིང་རྗེ་ཚད་མཐོ་ཞེ་པོ་ཆགས་འགྲོ་གི་རེད། འོ་དེ་བྱེད་དུས་ད་གང་ལྟར་ཡང་ཉིན། ག་ནས་འཁོར་བ་འཁོར་བ་སྡུག་བསྔལ་ལ་མྱང་དགོས་སྙིང་རྗེ་སུ་ག་རེ། གཞན་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བའི་བསམ་པ་ཟེར། སྡུག་བསྔལ་ལས་བྲལ་འདོད། སྡུག་བསྔལ་དེ་ལ་སྡུག་བསྔལ་གསུམ་འདུག་བ། སྡུག་བསྔལ་དེ་གསུམ་འདུག་བ། འོ་ན་སྡུག་བསྔལ་གྱི་རྩ་བ་རྩ་བ་དེ་ག་རེ་རེད། སྡུག་བསྔལ་རྩ་བ་རྩ་བ་དེ། ལ། སྡུག་བསྔལ་རྩ་བ་རྩ་བ་དེ་ག་རེ། འགའ་ཤས་ཉོན་མོངས་རེད་ཟེར་གི་འདུག་འགའ་ཤས་བདག་འཛིན་མ་རེད་ཟེར་གི་འདུག་ག་རེ་ཡིན་ན། གཅིག་གི་ལས་རེད་ཟེར་ན་འགྲིག་པ་རེད་ད། གསུམ་པ་ཚང་སོང་། ལ། ག་རེ། སྡུག་བསྔལ་རྩ་བ་རྩ་བ་དེ་ག་རེ། ཨོ། ད་སྡུག་བསྔལ་རྩ་བ་ཙམ་མ་ཐེབས་པ་ཡིན་ན་ག་ནས་ཉོན་མོངས་ན་ཉོན་མོངས་རེད་བདེན་པ་རེད། ད་ཉོན་མོངས་ནང་ལ་ཞིབ་ཚགས་པོ་བྱས་པ་ཡིན་ན། བདག་འཛིན་མ་རིག་པ་དེ་རེད། བདག་འཛིན་མ་རིག་པ་དེ་ཉོན་མོངས་ཡིན་ལབ་རེད། ཉོན་མོངས་རེད། ད་ཉོན་མོངས་ནང་ལོགས་ཉོན་མོངས་རགས་པ་དང་ཉོན་མོངས་ཕྲ་མོ་འདུག་བ། བདག་འཛིན་མ་རིག་པ་ཉོན་མོངས་ཕྲ་མོ་བྱས། ཉོན་མོངས་རགས་པ་ཟེར་དུས་ག་རེ་ད་ང་རང་ཚོ་ངོས་འཛིན་བྱས་བསྡད་ཡ་གི་ཆགས་སྡང་འདི་ཚོ་རེད་བ། རེད་བ། ད་དེ། ད་ཆགས་སྡང་འདི་རིགས་འདི་ད་ཉོན་མོངས་རགས་པ་བྱས། ད་ཉོན་མོངས་ཕྲ་མོར་བྱས་པ་ཡིན་ན་བདག་འཛིན་མ་རིག་པར་མ་བྱས། འོ་ད་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་སུ་རྨོངས་པ་དེ་རེད་བ་ད། གཏི་མུག་མ་རིག་པ་ཟེར་བ། བདག་འཛིན་མ་རིག་པ། འོ་གཏི་མུག་བདག་འཛིན། གཏི་མུག་ཟེར་རྨོངས་པ་དེ་རེད་བ། རྨོངས་པ་ལ་ཨིག་ནོ་རེན་སི་ཟེར་བ། རྨོངས་པ། ད་ཨིག་ནོ་རེན་སི་ཟེར་ལ་ནི་རྨོངས་པ་དེ་ལ་བྱས་པ་ཡིན་ན་ནི་རྨོངས་པ། ད་ག་ཚོད་རེད། མི་རྟག་པ་ཡིན་པ་ལ་མི་རྟག་པ་དེ་རྟག་པར་མཐོང་བའི་རྨོངས་པ། དོན་དངོས་པོའི་དུས་སུ་མི་རྟག་པ་ཡིན་ན་ཡང་ང་ཚོས་དཔེར་ན་ད་ལྟ་དེ་ཀ་བ་དེར་བསྡད་དེ་ཀ་བ་དེར་གཟིགས་པ་ནི་ཀ་བ་དེ་ག་ཚོད་ཀ་བ་དེ་མགྱོགས་འགྲོ་འདུག་འགྲོ་མི་འདུག་ཀ་བ་མགྱོགས་འགྲོ་དེ། ལ། མགྱོགས་འགྲོ་མཐོང་དེ། མཐོང་མི་འདུག་ཙོག་གི། དེར་སོང་རྟག་པར་མཐོང་དེ་འདུག་ང་རང་ཚོ་མི་ཚོས་དཔེར་ན་ང་རང་ཚོ་དེ་ངོ་ཤེས་པ་ཚོས་བལྟས་པ་ཡིན་གཡས་གཡོན་དེ་བལྟས་པ་ཡིན་ན་གཡས་གཡོན་ཅིག་གཟིགས་དང་། ག་དུས་མགྱོགས་འགྲོ་དེ་མཐོང་ཐུབ། དཔེ་རང་འཇགས་དེ་ཟེར་ཏོ་དེ་ཟེར་རང་འཇགས་དེ་འོ་དེ་རྟག་པ། ཡིན་རྒྱུ་མི་རྟག་འགྱུར་འགྲོ་གི་ཡོད་རེད་བ། འགྱུར་འགྲོ་གི་ཡོད་ད་ང་ཚོས་འགྱུར་འགྲོ་གི་ཡོད་དུ་མ་མཐོང་བ་ཞིག་མི་རྟག་པ་དུ་མ་མཐོང་བ་ཞིག་རྟག་པ་མཐོང་བསྡད་ཀྱི་འདུག་རེད་བ། འོ་དེ་རྟག་འཛིན་ཟེར་རེད་བ། རྟག་པར་འཛིན་པའི་རྟག་འཛིན། འོ་དེ་རྨོངས་པ་གཅིག་རེད་བ། རྟག་འཛིན་རྨོངས་པ་གཅིག་རེད། ད་དེ་ནས་སྔོན་ནས་ཚུར་ལ་ག་ན་ཡིན་དེ་ཚང་མ་དཔེར་ན་དེ་ང་རང་ཚོ་གཉིད་ལམ་ནང་ལོགས་ལ། ཉི་མ་ལགས་དེ་གཉིད་ལམ་ནང་ལོགས་ཇོ་ལགས་ཀ་ནེ་ལ་ཐུག་གཉིད་ལམ་བཏང་སོང་བཏང་མ་སོང་། བཏང་སོང་། ཁ་སང་ཇོ་ལགས་ཀ་ནེ་ལ་ཕ་གི་ཨ་རུ་ན་ཅལ་ཕེབས་པའི་སྐབས་ལ། བཏང་སོང་། འོ་ད་གཉིད་ལམ་ནང་ལོགས་ར། གཉིད་ལམ་ནང་ལོགས་ལ། དཔེར་ན་ད་ང་རང་ཆ་བཞག་ན་ངའི་ཨ་མ་ལགས། ང་ཆུང་ཆུང་སྐབས་མེད་པ་ཆགས་ཚར་བ། ད་དེ་འདྲའི་ལོ་ཡར་སླེབས་ཚར་ནས་ད་དུང་ཅིག་ཨ་མ་ལགས་གཉིད་ལམ་བཏང་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། དཔེར་ན་ངའི་པཱ་ལགས་ད་ཁམས་ལོ་ང་ལོ་30་ནང་ལ་པཱ་ལགས་གཤེགས་རེད་བ། འོ་དེ་འདྲ་བྱས་བྱས་ཨ་ནི་རྗེས་ལ་ད་དེ་རིང་ཁ་སང་དེ་བ་ནས་པར་པར་པཱ་ལགས་གཉིད་ལམ་བཏང་གི་འདུག་བ། ད་དེ་གི་གཉིད་ལམ་གྱི་པཱ་ལགས་དེ་ངའི་གཉིད་ལམ་ནང་ལོགས་བྱས་པ་ནི་ངའི་པཱ་ལགས་དངོས་གནས་རེད་ཤག་བསམ་པ་ཞིག་ཡོང་གི་རེད་བ། དངོས་གནས་རང་འདུག་བསམ་པ་ཞིག་རེད། གཉིད་སད་དུས་ཡ་དེ་ངའི་གཉིད་ལམ་བཏང་ཤག་ངའི་སེམས་ཀྱིས་བཟོས་བཞག་མ་གཏོགས་དངོས་གནས་མི་འདུག་ཟེར་ར། ར། འོ་ད་དེ་ནང་བཞིན་བྱས་ནས་ག་བར་བལྟས་པ་ཡིན་ནའི། ག་བར་བལྟས་པ་ཡིན་ནའི་དཔེ་འདྲ་པོ་བྱས་ན་དེ་སེ་ཡ། ང་རང་ཚོ་སོ་སོའི་གི་ཉེ་འགྲམ་ཡོད་དེ་ག་དེ། ར། སོ་སོའི་ཉེ་འགྲམ་ཡོད་མི་སུ་ཡིན་པ་ཡིན་ནའི་ཕར་ཕྱོགས་དེ་དངོས་གནས་སུ་བྱས་པ་ན་དེ་ང་རང་ཚོ་ད་ཤ་པགས་པ་རུས་པ་དེ་ཚོ་བཟོས་རྒྱུ་རེད་བ། ཤ་པགས་པ་རུས་པ་དེ་ག་ཚང་མ་ལོ་དེ་སེལ་གྱིས་བཟོས་རྒྱུ་རེད་བ། སེལ་དེ་ག་ཚང་མ་ལོ་མོ་ལི་ཀུལ་བཟོས་རྒྱུ་རེད་བ། མོ་ལི་ཀུལ་དེ་ག་ཚང་མ་ཨེ་ཊོམ་བཟོས་རྒྱུ་རེད་བ། ཨེ་ཊོམ་དེ་ཨི་ལེག་ཊོན་པྲོ་ཊོན་བཟོས་རྒྱུ་རེད་བ། ད་ཁོ་རྡུལ་ཕྲན་བཟོས་རྒྱུ་རེད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན། ཡིན་ནའི་ང་རང་ཚོ་མི་རེ་གཅིག་ལྟ་ད། ང་རང་གཅིག་གཟིགས་ད། གཡོན་གཅིག་ལ་གཟིགས་ད། གཅིག་གཟིགས་བྱས་རྡུལ་ཕྲན་བཟོས་རྒྱུ་རེད་དོ་ག་རེ་གཅིག་གཟིགས་ད། ན། ཨོ། ད་ང་རང་ཚོས་གད་མོ་ཚིག་ཚིག་ཆེད་དུ་རྡུལ་ཕྲན་བཟོས་རྒྱུ་ཟེར་གྱི་ཡོད་མ་རེད། ར། ད་རྡུལ་ཕྲན་ནང་བཞིན་མཐོང་བསྡད་པ་ནི་གད་མོ་ཅིག་ཤོར་མ་རེད། གད་མོ་ཅིག་ཤོར་མ་རེད། རྡུལ་ཕྲན་ནང་བཞིན་མཐོང་བ་ཡིན་ན། རྡུལ་ཕྲན་མེད་དོ། རྡུལ་ཕྲན་སྟོང་ཕྲག་མང་པོ་དེ་འདྲ་ཞིག་ནི་རྒྱུག་བསྡད་འདུག་བ་དྲན་པ་ཡིན་ན་གད་མོ་ཅིག་ཤོར་མ་རེད། ཡིན་ན་གད་མོ་ཤོར་བ་ནི་རྡུལ་ཕྲན་མཐོང་གི་ཡོད་མ་རེད། མི་ནང་བཞིན་མཐོང་གི་ཡོད་རེད། དེ་སང་དངོས་གནས་སུ་རྡུལ་ཕྲན་རང་རེད་བ་ད། དོན་དག་རྡོག་རྡོག་འོ་ད་རྡུལ་ཕྲན་རང་ཡིན་པ་ལ་དེ་འདྲའི་ཞིག་གི་ཐོག་ལ་ང་རང་ཚོ་བསམ་བློའི་ཨ་ནི་མི་ཡིན་ཟེར་ཅིག་མིའི་གདོང་པ་ཟེར་དེ་འདྲའི་ཅིག་ང་ཚོ་བསམ་བློའི་གི་ནང་ཅིག་ཤར་འགྲོ་ར། གཉིད་ལམ་ནང་ཅིག་ཤར་ར། ཤར་བྱས་ད་དེ་དངོས་གནས་འདུག་དྲན་གྱི་ཡོད་ར། འོ་འདི་ག་རེ་རེད། བདེན་པར་གྲུབ་པ་མཐོང་བ་ཟེར་ར། ད་བདེན་པར་མེད་པ་ལ་བདེན་པར་གྲུབ་པ་མཐོང་བ་འདི་རྨོངས་པ་གཅིག་རེད་བ། ཡང་རྨོངས་པ་རེད་བ། ད་རྨོངས་པའི་ནང་ལོགས་བྱས་ན་རྨོངས་པ་ནང་ལོགས་རྨོངས་པ་འདྲ་མ་འདྲ་ཡོད་རེད་དེ། ཡིན་ན་ཡང་རྨོངས་པ་ནང་རྨོངས་པ་སྡུག་ཤོས་དེ་ཡིན་རེད་བ། བདེན་པར་མེད་པ་ལ་བདེན་པར་གྲུབ་པ་མཐོང་བའི་རྨོངས་པ་འདི་ལ་ག་རེ། གཏི་མུག་བདག་འཛིན་ཟེར་ཏེ། བདག་འཛིན་མ་རིག་པ། གཏི་མུག་བདག་འཛིན་གཅིག་པ་རེད། བདེན་པར་མེད་པ་ལ་བདེན་པར་གྲུབ་པ་མཐོང་བསྡད་པ་འདི་རྨོངས་པ་དང་རྨོངས་པ་སྡུག་ཤོས་དེ་རེད། བདེན་པར་མེད་པ་ལ་བདེན་པར་གྲུབ་པ་མཐོང་བ་དེ་གཏི་མུག་བདག་འཛིན་ཨ་ནི་ག་རེ། དེ་ཚིག་གཉིས་ཀ་མཁྱེན་དགོས་རེད་ད། གཏི་མུག་བདག་འཛིན་དང་བདག་འཛིན་མ་རིག་པ་གཉིས་ཀ་མཁྱེན་དགོས་རེད། སྐྱབས་མགོན་རིན་པོ་ཆེ་གཉིས་ཀ་བེད་སྤྱོད་བཏང་གནང་གི་རེད། གཏི་མུག་བདག་འཛིན་བདག་འཛིན་མ་རིག་པ་གཉིས་ཀ་མཁྱེན་དགོས་རེད། གཉིས་ཀ་གཅིག་པ་རེད། འོ་ད་དེ་འདི་བྱས། ད་འདི་ལས་རག་ག་དེ་འདི་ཡ། རྩ་བའི་བྱས་པ་ནི་རྨོངས་པ་རིགས་འདྲ་མ་འདྲ་ཡོད་རེད་ད། ཅེས་གཉིས་རང་གཉིས་མ་རེད། གཉིས་རང་གཉིས་མ་རེད། ད་ད་ལྟ་སྙིང་རྗེ་ཆེན་པོ་འགྲེལ་བཤད་སྐྱོན་པའི་སྐབས་སྙིང་རྗེ་ཆེན་པོ་རིགས་གསུམ་བྱེད་ཀྱི་འདུག་རིགས་གསུམ་ཕྱེ་བའི་སྐབས་ལ། རྨོངས་པ་གཉིས་མཁྱེན་དགོས་ཀྱི་རེད། རྨོངས་པ་སྡུག་ཤོས་ཀྱི་དེ། ད་སྡུག་ཤོས་སྡུག་ཤོས་དེ། བདེན་པར་མེད་པ་ལ་བདེན་པར་གྲུབ་པར་མཐོང་པའི་གཏི་མུག་བདག་འཛིན། བདག་འཛིན་མ་རིག་པ། ད་དེ་ནས་འདི་ལས་རགས་པ་དེ། འདི་ལས་རགས་པ་བྱས་པ་ཡིན་ན། ཨ་ནི་མི་རྟག་པ་ལ་རྟག་པར་རྨོངས་པ། མི་རྟག་པ་ལ་རྟག་པར་དམིགས་པའི་རྟག་པར་རྨོངས་པའི་རྟག་འཛིན་མ་རྟག་འཛིན་ཟེར་རེད། རེད་བ། རྟག་འཛིན། རྟག་འཛིན་དང་བདག་འཛིན་ལོགས་ཀ་རེད་ད། རྟག་འཛིན་དང་བདག་འཛིན་ལོགས་ཀ་རེད། བདག་འཛིན་ལབ་པ་ཡིན་བདག་འཛིན་མ་རིག་པ་ལབ་པ་ཡིན་ན། ཨ་ནི་བདེན་པར་མེད་པ་ལ་བདེན་པར་གྲུབ་པ་མཐོང་མཁན་དེ་རེད་བ། རྟག་འཛིན་ལབ་པ་ཡིན་ན་མི་རྟག་པ་ལ་རྟག་པར་འཛིན་པ། དེ་གཉིས་དབྱེ་བ་ཕྱེ་སྟངས་རེད། འོ་འདུག་བྱས། ད་ང་རང་ཚོ་སྡུག་བསྔལ་མྱངས་བསྡད་ཡ་དེ་ལྟར་གྱི་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་དེ། རྨོངས་པ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་དེ། རྨོངས་པ་ནི་ད་སྡུག་ཤོས་གཉིས་དེ་ང་རང་ཚོ་སྡུག་ཤོས་གཉིས་དེ་ང་ཚོ་ག་རེ་རེད། རྟག་འཛིན་དང་བདག་འཛིན་མ་རིག་པ་གཉིས་བྱས། རྟག་འཛིན་དང་བདག་འཛིན་མ་རིག་པ་གཉིས་བྱས། ད་རྟག་འཛིན་ནི་ག་རེ་ཟེར་བའི་བཟོ་རེད། འོ་ད་མི་རྟག་པ་མཐོང་ར། མི་རྟག་པ་ལ་མི་རྟག་པ་མཐོང་ར། མི་རྟག་པ་རྟོགས་པའི་ཤེས་རབ་སྐྱེ་བ་ར། རྟག་འཛིན་ག་རེ་ཟེར་བའི་བཟོ་རེད། མི་རྟག་པ་རྟོགས་པའི་ཤེས་རབ་སྐྱེ་བ་རེད། བདག་འཛིན་མ་རིག་པ་ག་རེ་ཟེར་བའི་བཟོ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་རེད། རེད་སོང་། འོ་ད་ཡིན་ད། འདི་རྟག་འཛིན་ནི་ག་རེ་ཟེར་བའི་བཟོ་རེད། མི་རྟག་པ་རྟོགས་པའི་ཤེས་རབ་སྐྱེ་བ་རེད། ཤེས་རབ་སྐྱེས་ནས་རྟག་འཛིན་བཀག་པ་རེད། ད་བདག་འཛིན་མ་རིག་པ་དེ་ག་འདྲ་སེ་མེད་པ་བཟོ་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་ཨ་ནི་བདག་འཛིན་མ་རིག་པ་བཀག་རེད། ད་འགྲིག་སོང་ཨ། ད་དེ་ཟེར་དུས་ཙམ་པ་ལ་གང་ལྟར་ཡིན་མ་རིག་པ་འདི་གཉིས་ལ་བརྟེན་ནས། རྟག་འཛིན་དང་བདག་འཛིན་མ་རིག་པ་འདི་གཉིས་ལ་བརྟེན་ནས་ང་རང་ཚོ་འཁོར་བའི་ནང་སྡུག་བསྔལ་མྱངས་བསྡད་དེ། སྡུག་བསྔལ་མྱངས་བསྡད་དེ། དེ་གཉིས་དེ་མྱངས་བསྡད་ཡོད་རེད། མྱངས་བསྡད་ཡོད་པ་ད་སྙིང་རྗེ་སྐྱེ་ཡོང་དུས། སྙིང་རྗེ་སྐྱེ་བའི་སྐབས་ལ། ཨ་ཙི་ད་སེམས་ཅན་དུ་སྡུག་བསྔལ་མྱངས་བསྡད་དེ་རྟག་འཛིན་གྱི་རྐྱེན་གྱིས་སྡུག་བསྔལ་མྱང་གི་འདུག་དྲན་དུས་སྙིང་རྗེ་སྐྱེ་དུས་སྙིང་རྗེ་ཚད་མཐོ་པོ་ཆགས་འགྲོ་རེད། ད་སྤྱིར་བཏང་ང་རང་ཚོ་ཁོ་སྙིང་རྗེ་གྲོད་ཁོག་ལྟོགས་ཤག་ཁོ་འཁྱག་གི་འདུག་ར། འོ་ད་དེ་བས་དེ་རིང་སྤྱི་ཟླ་ལྔ་པ་དྲུག་པ་ནས་མེད་ད་སྙིང་རྗེ་ཚ་བ་གི་བས་ཚ་བའི་བས་ཁོ་རང་ནས་བས་སྐྲག་བྱས་བས་ཚ་བའི་བས་ཚ་བ་ཚིག་བྱས་དཀའ་ངལ་འཕྲད་པ་སྙིང་རྗེ་དྲན་པ་དང་གཅིག་ངུ་ར་དེ་སྡུག་བསྔལ་རགས་པ་རེད་པ། སྡུག་བསྔལ་རགས་པ། འོ་ད་སྡུག་བསྔལ་སྡུག་བསྔལ་རགས་པ། འོ་འདི་གི་ཆེད་དུ་སྙིང་རྗེ་བསམ་པ་སྐྱེ་ཡོང་དུས་འོ་འདི་ཤེས་རབ། བདག་མེད་རྟོགས་དེ་ཁ་སོ་རེད། དེ་མི་རྟག་པ་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གྲོགས་མི་འདུག་བ། ཤེས་རབ་འདི་གཉིས་གྲོགས་མེད་པ་ཡིན་ན་སྙིང་རྗེ་དེ་སྙིང་རྗེ་རགས་པ་ཆགས་རེད། སྙིང་རྗེ་རགས་པ་ཆགས་རེད། ཤེས་རབ་འདི་གཉིས་གྲོགས་མེད་ན་སྙིང་རྗེ་རགས་པ་ཆགས་རེད། ད་ཤེས་རབ་འདི་གཉིས་ནང་ནས་ཤེས་རབ་ག་ཚོད་ཟབ་པ་རེད། མི་རྟག་པ་རྟོགས་པའི་ཤེས་རབ་ཟབ་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟབ་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟབ་པ་ཡིན་ཙང་མི་རྟག་པ་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་ཤིང་སྙིང་རྗེ་སྐྱེ་ཡོང་དུས། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་བྱས། མི་རྟག་པ་རྟོགས་པའི་ཤེས་རབ་ཙམ་ཡོད་པ་བྱས། མི་རྟག་པ་རྟོགས་པའི་ཤེས་རབ་དེ་ཡོད་པ་བྱས། འདི་གི་སྙིང་རྗེ་སྐྱེ་ཡོང་དུས་སྙིང་རྗེ་འདི་ཚད་མཐོ་པོ་ཆགས་རེད། ད་ཅི་སྙིང་རྗེ་དཀྱུས་མ་དེ་ལས་ཞེ་དྲག་ཚད་མཐོ་རེད། འདི་གི་སྙིང་རྗེ་དེ་དཔེ་ཚད་མཐོ་པོ་ཡོད་རེད། འོ་དེ་ག་ཅིག་གི་སྙིང་རྗེ་སྐྱེ་ཡོང་དུས། ག་ནི་མི་རྟག་པ་རྟོགས་པའི་ཤེས་རབ་ཀྱི་སྙིང་རྗེ་སྐྱེ་ཡོང་དུས་ཕལ་ཆེར་ང་རང་ཚོ་ད་ལྟ་འདི་ག་སུ་རེད། དེ་ད་ལྟ་སྡུག་བསྔལ་སྡུག་བསྔལ་དང་། ར། སྡུག་བསྔལ་སྡུག་བསྔལ་དེ་ལ་ང་རང་ཚོ་ཅིག་སྙིང་རྗེ་དཀྱུས་མ་དེ་གིས་སྡུག་བསྔལ་སྡུག་བསྔལ་ལ་སྙིང་རྗེ་སྐྱེ་ཐུབ་རེད། ད་རེད་དེ། འགྱུར་བའི་སྡུག་བསྔལ་སླེབས་ཡོང་དུས་ཙམ་པ་ལ། ང་རང་ཚོ་ནམ་རྒྱུན་སྙིང་རྗེ་དཀྱུས་མ་དེ་སྙིང་རྗེ་སྐྱེ་གི་མ་རེད། འགྱུར་བའི་སྡུག་བསྔལ་སྐྱེ་ཡོང་དུས་འགྱུར་བའི་སྡུག་བསྔལ་སུ་ནི་གཞན་པ་ང་ཚོ་འཁོར་བའི་ཕུན་སུམ་ཚོགས་པ། འཁོར་བའི་ཕུན་ཚོགས་སྐྱེ་ཡོང་དུས་འཁོར་བའི་ཕུན་ཚོགས་བྱུང་ཡོང་དུས་ཙམ་པ་ལ། ཨོ། ཡ་ག་ལ་ཁོ་བསོད་ནམས་ཆེ་ལ་བསམ་པ་དེ་འདྲ་སྐྱེ་གི་རེད་མ་གཏོགས་སྙིང་རྗེ་བསམ་པ་ཞིག་མ་རེད། ཨོ་དེ་བསོད་ནམས་ཆེ་ལ་བསམ་པ་ཞིག་རེད་མ་གཏོགས་ཅིག་ག་ནས་བཟང་ཕྱོགས་ལྟ་གི་རེད་མ་གཏོགས་སྙིང་རྗེ་བསམ་པ་ཡོང་མ་རེད་བ། འོ་ད་བད་ཁོ་རང་མི་རྟག་པ་དེ་མཐོང་བ་ཡིན་ན། ད་འདི་ཡ་བད་ཁོ་རང་འཁོར་བའི་ཕུན་ཚོགས་འདི་ཡ་འགྱུར་འགྲོ་ཡ་རེད་བ། མི་རྟག་པ་འདི། མི་རྟག་པ་དེ་མཐོང་ཡོང་དུས་མི་རྟག་པ་དེ་བད་མི་རྟག་པ་ཕྲ་མོ་དེ་རྟོགས་ཡོང་དུས་མི་རྟག་པ་རྟོགས་ཤེས་རབ་སྐྱེ་ཡོང་དུས་དེ་གིས་འཁོར་བའི་ཕུན་ཚོགས་དེ་འགྱུར་འགྲོ་ཡ་རེད། ད་སྔ་ཕྱི་ད་ལྟ་བད་ཁོ་རང་ནི། ཁོ་ཡ་ད་ལྟ་བད་འགྱུར་བའི་ཁ་ཐུག་རེད། ད་ཁོ་འཇིག་པའི་ཁ་ཐུག་རེད། ཁོ་འདི་འདྲ་ཞིག་སྙིང་རྗེ་བསམ་པ་ཞིག་སྔོན་མ་ཡོད་པ་ཞིག་སྐྱོ་པོ་ཅིག་བསྡད་ཟེར། མི་གཅིག་སྔོན་མ་མེད་པ་དེ་ལ་མེད་པ་རང་ཞིག་སྐྱོ་པོ་རང་ཞག་བསྡད་བསྡད་པ་གཅིག་བྱས། མི་གཅིག་སྔོན་མ་ཕུན་སུམ་ཚོགས་པའི་ཞུ་འབྱོར་ལྡན་དང་ཞུ་བྱ་བ་བྱས་ཧོ་ཡོད་པར་སྐྱོ་པོ་ཞུ་ཆ་ཅིག་འདི་ཆགས་ན་ཁོ་གཉིས་སུ་ལ་སྙིང་རྗེ་མང་སྐྱེ་ས་རེད། སྔོན་མ་ཡོད་བསྡད་པ་དེ་སྐྱོ་པོ་ཆགས་སྙིང་རྗེ་མང་སྐྱེ་ས་རེད་བ། འོ་དེ་འདྲ་ཞིག་མི་རྟག་པ་དེ་མི་རྟག་པ་རྟོགས་པའི་ཤེས་རབ་དེ་སྐྱེ་ཡོང་དུས། ད་ལྟ་ཕུན་སུམ་ཚོགས་པ་ཞིག་ཡོད་ན་ཁོ་འཇིག་པའི་ཆོས་ཅན་རེད་བ། མེད་པ་ཆགས་འགྲོ་ཡ་གི་འདི་རེད་བ། འོ་འདི་སྙིང་རྗེ་ལྷག་པར་དུ་སྙིང་རྗེ་སྐྱེ་འགྲོ་གི་རེད། འོ་འདི་སྙིང་རྗེ་ཚད་མཐོ་པོ་རེད། འདི་སྙིང་རྗེ་གཉིས་པ་བྱས། ད་དེ་ནས་དེ་ཨ་ནི་དེ་ནས་ཅིག་ཁ་སུ་རེད། དེ་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡོང་དུས་ཙམ་པ་འདི་གིས་ད་ང་རང་ཚོ་འཁོར་བའི་ནང་ལ་འཁོར་དེ་ཚང་མ་ལོ། བདག་འཛིན་མ་རིག་པ། སྟོང་ཉིད་མ་རྟོགས་པའི་རྐྱེན་གྱིས། སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་ཀྱི་རྐྱེན་གྱིས། དེའི་རྐྱེན་གྱིས་ནི་བདག་འཛིན་མ་རིག་པ་སྐྱེ། བདག་འཛིན་མ་རིག་པ་དེ་མུ་མཐུད། བདག་འཛིན་མ་རིག་པ་དེ་གི་རྐྱེན་གྱིས་ནི་འཁོར་བའི་ནང་ལ་འཁོར་བའི་ནང་ནས་དེ་ཡང་ཐར་རོགས་མ་བྱེད་བྱས། འཁོར་བའི་ནང་ལྷག་བསྡད་དེ། བདག་འཛིན་མ་རིག་པའི་སྟེང་བྱེད་པ་ཡིན་ཙང་ད་བདག་འཛིན་མ་རིག་པའི་རྐྱེན་གྱིས་འཁོར་བའི་ནང་འཁོར་གྱི་འདུག་དྲན་དུས་དེ་ག་དུས་དྲན་ཐུབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པ་ནི་དྲན་ཐུབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བས་ན་འཁོར་བའི་ནང་འཁོར་བསྡད་དུས་ཐ་མ་ཐུག་ས་ནི་བདག་འཛིན་མ་རིག་པ་ཐུག་འདུག་སྙིང་རྗེ་བསམ་པ་རེད། དེའི་སྙིང་རྗེ་སྐྱེ་རྒྱུ་སྙིང་རྗེ་ཚད་མཐོ་པོ་ཞེ་པོ་ཅིག་རེད། འཇིག་རྟེན་གྱི་ཕུན་སུམ་ཚོགས་པ་ག་ཚོད་ཅིག་ཡོད་པ་ཡིན་ནའི་འདྲ། ག་ཚོད་ཅིག་ཡོད་པ་ཡིན་ནའི་ཡིད་སྨོན་ཅིག་སྐྱེ་གི་མ་རེད། ད་དུང་སྙིང་རྗེ་སྐྱེ་འགྲོ་རེད། དེ་སྙིང་རྗེ་ད་ཧ་ལས་པའི་ཚད་མཐོ་པོ་རེད། སོང་ཙང་སྙིང་རྗེ་དེ་ལ་སྙིང་རྗེ་དང་པོ་དེ། མི་རྟག་པ་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་གལ་པོ་ཞིག་མེད་པ་བྱས། སྙིང་རྗེ་སྐྱེ་ཡོང་དུས་འདི་ལྟ་བུ་སྙིང་རྗེ་དེ་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་སྙིང་རྗེ་དང་པོ་དེ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི། སྟོང་ཉིད་མ་རེད། མི་རྟག་པ་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་མེད་པའི་སྙིང་རྗེ་དེ་ལ། ཤེས་རབ་འདི་གཉིས་མེད་པའི་སྙིང་རྗེ་དེ་ལ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་སྙིང་རྗེ་དང་པོ་དེ་རེད། ད། སྙིང་རྗེ་ཡིན་པ་གང་ཞིག་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་གྲོགས་སྟོང་ཉིད་རྟོགས་པའི་མ་རེད། མི་རྟག་པ་རྟོགས་པའི་ཤེས་རབ་ཀྱི་གྲོགས་དུ་ཡོད་པ་ཡིན་ན། མི་རྟག་པ་རྟོགས་པའི་ཤེས་རབ་ཀྱི་གྲོགས་ཡོད་པ་གྲོགས་ཟེར་ན་ག་རེ། མི་རྟག་པ་རྟོགས་པའི་ཤེས་རབ་དུ་ཡོད་པ་བྱས། འདི་གི་རྐྱེན་གྱིས་སྙིང་རྗེ་སྐྱེ་གི་འདུག་ན། མི་རྟག་པ་རྟོགས་པའི་ཤེས་རབ་ཀྱི་རྐྱེན་གྱིས་གཞན་ལ་སྙིང་རྗེ་སྐྱེ་གི་འདུག་འདི་སྙིང་རྗེ་ག་རེ། ཆོས་ལ་དམིགས་པའི་སྙིང་རྗེ་ཟེར་མིང་བཏགས་རེད། ཆོས་ལ་དམིགས་པའི་སྙིང་རྗེ་ཟེར། ད་དེ་ནས་ད་མི་རྟག་པ་རྟོགས་པའི་ཤེས་རབ་གཅིག་པོ་མ་ཡིན་པ། ད་འདིར་ད་མི་རྟག་པ་རྟོགས་པའི་ཤེས་རབ་ཡོད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་རེད་ད། མི་རྟག་པ་རྟོགས་པའི་ཤེས་རབ་ཡོད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་བྱས། མི་རྟག་པ་རྟོགས་པའི་ཤེས་རབ་དེ་གིས་སྙིང་རྗེ་སྐྱེ་བཅུག་སྙིང་རྗེ་སྐྱེ་གི་འདུག་ན། ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཟེར། ད་མི་རྟག་པ་རྟོགས་པའི་ཤེས་རབ་ཡོད་ནའི་འདྲ་མེད་ནའི་འདྲ་གམ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་འདི་གང་ལ་མི་རྟག་པའི་ཤེས་རབ་ཡོད་ན་འགྲིག་གི་རེད། མེད་ནའི་འགྲིག་གི་ཁྱད་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཅིག་དེའི་རྐྱེན་གྱིས་སེམས་ཅན་ལ་སྙིང་རྗེ་སྐྱེས་པ་ཡིན་ན། ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་བ་རེད། དེ་སོང་ཡིན། འོ་ད་སྙིང་རྗེ་གསུམ། དམིགས་མེད། དམིགས་པ་མེད་པ། དམིགས་པ་མེད་པ་སྟོང་ཉིད་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ། དམིགས་མེད་སྟོང་ཉིད་བཞག་སྟོང་ཉིད་ལ་དམིགས་པའི་སྙིང་རྗེ་ཟེར་གྱི་ཡོད་རེད། འོ་ད་དང་པོ་དེ་ག་རེ་ཡིན་པ། སྙིང་རྗེ་ཙམ་བྱས། གཉིས་པ་དེ་མི་རྟག་པ་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པ་བྱས། གསུམ་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་གྲོགས་དང་བཅས་པ། འོ་ད་ང་ཚོ་ཞིག་གསུངས་ད་ཡ་དེ་ག་རེ་སོང་། ཆོས་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་ག་རེ། སྙིང་རྗེ་ཡིན་པ་གང་ཞིག་ལ། མི་རྟག་པ་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དང་མ་བཅས་པ། ར། དེ་ཤེས་རབ་དེ་གཉིས་དང་བྲལ་བའི་སྙིང་རྗེ་དེ་ལ། ཨ་ནི་ཆོས་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར། ད་མི་རྟག་པ་དེ་ཆོས་ལ་དམིགས་པའི་སྙིང་རྗེ་དེ་ག་རེ། མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི། མི་རྟག་པ་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི། ཡང་མིན་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་དེ་ལ། ཆོས་ལ་དམིགས་པའི་སྙིང་རྗེ་ཟེར། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ལབ་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དེ་ལ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར། དེ་སོང་སྙིང་རྗེ་གསུམ། འོ། ད་སྙིང་རྗེ་གསུམ་ནང་ལོགས་ནས་ད་ང་ཚོ་འོ་རེད་འདི་ཚིགས་བཅད་འདི་གཅིག་ང་ཚོ་གཅིག་འགྲེལ་བཤད་ཞུ་ཞིབ་ཚགས་མོ་ཞིབ་ཚགས་རྗེས་ཞུ་འགྲིག་འདུག་ད་འདི་རྗེས་ལ་ཤོག་གྲངས་22ལ་ཕེབས་པ་ཡིན་ན། ཤོག་གྲངས་22ནས་ད་སྙིང་རྗེ་གསུམ་ག་རེ་སོང་། སྙིང་རྗེ་གསུམ་ག་རེ་རེད། སྙིང་རྗེ་གསུམ་ག་རེ་རེད། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། སྙིང་རྗེ་གསུམ་འདུག་འོ། ད་སྙིང་རྗེ་སོ་སོར་ཕྱེ་ནས་བསྟོད་པ་ཟེར་བ་ནི་སོ་སོར་ཕྱེ་བ་ལབ་ན་སྙིང་རྗེ་འདི་གསུམ་ཕྱེ་དེ་རེད། འོ་ད་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་སོགས་ནི་སྙིང་རྗེ་ལ་སོ་སོར་ཕྱེ་བ་ཟེར་དེ་རེད། འོ་ད་དང་པོ་དེ་སེམས་ཅན་དང་པོ་ཟེར། དང་པོ་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་ནི། དང་པོ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། འོ་ད་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། སེམས་ཅན་ལ་དམིགས་པའོ། དམིགས་པའི་སྙིང་རྗེ་ཕྱག་འཚལ་བ་ནི་རྩ་བ་དེ་རེད། དང་པོ་གང་ཞིག་བདག་ལས་གཞན་གྱུར་ཅིང་། བདག་གིས་བདེ་གཤེགས་དངོས་ལ་ཕྱག་བགྱི་བ། གཟུགས་གཞན་ཆགས་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་ལ་དེ་ལ་འདུད། ཞེས་དང་། ད་འདི་བཞག་བཞག་ག་དེ་རྗེས་བཤད་དེ་ང་ཚོ་རྗེས་ཞུ་འགྲིག་འདུག་ད་རེས་འདི་བཞག་བཞག་ན། ལགས་སོ། ནི་ང་ཚོ་རེད། དྲི་བ་དེ་འདི་ཡོད་མེད། དྲི་བ་གཅིག་གཉིས་བཏང་ནས་འགྲིག་འདུག་དྲི་བ་ཡོད་མེད། དྲི་བ་མེད་ན་ང་ཚོ་ཁྱད་མེད། དྲི་བ་མེད་ན་ང་ཚོ་བསྔོ་བ་དེ་བཏང་བཞག་འགྲིག་འདུག་དྲི་བ་ཡོད་མེད། ཨོ་རེད། ད་དྲི་བ་མེད་ན་ང་ཚོ་བསྔོ་བ་ཅིག་གནང་དང་། ཨོ་རེད། ད་བསྔོ་བ་དེ་ང་ཚོ་སྟབས་བདེ་པོ་ཞུ་གིན་ད། ཨོ་ད་ལྟོས་བྱས་ནས་ག་ད་ཡིན་དེ་ང་རང་ཚང་མ་བསོད་ནམས་ཆེན་པོ་རེད། དཔེར་ན་ང་རང་འདྲ་བོ་ཆ་བཞག་ནས་ད་ད་ལྟ་གཞུང་འདི་ཐེངས་མ་མང་པོ་མཇལ་ཚར་བ་རེད། རེད་དེ་ཡིན་ན་ཡང་རྣམ་པ་ཚོའི་བཀའ་དྲིན་བརྟེན་ནས་ཡང་ད་གཞུང་འདི་མཇལ་ཡོད་པ་དང་། རོ། འོ་ད་དཔེ་སྙིང་རྗེ་བྱས་ནས་ད་ཁོ་རང་སྙིང་རྗེ་ང་རང་ཚོའི་ན་དཔེ་ཉི་མ་རེ་རེ་སྙིང་རྗེ་སྒོམ་དུ་སྒོམ་ཆོག་གི་རེད། བྱང་ཆུབ་སེམས་སྒོམ་དུ་སྒོམ་ཆོག་གི་རེད། ད་ལྟ་དེ་གཞུང་ཆེན་མོ་འདིའི་ནང་ལོགས་ལ་ཡང་གསུངས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོ་གསུམ་བྱེད་འགྲོ་ཡ། འོ་དཔེ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་གི་རྩལ་འདོན་གནང་ཅིག་གལ་དཔེ་རྩ་ཆེན་པོ་བརྩིས་གནང་ཡ། འོ་དེ་འདྲའི་ཡོང་བསྡད་ཡ་དེ་དཔེ་གང་ནས་ཅིག་ང་རང་ལ་དཔེ་མི་སྲིད་ཅིག་ག་ཚོད་ཐོས་རྒྱ་མཐོང་རྒྱ་ཙམ་མ་ཡིན་པ། ཨ་ནི་རང་འདི་ནང་ལ་ཡག་ལ་བསམ་པ་རོ་ཞིག་དང་། སྙིང་རྗེ་དང་ང་རང་ཡིན་པ་ནས་ཅིག་ཉམས་ལེན་བྱེད་བསམ་པ་དེ་འདྲའི་གི་བསམ་པའི་སྐུལ་མ་དེ་ཡ། ང་རང་ཚང་མ་ལ་ག་ནས་སྙིང་རྗེ་ཆེན་པོ་རྩ་ཆེན་པོ་ཞིག་རེད་ཤག་བསམ་པ་རེད། ཨ་ནི་དེ་འདྲའི་གི་བསམ་བློ་ཞིག་འཁོར་བ་ཡིན་ནའི་ད་ག་རང་པའི་དུས་བྱང་ཆུབ་སེམས་ཀྱི་ཅིག་ས་བོན་སད་ད་རེད། འོ་དེ་འདྲའི་གི་དགེ་མཚན་ཡོད་རེད། འོ་དེ་འདྲའི་ཡོད་པ་ཙང་ད་འདི་གི་ཐོག་ནས་ང་ཚང་མ་སོ་སོ་ཆེན་པོ་རེད། འོ་དེ་འདྲ་བྱས་ན་ང་རང་ཚོ་ག་ཚོད་ཐུབ་ཐུབ་འཛིན་གྲྭ་འདི་ཅིག་མུ་མཐུད་ཐུབ་ཐབས་ཅིག་འོ་དེ་ང་ཚོ་ཞུ་གི་ཡིན་ར། འཛིན་གྲྭ་འདི་རྣམ་པ་སུ་ཡིན་པ་ནས་ང་ཚོ་ཅིག་དུས་སང་དང་སོ་སོའི་ག་ཚོད་དུས་ཚོད་ལྕོགས་པ་ནང་བཞིན་བྱས་ནས་ཕེབས་ཐུབ་པ་ན་ཅིག་ཡག་པོ་ཡོད་རེད། ང་རང་ལས་ང་རང་སྒེར་པ་ནས་ཞེ་པོ་ཅིག་ཡག་པོ་འདུག་འོ་འདུག་སེ། འོ་འདུག་བྱས་བྱས་ད། འོ་དགེ་བ་གང་དེ་ག་ཚོད་རེད། དེ་ད་རིང་དགེ་བ་གང་བསགས་པ་དེ་ང་རང་ཚོ་ད་གང་ན་ཡིན་ཅིག་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡ། སངས་རྒྱས་བསྟན་པ་དར་ཡ། འོ་ད་སངས་རྒྱས་བསྟན་པའི་རྩ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་ད་སྐུ་ཚེ་ཞབས་པད་བརྟན་ཡ། འོ་ད་དེ་ག་ནང་བཞིན་བྱས་ནས་ ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཡ། འོ་འདུག་བྱས་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རིས་སུ་མ་ཆད་པ། འོ། ད་བོད་ཀྱི་ནང་བསྟན། རྒྱ་ནག་གི་ནང་བསྟན། དེ་ག་ནང་བཞིན་ཅིག་ད་ལྟ་ཅིག་གནས་བརྟན་པའི་ནང་བསྟན། འོ་འདུག་བྱས་ནས་ད་བོད་ཆོས་ཚུལ་ཐམས་ཅད་གང་ལྟར་ཡིན་ཅིག་ཆོས་ཚུལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་བསམ་གྱིས་མི་ཁྱབ་པ། འོ་ད་ལུགས་གང་དང་གང་ཡིན་པ་དེ་ག་ཐམས་ཅད་ལ་ཕྱོགས་དུས་ཀུན་ཏུ་དར་བར་ཤོག་ཅིག་གསུངས་ནས་དེའི་ཕྱོགས་ལ་ཡང་བསྔོ་ཡ། འོ་དེ་འདྲ་ཞིག་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། སྐྱེ་བོ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། བཤད་སྒྲུབ་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི། རྣམ་འབྱོར་ངན་པའི་སྤྱོད་པ་མ་ལུས་པ། མཆོག་གསུམ་བདེན་པའི་རྩིས་ནས་གཅོད་གྱུར་ཅིག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་།